སྐུ་མདུན་ལ་ད་ཐུགས་འཚབ་ཡོད་རེད། ད་ཐུགས་འཚབ་ཡོད་དུས་བྱས་ཙང་ངས་རྣམ་པ་ཚོ་གལ་ཆེན་པོ་བརྩི་གི་ཡོད་ཟེར་རྒྱུ་མཚན་དེ། ད་སྐུ་མདུན་གྱི་ད་དམག་མི་ཟེར་ནའི་འདྲ་དེ་ལས་ཀ་ང་ཚོ་བྱེད་དགོས་རེད། མི་གཅིག་གིས་ཞེ་པོ་ཞེ་པོ་ཐུབ་ཀྱི་ཡོད་ན་མེད་ན་ང་ཚོ་དཔག་ཚོད་དཔག་ཚོད་ཀྱི་རེད་བ། མི་རེ་རེ་རེ་བྱས་ཡོང་ན་ཁོ་གྲུབ་འབྲས་ཐོན་ཡོང་གི་རེད་བ། ཡང་ང་ཚོ་འགའ་ཤས་ཀྱིས་གཉོམ་ཆུང་བྱས་ནས་ངས་ཤེས་ཀྱི་མེད་ཟེར་ནས་ཕར་འཐེན་བསྡད་ཅིག་ད་སོ་སོའི་ངོས་ནས་ད་ཡག་པོ་ཡིན་གྱི་རེད་དེ། སྤྱི་པའི་ཆ་ནས་དང་སངས་རྒྱས་བསྟན་པའི་ཆ་ནས་བཞག་པ་ཡིན་ན། ང་ཚོས་གྲྭ་པ་ག་ཚད་མ་དགོས་ག་ཚད་ཡོད་ཟེར་ན་སྤ་ར་གང་རེད། དྲང་པོ་བཤད་ན། འཛམ་བུ་གླིང་ན་གཅིག་ཐོར་དུ་མཐོང་ཡས་ཐོས་ཡས་ཁོ་རང་མི་འདུག་བ། དེ་འདྲ་བྱེད་དུས་རྩ་བ་ཉིད་ནས། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་མ་ཁྱབ་པ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས་ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཐུགས་སྨོན་གནང་ཡས་དེ་ཡོང་གི་ཁོ་རང་མི་འདུག་བ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ་དེ་ལ་ཁྱབ་པར་བྱེད། ང་ཚོ་སུ་དང་སུ་ཡིན་ན་སོ་སོས་བྱེད་ཐུབ་པ་གཅིག་དང་བྱེད་མི་ཐུབ་པའི་རིགས་གཅིག་གཉིས་ཡོད་རེད་བ། བྱེད་ཐུབ་པ་དེ་ད་བྱེད་དགོས་རེད། ད་འདི་ཟེར་དགོས་རེད། ངའི་འཕྲོད་བསྟེན་གཙོ་བོ་དེ། ང་ཚོ་བོད་པའི་ལས་སྣོན་ཡིན་ན་རེད། སྒེར་གྱི་འཕྲོད་བསྟེན་ཡིན་ན་རེད། སོ་སོས་བྱེད་ཐུབ་པ་གཅིག་དེ་མ་བྱས་བྱས་ཨེ་ནི་གཞན་དག་གིས་ང་ལ་བྱེད་ཀྱི་མི་འདུག་ལབ་བསྡད་ན་ཅི་ག་ཕན་གྱི་མ་རེད་བ། དེ་ལས་སོ་སོ་གིས་བྱེད་ཐུབ་པ་དེ་བྱས་ན་རེད་བ། ཡག་ཡོང་གི་རེད་བ། འོ་དེ་རེད། སྐྱབས་མགོན་རིན་པོ་ཆེ་དགོངས་གཞི་མང་པོ་ཅིག་ཡང་ཡང་བཀའ་གནང་ན་ཡང་ང་ཚོ་གིས་ལག་ལེན་རྩ་ནས་བསྟར་མ་ཐུབ་ནས། 1960་ནང་ལ་བཀའ་གནང་བ་འདི་གས་ལག་ལེན་བསྟར་མ་ཐུབ་ལས་བསྡད་པ་ཡོད་རེད། ད་ལྟ་ཡག་པོ་ཅིག་ང་ཚོ་ཕྱི་མིག་ཅིག་བལྟས་པ་ཡིན་ན། ད་ཡིན་ན་དུས་ཚོད་ནང་ནས་གང་ལ་གང་འཚམ་ཅིག་ང་ཚོ་གིས་ལག་ལེན་བསྟར་ཡས་དེ་འདྲས་བྱུང་ཡོད་རེད། དེ་ལ་བརྟེན་ནས་གྲུབ་འབྲས་གང་ལ་གང་འཚམ་བྱུང་ཡོད་རེད། བྱས་ཙང་ང་རང་གི་རྒྱུས་མངའ་ཡོད་པ་རེ་ཟུང་ཅིག་ཞུས་ན། རྣམ་པ་ཚོས་ད་དམིགས་བསལ་གྱི་ངས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། འདི་ཤེས་ཡས་གལ་ཆེན་པོ་རེད་བསམ་གྱི་འདུག་གཅིག་དེ་1999་ལོ་ལ། ཨེ་ནི་དགོན་སྡེ་ཁག་ལ་ཚན་རིག་བསླབ་ཡས་ཅིག་བྱུང་ན་ཟེར་བཀའ་གནང་ནས། དེ་སྐབས་ལ་དཔེ་མཛོད་འགན་འཛིན་ཨ་མཆོག་རིན་པོ་ཆེ་རེད། ཨེ་ནི་དེ་ནས་འགོ་ཚུགས་བྱས་ནས། ད་འདི་ད་ག་རང་ག་ལ་གཅིག་བྱས་ན་སང་ཉིན་ཡང་ཚན་རིག་དང་འབྲེལ་ཡོད་སྐད་ཆ་བཤད་པའི་སྐབས་ལ་ཏོག་ཙམ་ཅིག་རྗེས་སུ་བཤད་ན་ཡག་མེད་འགྲོ་བསམ་གྱི་འདུག་དེ་ཤེས་ཡས་གལ་ཆེན་པོ་རེད་ཤག་བྱས་ནས་ད་གང་ལྟར་ད་ལྟ་ཡག་ཐག་ཆོད་ཅིག་འགྲོ་བསྡད་ཅིག་གྲུབ་འབྲས་ཡག་ཐག་ཆོད་ཐོན་བསྡད་ཅིག་ཕལ་ཆེར་ད་མང་ཆེ་གི་ད་ལྟ་བྱེད་རྒྱུ་ད་མང་པོ་ཡོད་རེད་དེ། གང་ལ་གང་འཚམ་ཡག་པོ་གྲུབ་འབྲས་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ཡང་ལོ་གང་ལ་གང་འཚམ་གོང་ནས་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྤེལ་དགོས་པའི་སྐོར་ལ་བཀའ་སློབ་མང་པོ་གནང་ནས། དེ་སྐོར་དེ་ངས་ཚོགས་ཐེངས་གཅིག་ལ་སྐད་ཆ་གཅིག་བཤད་དགོས་ཀྱི་ཡོད། ད་དེའི་གང་ལ་གང་འཚམ་གྱི་གྲུབ་འབྲས་ཆེན་པོ་ཐོན་ཡས་ཀྱི་ད་གར་སྔ་ལྟས་བཟང་པོ་རེ་ཅིག་ཡོང་བསྡད་ཀྱི་འདུག་ཕྱོགས་གང་ས་ནས་གཙུག་ལག་སློབ་གཉེར་ཁང་མང་པོ་གིས་དོ་སྣང་བྱེད་ཡས་དང་། རྒྱ་གར་གྱི་ཤེས་ཡོན་ལྟེ་གནས་ཁང་མང་པོ་གིས་དོན་གཉེར་བྱེད་ཡས་དང་། ང་རང་ཚོ་བོད་པའི་ཨ་ཅང་ཅང་དོན་གཉེར་བྱེད་དགོས་ཡས་ད་བྱེད་ཀྱི་ཡོད་རེད། དེའི་དོན་ཚན་གཅིག་མ་ཤེས་ངས་རྗེས་མ་གསལ་པོ་ཞུ་ཡས་ཅིག་ཡིན། ད་སྐབས་སུ་བབས་པ་དེ་རིང་གི་རྣམ་པ་ཚོ་ལ་ནང་ཆོས་སློབ་སྟོན་ཟབ་སྦྱོང་གོ་སྒྲིག་ཞུ་ཡས་འདི། ཟླ་ཉིན་སྐྱབས་མགོན་རིན་པོ་ཆེ་ང་ཚོ་ཁ་ཤས་ཅིག་ཚོགས་ན་ཟེར་གྱི་ད་བཀའ་སློབ་ཅིག་ཕེབས་ཤག་ཕེབས་བྱས་ནས་ཟམ་གདོང་རིན་པོ་ཆེ་བྱས། ཨ་ནི་འདི་གའི་ངེས་སྟོན་པ་ངག་དབང་བསམ་གཏན་ལགས་བྱས། ཐུབ་བསྟན་སྦྱིན་པ་བྱས། ཨ་ནི་ཡང་སྟེང་རིན་པོ་ཆེ་ཡོད་རེད། དེ་ནས་སུ་ཡོད་རེད། སྐུ་སྒེར་ཡིག་ཚང་རང་ནས་ད་ལས་བྱེད་གཉིས་གསུམ་ཅིག་བྱས། ང་ཚོ་ཁ་ཤས་ཅིག་ལ་ད་དུས་དུས་བཀའ་འདི་འདྲ་ཅིག་ཕེབས་སོང་ཟེར་གསུང་གི་འདུག་དོན་དག་གཉིས་ཀྱི་གཅིག་དེ། ད་ང་ཚོ་དགོན་པ་སོ་སོའི་ནང་ལོགས་ནས་དཔེ་ཆ་སློབ་གཉེར་ཚར་ཚར་མཁན་དེ་གྱད་ལ། ཅིག་ཁོ་ཡང་སློབ་ཁྲིད་བྱེད་སྟངས་དང་དེང་དུས་དང་མཐུན་པའི་གི་ཅིག་ད་དགོངས་པ་བཞེས་ཡས་དང་བཀའ་སློབ་གནང་སྟངས་དང་དེ་འདྲ་ལ་སྦྱོང་བརྡར་ཅིག་བྱུང་ན་ཡག་པོ་མེད་འགྲོ་ཟེར་ཅིག་དང་། གཉིས་པ་དེ། ཨ་ནི་ནང་ཆོས་དང་རྒྱ་གར་གྱི་ལྟ་གྲུབ་ཡོངས་རྫོགས་ནང་ལ། ནང་ཆོས་གཅིག་པུ་མ་ཡིན་པ་རྒྱ་གར་གྱི་ལྟ་གྲུབ་ཡོངས་རྫོགས་ནང་ལ་སེམས་ཀྱི་རྣམ་གཞག་སྐོར་ལ་ཉམས་ཞིབ་བྱེད་མཁན་མི་ཁ་ཤས་ཅིག་བཙུགས་ནས་ཉམས་ཞིབ་མཐིལ་ཕྱིན་པ་ཅིག་བྱེད་དགོས་འདུག་ཁོ་སེམས་ཀྱི་རྣམ་གཞག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་ཟེར་ནས་བཀའ་སློབ་འདི་གཉིས་ཕེབས་ནས། དེ་གཉིས་ཀ་དེ་གཙུག་ལག་སློབ་གཉེར་ཁང་འདི་ལ་ལས་གཞི་འདི་བྱེད་ཡས་ཀྱི་ངོས་ལེན་འདྲ་བོ་བྱས་ནས་འདུག་བྱས་བསྡད་ཡོད་རེད། བྱས་ཙང་འདི་བཀའ་གནང་བ་ནང་བཞིན་གྱི་དེ་རིང་ཨ་ནི་འདི་ལམ་སང་འདུག་སེ་ཚོགས་ཐུབ་པ་འདི། ཨ་ནི་ད་གོ་སྒྲིག་བྱེད་མཁན་ཚང་མར་ཐུགས་རྗེ་ཆེ་ཞུ་ཡས་དང་། རྣམ་པ་ཚོ་འདི་དོན་གཉེར་ཆེན་པོ་ཅིག་ཕེབས་པ་འདི་ཐུགས་རྗེ་ཆེ་ཞུ་ཡས་ཡིན། གཞན་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། མཚམས་རེ་ང་རང་ཚོ་གི་ལམ་སང་ལམ་སང་བྱེད་མ་ཐུབ་བྱས་ནས། ཨ་ནི་གང་འཚམ་ཅིག་ནི་འདི་འབྲེལ་ཡོད་མི་འདི་གས་མེད་པ་ཆགས། ཨ་ནི་འཇའ་ཡལ་འགྲོ་གི་ད་ཚང་མ། ཨོ་འདུག་སེ་རེད། དེ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་པ་འདྲ་ཅིག་ཡོང་གི་འདུག་བྱེད་དུས་ང་རང་འདི་བཅར་དགོས་ཡས་དེ་རྒྱུ་མཚན་དེ། ད་འདི་ཚོགས་ཆུང་འདི་ནང་ཡོད་ཙང་ད་འདུག་སེ་ང་ཚོ་བང་བསྒྲིགས་ནས་འགྲོ་ན་ཟེར་ལབ་དུས་ཨ་ནི་མིན་ཟེར་ལབ་ཤེས་མ་རེད་བ། འདུག་སེ་ཡོང་ཤག་རེད་མ་གཏོགས་གཞན་ངས་རྣམ་པ་ཚོ་ལ་དམིགས་བསལ་ཕན་ཡས་ཀྱི་འདི། ཅིག་མཁས་པའི་ཆ་ནས་གང་ཡང་ཡོད་མ་རེད། གཞན་དག་གི་ཆ་ནས་ཕལ་ཆེར་གང་ཡང་ཡོད་མ་རེད་དེ། ད་ལོ་གི་ཆ་ནས་གཅིག་བྱས་ན་ཏོག་ཙམ་ཆེ་ཡ་ཡིན་ས་རེད། ཨ་ནི་ཚོགས་ཆུང་གི་འདི་མི་ནང་ཡོད་དུས་ད་འགན་ཅིག་བབས་ཀྱི་ཡོད་རེད་བ། དེ་འདྲའི་ཆ་ནས་རེད། ད་ཡིན་ན་ངས་འདི་ཡང་འདི་ང་རང་ཚོ་ཚང་མ་ད་ངའི་བསམ་བློ་ནང་ལ་གཅིག་པ་གཅིག་རྐྱང་དང་ནང་ཚོགས་རང་བརྩིས་ནས་བཤད་ཀྱི་ཡོད་མ་གཏོགས་ཀྱི་ཡང་མཁས་མ་མཁས་སྐད་ཆ་སྤྱིར་བཏང་བཤད་ཡས་གང་ཡང་མེད། ང་ཚོ་སུ་དང་སུ་ཡིན་ན་མི་རེ་ལ་ཉམས་མྱོང་མ་འདྲ་རེ་རེ་ཡོང་སྲིད་ཀྱི་རེད། མཐོང་སྣང་མ་འདྲ་རེ་རེ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་གཅིག་གཅིག་ལ་ ཡར་རྒྱས་འགྲོ་ཡའི་ཆེད་དུ་ཕར་ཚུར་ཞུས་ན་ཡག་པོ་མིན་འགྲོ་བསམ་གྱི་འདུག་ད་ག་ནང་བཞིན་རྣམ་པ་ཚོ་ལ་དེ་རིང་འདུག་སེ་ཟབ་སྦྱོང་ཅིག་ཕུལ་གྱི་ཡོད་རེད་དེ། ཁྱེད་རང་ཚོ་ལ་ཟབ་སྦྱོང་ཕུལ་མཁན་ང་ཚོ་ལ་ཆ་བཞག་པ་ཡིན་ན། ཕལ་ཆེར་ཁ་སང་ཐུབ་བསྟན་སྦྱིན་པ་ནས་བྱས་ནས་ང་ཚོ་ལ་དམིགས་བསལ་ཟབ་སྦྱོང་རག་མྱོང་ཨ་ཡོད། དགེ་བཤེས་བཀྲ་ཤིས་ལགས་བསྡད་འདུག་བ། རིན་པོ་ཆེ་བསྡད་འདུག་བ། ཟབ་སྦྱོང་གང་རག་མྱོང་ཨ་ཡོད། ཡོད་མ་རེད། ཟབ་སྦྱོང་དམིགས་བསལ་ཕལ་ཆེར་མང་ཆེ་ལ། ད་ངས་100%ཐམ་པ་ལབ་ཐུབ་ཀྱི་མི་འདུག་སྟེ། ཟབ་སྦྱོང་ཕལ་ཆེར་རག་ཡོད་བསམ་པ་འདྲ་ཅིག་ཆགས་འདུག་ཆགས་འདུག་སྟེ། ངས་འདི་ཞུ་དགོས་ཡ་ག་རེ་ཡིན་ཟེར་ན། ང་ཚོ་ཟབ་སྦྱོང་ཡོད་མ་རེད་དེ། ང་ཚོ་དཔེ་མི་རིག་པ་ཡག་དྲགས་ནས་འདི་འདྲའི་ལབ་ཐུབ་ཀྱི་ཡོད་འདི་ཤེས་ཀྱི་མེད། ངས་ག་རེ་ཤེས་དགོས་ཟེར་ན། དེ་ཚོ་མང་པོ་ཅིག་སོ་སོ་གི་གོ་སྐབས་ཅིག་རག་འདི་ལ་བྱེད་དུས་ཁོ་ཉམས་མྱོང་ཅིག་རག་ཡོང་གི་འདུག་བ། ཡང་ཟབ་སྦྱོང་གཅིག་པུ་གི་སྐད་ཆ་མ་རེད། འདི་ཤེས་སྙིང་བྲོ། ཟབ་སྦྱོང་འདི་ཡང་ཕན་ཐོགས་ཡོད་རེད་དེ། ཟབ་སྦྱོང་གཅིག་པུ་ཅིག་གི་ནང་ནས་ཤེས་དགོས་ཡ་ཅིག་མ་རེད། སོ་སོ་རང་གི་མི་ཚེའི་ཉམས་མྱོང་ནང་ནས་རྣམ་པ་ཚོ་གི་ད་ལྟ་གང་ལ་གང་འཚམ་ད་ཤེས་ཀྱི་ཡོད་རེད། ངས་ཧ་གོ་གི་ཡོད། ད་དོན་མ་དོན་ཅིག་རེད་མ་གཏོགས། འཁྱམ་འདྲ་བོ་ཅིག་ཁོ་རྒྱབ་མ་རྒྱབ་རེད་མ་གཏོགས་གི། མང་པོ་ཤེས་ཀྱི་ཡོད་རེད། ད་ཡིན་ན་འདི་ཤེས་པ་དེ་སོ་སོ་གི་ཧ་གོ་གི་མི་འདུག་ནམ་རྒྱུན། ཁོ་གོ་སྐབས་དེ་གཅིག་མ་རག་བཤད་ས་གཅིག་མ་རག་དུས། ཨེ་ནི་ཡོང་གི་མི་འདུག་བ། འདི་འདྲའི་ཆགས་བསྡད་ཡོད་རེད་མ་གཏོགས་གཞན་དག་གང་ཡང་མ་རེད། འདི་བྱེད་དུས་འདི་ཟབ་སྦྱོང་ཡང་གལ་ཆེན་པོ་རེད་དེ། ཟབ་སྦྱོང་འདི་གལ་ཆེ་བ་འདི་སོ་སོ་རང་གིས་ད་འགུལ་སྐྱོད་བཏང་ནས་བསམ་བློ་བཏང་དཔེ་ཆ་ཀློག་ད་དོན་གཉེར་བྱེད། དཔེ་ཆ་ད་རྣམ་པ་ཚོ་མང་ཆེ་ཞག་པོ་གཟིགས་ས་རེད། ད་ཡིན་ནའི་ཁོ་དེང་དུས་འདི་འཚམས་པའི་ད་ནང་ཆོས་བཤད་སྟངས་འགྲེལ་བཤད་རྒྱབ་སྟངས་ག་རེ་དགོས་ས་རེད། ད་སོ་སོ་དོན་གཉེར་བྱས་ནས། དཔེར་ན་ང་རང་བཟོ་འདྲ་ཅིག་ཡིན་ན་ངས་ཤེས་བཞག་པ་མང་ཆེ་དེབ་ཀློག་ནས་ཤེས་བཞག་པ་རེད་མ་གཏོགས་གཞན་དག་ང་ལ་གང་ཡང་ཡོད་མ་རེད། རེད་བ། འོ་འདུག་སེ་རེད། དེ་འདྲ་ཡིན་དུས་དེ་གཅིག་ཞུ་སྙིང་བྲོ་སོང་། རེད་བ། ཨེ་ནས་ད་ང་ཚོས་ག་རེ་ཟེར་དགོས་རེད། སྤྱིར་བཏང་ངས་ད་ལྟ་འདུག་བསམ་བློ་ཅིག་བཏང་བསྡད་དུས། རྣམ་པ་ཚོས་ཀྱིས་ད་དགོངས་པ་བཞེས་དགོས་ཅིག་གལ་ཆེ་ཤོས་ཅིག་ག་རེ་ཆགས་འདུག་ཟེར་ན། སྤྱིར་བཏང་འདུག་སེ་ཟབ་སྦྱོང་དེ་སྤྲད་ཆོག་གི་རེད་དེ། གལ་ཆེ་ཤོས་དེ། ང་རང་ཚོ་ལ་དང་པོ་ནས་ད་ནང་ཆོས་ཀྱི་སློབ་གཉེར་ལོ་མང་པོ་ཞེ་པོ་ཅིག་བྱས་བསྡད་པ་ཅིག་ཡོད་རེད་བ། ད་དུས་ཚོད་རྡོག་འདྲ་ཅིག་སྒྲིལ་ཐབས་བྱེད་ཡ་ཅིག་དང་། དེ་བར་ཏོག་ཙམ་ཅིག་གོ་བདེ་པོ་བཤད་ཐབས་ཤེས་ག་རེ་བྱེད་འདུག་འདི་གལ་ཆེ་ཤོས་ཅིག་རེད་ཤག་ང་ཚོ་ད་ལྟ་འདི་ཡོད་བ། བཤད་ཐབས་ཡན་ལག་ལྔ་གི་ནང་ལ་ཡོད་བ། དགོས་དོན་དང་བསྡུས་དོན་དང་ཚིག་དོན་དང་མཚམས་སྦྱོར་དང་བརྒལ་ལན་ཟེར་གྱི་ཡོད་བ། འོ་དེ་དེ་རང་རེད་ཤག་བསམ་གྱི་འདུག་ངས་མང་ཆེ། ད་ང་ཚོ་དཔེ་ཆ་ནང་ལ་དངོས་གནས་བྱས་ན་ཡག་པོ་ཅིག་གཟིགས་པ་ཡིན་ན་ད་མེད་པ་རྩ་བ་ཉིད་ནས་རེད་མི་འདུག་ཧང་སང་ཡང་དངོས་གནས་རེད་འདུག་བ། ད་དགོས་དོན་ཟེར་གསུངས་ཡོང་དུས། ཁོ་ཚོ་སོ་སོ་དཔེར་ན་གཏམ་བཤད་ཅིག་བྱེད་ཀྱི་ཡིན་ན་ཡང་འདྲ། ཡང་ཉི་མ་མང་པོ་སློབ་ཁྲིད་ཅིག་བྱེད་ཀྱི་ཡིན་ན་ཡང་འདྲ། དེ་ཁམ་པ་དེ་མེད་འདུག་ཟེར། ངས་སློབ་ཁྲིད་བྱས་ན་ངས་དགོས་པ་ག་རེ་ཆེད་དུ་བྱེད་ཀྱི་ཡོད་ཟེར་ཅིག་རེད་བ། དེ་འདྲའི་དམིགས་ཡུལ་ཅིག་དགོས་འདུག་བ། དམིགས་ཡུལ་མེད་ན་ཁོ་འདུག་ཅིག་བཤད་བཞག་ནི་ཁོ་དུས་ཚོད་རྫོགས་འགྲོ་གི་རེད། རེད་བ། ཨེ་ནི་ཕན་གྱི་མི་འདུག་བ་ཞེ་དྲག་ཨེ་ནི་བསྡུས་དོན་ཟེར་ལབ་ཡོང་དུས་ཡང་ཁོ་ཅིག་ག་རེ་ཟེར་དགོས་རེད། རྒྱ་ཆེན་པོ་འདི་འདྲ་བཤད་གོ་སྐབས་མེད་བསྡད་པ་བཟོ་འདྲ་དང་། ཡང་མིན་ན་རྒྱ་ཆེན་པོ་བཤད་གོ་སྐབས་ཡོད་ན་ཡང་དོགས་འདྲི་ཡས་དེ་འདྲ་བཤད་མ་ཐུབ་པའི་དཀའ་ངལ་དེ་འདྲ་ཡོད་ན་ཁོ་བསྡུས་དོན་ད་སྙིང་པོ་དེ་འདི་རེད་ད་ཟེར་ཅིག་བཤད་དགོས་ཡས་ཅིག་དེ་ནི་ཚིག་དོན་ཟེར་ལབ་ཡོང་དུས། ཁོ་འགའ་ཤས་ཀྱིས་དེ་འདྲ་ཟེར་གྱི་རེད། ད་དོན་དག་གཙོ་བོ་རེད། ཚིག་གལ་ཆེན་པོ་མ་རེད། སྔོན་མ་དེ་འདྲའི་སྐད་ཆ་ཅིག་བྱུང་རེད། དགེ་བཤེས་ལགས་གཅིག་གིས་ཕྱི་རྒྱལ་ལ། དགེ་བཤེས་མཁས་པ་གཅིག་རེད། ཕྱི་རྒྱལ་གསུང་ཆོས་གནང་དུས། ཨ་ནི་སྐད་སྒྱུར་དེ་གིས་ཚིག་གཅིག་བསྒྱུར་མ་ཐུབ་བྱས་ནས། དགེ་བཤེས་ལགས་ང་འདི་ཚིག་འདི་ཧ་གོ་མ་སོང་ཟེར། ཨ་ནི་དགེ་བཤེས་ལགས་ད་ཚིག་གལ་ཆེན་པོ་མ་རེད། གཡུག་ཤོག་གཡུག་ཤོག་ཟེར། དགེ་བཤེས་ལགས་ཁྱེད་རང་ལ་འདི་གལ་ཆེན་པོ་ཡིན་གྱི་མ་རེད། ང་བསྒྱུར་དགོས་འདུག་ཟེར་ལབ། དེ་ག་རེ་ཟེར་ན་ཁོ་ཚིག་མ་ཤེས་ན་དོན་ཤེས་ཡོད་མ་རེད། ཚིག་གི་འཁར་བ་ལ་བརྟེན་ནས་དོན་གྱི་རྒད་པོ་སློང་ཟེར་ལབ་རེད་བ། ཚིག་དེ་ཁོ་འཁར་རྒྱུག་ནང་བཞིན་རེད། དོན་དེ་རྒན་གོག་ནང་བཞིན་རེད། ཁོ་རྒན་གོག་ཁོ་འཁར་བ་ལ་བརྟེན་ནས། ཚིག་གི་འཁར་བ་ལ་བརྟེན་ནས་ནི་དོན་རྒད་པོ་དེ་ཡར་བླངས་ཡོད་རེད། དེ་ནང་བཞིན་ང་ཚོ་དཔེ་ཆ་ནང་ལ་ཡིན་ན་ད་ཐ་སྙད་ལ་ནི་མ་བརྟེན་པར་དམ་པའི་དོན་ནི་རྟོགས་མི་འགྱུར་ཟེར་ཡོད་རེད། ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་དོན་དམ་བདེན་པ་ཐབས་བྱུང་གྱུར་པ་དེ་ཟེར་ང་ཚོ་འགྲོ་དགོས་དེ་ད་གསལ་པོ་ཞེ་པོ་ཅིག་ཡོད་རེད་བ། དེ་བྱེད་དུས་དེ་ཚིག་དེ་ཚོ་དཔེ་དེ་དེང་དུས་ཀྱི་འགྲོ་སྟངས་བྱས་པ་ཡིན་ན་རྩ་བ་ཉིད་ནས་སྣང་ཆུང་བཏང་ཡ་ཡོད་མ་རེད། ལྷག་པར་དུ་བོད་པའི་ནང་ལ་ག་རེ་ཡོད་ཟེར་ན། ཕྱི་རྒྱལ་དེ་ཚོ་ཡིན་ན་ཨི་ཊི་མོ་ལོ་ཇི་ཟེར་གྱི་ཡོད་རེད། ཚིག་གི་ད་སྒྲ་བཤད་དང་འབྱུང་ཁུངས་ཟེར་གྱི། ད་འདི་དོ་སྣང་བྱེད་དགོས། དེ་ཚོ་ད་དེ་དོ་སྣང་བྱེད་དགོས། ཚོ་རྣམ་པ་ཚོ་གཅིག་བྱས་ན་དོ་སྣང་ཡོད་ཀྱི་མ་རེད། ཤེས་དགོས་དེ་འདྲ་ཡོད་རེད། ག་རེ་ཟེར་ན། དཔེར་ན་ཚིག་གཅིག་མིང་བཏགས་ཡོད་ན། ཚིག་དེ་ག་དུས་གསར་པ་མིང་བཏགས་པ་ཡིན་ན། ད་ཁ་ཤས་ང་ཚོ་བཏགས་པ་དེ་འདྲ་ཡོང་གི་རེད་བ། དེང་སང་ང་ཚོ་ཚན་རིག་བསྒྱུར་དུས་ད་དམ་དོན་བྱེད་ཀྱི་ཡོད། གཞི་ནས་གསར་པ་བསྒྱུར་ཡོང་དུས་ཚིག་དེ་ལ་བོད་པའི་ཐ་སྙད་ཅིག་བེད་སྤྱོད་བཏང་ཡོད་ན། འདི་ཐ་སྙད་ག་རེ་བྱས་ནས་བེད་སྤྱོད་བཏང་ཡིན། དེ་བསྒྱུར་མཁན་ཚོ་གིས་ཧ་གོ་གི་རེད་མ་གཏོགས་ཀྱི་ཀློག་མཁན་ཚོ་གིས་ལམ་སང་ཧ་གོ་གི་མ་རེད་བ། འོ་དེ་ལམ་སང་ཐོ་ཅིག་བརྒྱབ་ནས་དུས་ཚོད་འདི་འདྲས་བྱས་གང་ལ་སྐད་ཆ་འདི་འདྲས་བྱུང་སོང་། ཨ་ནི་དེ་བྱས་ནས་ངས་ཐ་སྙད་འདི་བཏགས་ཡིན་ཟེར་ཅིག་བཟོ་ཐུབ་ན། ཨ་ནི་ཁོ་གསལ་པོ་ཞེ་པོ་ཆགས་འདུག་བ། ད་ཕྱི་རྒྱལ་དེ་ཚོ་ཚང་མ་དེ་ཡོད་རེད། ཨི་ཊི་མོ་ལོ་ཇི་ཟེར་ནས་ཚིག་མཛོད་དཔེ་ཆེ་ཐག་ཆོད་མང་པོ་བཟོས་བཞག་ཡོད་རེད། ད་དེ་ཚོ་ང་ཚོ་གསར་གཏོད་ཆ་ལ་འགྲོ་དགོས་ཅིག་ཆགས་འདུག་གང་ཟེར་ན་ཚིག་འདི་ཁོ་གསལ་པོ་ཅིག་འབྱུང་ཁུངས་ཅིག་ཧ་གོ་ན་དེ་ལ་བརྟེན་ནས་ཅིག་དོན་ཡག་པོ་ཤེས་ཡ་དེ་འདྲ་ལ་ཕན་ཐོགས་ཡོད་རེད། རེད་པ། དེ་ནས་མཚམས་སྦྱར་ཟེར་དུས་ག་རེ་ཟེར་བ་རེད། ད་སྔ་ཕྱི་ཕན་ཚུན་འབྲེལ་བ་མེད་བསྡད་པ་མ་ཡིན་པ་འབྲེལ་བ་སྦྱར་ཡས་དེ་འདྲ་རེད་པ། ཨེ་ནི་དེ་ནང་ལ་ཁོ་སྒྲོ་འདོགས་བཅད་དགོས། བརྒལ་ལན་བྱེད་དགོས་དེ་འདྲ་ཡོང་གི་རེད་པ། ད་གང་ཅི་དེ་ལ་སོགས་པ་མང་པོ་དཔེ་ཆ་ཁོ་རང་ནང་ལ་འདུག་པ། བྱེད་དུས་དེ་ང་ཚོ་གཞུང་ནང་ལ་ཡོད་རེད། དེ་ཡང་བསྐྱར་གཟིགས་སྐྱོར་ཅིག་བརྒྱབ་ནས་གནང་དགོས་འདུག་ཟེར་ཅིག་དེ་རེད། ད་ང་ཚོ་དཔེ་དེ་ཡང་བསྐྱར་ཨིན་ཇི་སྐད་མ་སོང་ན་རི་ཕི་རེ་ཤི་ལབ་ཡས་ཅིག་ཡོད་རེད། བསྐྱར་ལོག་བྱས་ནས་ཅིག་བྱས་ཡོད་ན་དཔེ་ཁྲ་ལམ་ཆགས་པ་ངེས་ཆེ། ད་འདི་གནང་དགོས་རེད་མ་གཏོགས་གཞན་དག་ད་ང་ཚོ་མང་ཆེ་ལག་ཆ་རོགས་དེ་ཡོད་རེད་ད། ད་ད་ག་ནང་བཞིན་གྱི་འདི་སློབ་སྟོན་གནང་མཁན་གྱི་དཔེར་ན་ད་ལྟ་འདི་ན་ད་སྐད་ཆ་འདི་ཡོང་གི་རེད། དཔེར་ན་ང་ཚོ་འདི་ད་ཟབ་སྦྱོང་འདྲ་ཅིག་གནང་བ་ཡིན་གནང་ཅིག་ཡོད་རེད་ད། ད་འདི་ཟབ་སྦྱོང་འདི་བྱེད་དུས། ད་འདི་ཟབ་སྦྱོང་གནང་ས་ཚང་མ་ད་ནང་ཆོས་ཀྱི་སློབ་སྟོན་གནང་མཁན་བྱེད་མཁན་རེད་པས་ཟེར་སྐད་ཆ་འདི་གཅིག་ཡོང་གི་རེད་བ། ཡོང་གི་རེད་བ། ད་ག་ནང་བཞིན་གྱི་དཔེ་དེ་གདན་ས་ཁག་ལ་ཡོད་དེ་ངའི་དགེ་འདུན་པ་ཚང་མ་ནང་ཆོས་སློབ་སྟོན་བྱེད་མཁན་རེད་པས་ཟེར་རོ་ཅིག་སྐད་ཆ་མང་པོ་ཡོང་གི་འདུག་བ། ཡོང་དུས་ད་དེའི་ནང་ལ་དགོན་པ་ཁག་ནང་ད་སློབ་གཉེར་བྱེད་ཐུབ་མཁན་དེ་ཚོ་ད་མ་ཐུབ་མཁན་དེ་ཁག་པོ་རེད་དེ། སློབ་སྦྱོང་བྱེད་མཁན་དེ་ཚོ་མང་ཆེ་ད་སློབ་སྟོན་བྱེད་མཁན་དགེ་ཕྲུག་མང་ཉུང་གི་སྐད་ཆ་མ་རེད། དགེ་ཕྲུག་མེད་ན་ཡང་ཁོ་ཅིག་ཁ་ཏ་བསླབ་བྱ་བྱེད་མཁན་སློབ་སྟོན་བྱེད་མཁན་ཅིག་གྲངས་ལ་སླེབས་ཡོང་གི་རེད་བ། ཡིན་གཅིག་མིན་གཅིག་སླེབས་ཡོང་གི་རེད་དེ། དེ་བྱས་ཡོང་དུས་ཁོ་སློབ་སྟོན་བྱེད་མཁན་གྲངས་ལ་སླེབས་དགོས་ཀྱི་ཡོད་རེད། ད་དཔེར་ན་ད་ལྟ་རྣམ་པ་ཚོ་ཡིན་ན་ཕལ་ཆེར་ཁོ་གནས་ཚད་ལོན་ཚར་རེད། དེ་ཤུགས་མ་ཐག་ཏུ་སློབ་སྟོན་སོ་སོ་གིས་ཡིན་གཅིག་མིན་གཅིག་བྱེད་ཀྱི་ཡིན་ཟེར་མ་བྱས་ན་ཡང་ཁོ་བྱེད་དགོས་ཡ་ཅིག་ཆགས་ཡོང་གི་རེད་བ། དེའི་ཆ་ནས་གཅིག་ཆགས་ཡོང་གི་འདུག་འདི་དགོངས་པ་བཞེས་དགོས་འདུག་གཉིས་པ་དེ་ག་རེ་ཟེར་ན། ཡང་ང་ཚོ་འགའ་ཤས་ཀྱིས་གཉོམ་ཆུང་བྱས་ནས་ངས་ཤེས་ཀྱི་མེད་ཟེར་ནས་ཕར་འཐེན་བསྡད་ཡ་ཅིག་ད་སོ་སོའི་ངོས་ནས་ད་ཡག་པོ་ཡིན་གྱི་རེད་དེ། སྤྱི་པའི་ཆ་ནས་དང་སངས་རྒྱས་བསྟན་པའི་ཆ་ནས་བཞག་པ་ཡིན་ན། ང་ཚོས་གྲྭ་པ་ག་ཚད་མ་དགོས་ག་ཚད་ཡོད་ཟེར་ན་སྤ་ར་གང་རེད། དྲང་པོ་བཤད་ན། འཛམ་བུ་གླིང་ན་གཅིག་ཐོར་དུས་གདོང་ཡང་ཐོ་ཡས་ཁོ་རང་མི་འདུག་བ། དེ་འདྲ་བྱེད་དུས་རྩ་བ་ཉིད་ནས། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པར་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཐུགས་སྨོན་གནང་ཡས་དེ་ཡོང་གི་ཁོ་རང་མི་འདུག་བ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ་དེ་ལ་ཁྱབ་པར་བྱེད། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ལ་བྱེད་ཟེར་ལབ་ཡོང་དུས་ད་འགན་ཞེ་པོ་ཅིག་སླེབས་ཡོང་གི་འདུག་བ། ད་དེ་ཚོ་རྣམ་པ་ཚོ་ཐུགས་ལ་ད་འཁོར་ཡོད་ཀྱི་རེད་དེ། ང་འདི་ཞུ་འདོད་བྱུང་། གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དཔེར་ན་ཉེ་ཆར་རང་ད་ལྟ་ང་འདི་ཡུང་ཁ་ལ་མོ་རེད། མི་རིགས་ཐའེ་ཝན་ནས་ཡིན་དེ་ངས་ཅིག་གི་ཨོ་སི་ཀྲེ་ལི་ཡ་འདི་ངའི་ཨ་ཅག་ཅིག་འདུག་བོད་ཆས་གོན་ནས་དཔེ་ཞེ་པོ་ཅིག་དེ་གཟབ་གཟབ་བྱས་ནས་བོད་པ་ཡིན་མདོག་མདོག་ཅིག་འགྲོ་འདུག་ཨ་ནི་དེ་ག་ཟེར་ངས་སྐད་ཆ་དྲིས་དུས། ཨ་ནི་ཉི་མ་10་བོད་ཡིག་སྦྱང་ག་ཡོང་ཡིན་ཟེར། ཉི་མ་10། ད་འདི་སྐད་ཆ་བཤད་ས་གཅིག་རེད་མ་གཏོགས་དེ་དང་དེ་ལ་སོགས་པ་དེ་འདྲའི་མང་པོ་རེད། བོད་ཡིག་སྦྱང་ག་ཡོང་ཡིན། ད་ངས་བོད་ཡིག་དེ་སྦྱངས་ནས་ནང་ཆོས་ཅིག་ཤེས་དགོས་ཀྱི་འདུག་དེ་ད་ང་དཔེ་ལས་ཀ་བྱེད་དགོས་རེད། དུས་ཚོད་རག་གི་མི་འདུག་ཟེར་དུས་དཔེ་མིག་ཆུ་བཏང་གི་འདུག་དེ་འདྲས་ཟེར་ནས། ད་དེ་ག་ཟེར་རྩ་ཆེན་པོ་བརྩི་གི་ཡོད་རེད་ད། ད་ག་ནང་བཞིན་གྱི་སྤོ་བོ་དཔེ་དེ་མགོ་ལོ་དཀར་པོ་ཅིག་དཔེ་ལོ་མགོ་དཀར་པོ་ཆགས་སོང་ཡང་ལོ་ཆེན་པོ་ཡིན་དེ་ག་དེ་འདྲས་དཔེ་དེ་ཀ་ཁ་ཟེར་སྦྱངས་ནས། དཔེ་མཛོད་ཁང་དང་གཙུག་ལག་ཁང་ག་བ་ཡིན་ན་དགོན་པ་དེ་ཚོ་སྐོར་ར་རྒྱབ་དེ་ག་མང་པོ་འདུག་བ། བྱེད་ཀྱི། སེམས་ཤོར་གི་ཡོད་རེད། ནང་ཆོས་ལ་སེམས་ཤོར་གི་ཡོད་རེད། གང་ཟེར་ན་དེང་སང་འཛམ་བུ་གླིང་འཁྲུག་ཆ་དོད་པོ་རེད། དཔལ་འབྱོར་ཞེ་པོ་ཅིག་བཟོ་ག་བྱས་རེད། ཧབ་སུ་སྡོད་ཀྱི་ཡོད་མ་རེད། སྦོ་ལུག་ཡོང་གི་ཡོད་རེད། ཨེ་ནི་བསམ་བློ་བཏང་མ་ཤེས་དུས་སྨྱོན་པ་ཆགས་དགོས། དྲང་པོ་བཤད་ན། ད་དེ་འདྲའི་འུ་ཐུག་ཡོང་དུས་ད་སྐྱབས་བཅོལ་ས་དེ་ཆགས་ཀྱི་ཡོད་རེད། ད་མཐོང་གི་ཡོད་རེད་གཟི་བརྗིད། ད་ད་ག་ནང་བཞིན་ང་ཡུང་ག་ར་མོ་རང་རེད། ཡང་ཨོ་སི་ཀྲེ་ལི་ཡ་འདི་གའི་མི་གཅིག་གིས་ཁོ་ཏར་ཀི་ཁ་ཆེ་ལུང་པ་ནས་རེད། སྤྱོད་འཇུག་བསྒྱུར་གྱི་ཡིན་ཟེར་མི། ཏར་ཀི་སྐད་ཀྱི་སྒང་ལ། ད་དེ་དང་དེ་ལ་སོགས་པ་ཁོ་རྣམ་དཔྱོད་ཡོད་དེ་ངས་གཅིག་གིས་ག་ལེ་ག་ལེ་ཧ་གོ་ནས་དོན་གཉེར་བྱེད་ཡོང་གི་འདུག་བ། ད་དོན་གཉེར་བྱེད་ཡོང་དུས་དཔེར་ན་ད་ལྟ་ཨོ་སི་ཀྲེ་ལི་ཡ་ནས་བོད་ཡིག་སྦྱང་མཁན་ཟེར་མཁན་འདི་ཚོ་ཡིན་ན། ད་ངས་སྡུག་བསྔལ་ཤེས་དགོས་རེད། ད་ག་ས་ཨོ་སི་ཀྲེ་ལི་ཡ་ལུང་པ་རང་ལ་བོད་སྐད་བསླབ་མཁན་ང་བོད་པ་གང་ལ་གང་འཚམ་ཡོད་རེད། འདི་ཚོ་ནང་ནས་གཅིག་ཐོན་ནས་བོད་སྐད་དང་ནང་ཆོས་བསླབ་མཁན་ཡག་པོ་ཅིག་བཙུགས་ཐུབ་ཀྱི་མི་འདུག་བ། ཨ་རིའི་ནང་ལ་དེ་འདྲའི་དེ་ལས་དེ་མཚུངས་རེད་འདུག་བ། དྲང་པོ་བཤད་ན། དེ་བྱེད་དུས་ག་འདྲས་ཁྱབ་ཀྱི་རེད། ད་ནང་ཆོས་དང་བོད་པའི་སྐད་ཡིག་དང་ཉར་ཚགས་བྱེད་དགོས་རེད་ཟེར་ག་འདྲས་ཡོང་གི་རེད་ད། ད་ག་ནང་བཞིན་ང་ཉེ་ཆར་ཨ་མི་རི་ཀ་ནས་ཡོང་ཚར་ས་རེད། བོད་པ་དེ་འདྲས་ཐུག་སོང་། ཡང་ནི་བོད་པའི་གི་ཅིག་ལོ་གཞོན་པ་དེ་འདྲས་ལ་སྐད་ཆ་བཤད་རོགས་ཟེར་དེ་འདྲས་གོ་སྐབས་བྱུང་། དེ་ཚོ་ནང་ལོགས་ལ་ངས་ཁ་ཐུག་ཞུས་པ་ཡིན་ན། ད་ངས་གི་ཧོབ་སེ་མཐོང་སྣང་འདི་གཅིག་པུ་ལ་ཆ་བཞག་ཡོད་མ་རེད་དེ། མཐོང་སྣང་གཅིག་པུ་ལ་ཆ་བཞག་པ་ཡིན་ན། ང་ཚོ་གི་མི་རབས་རྗེས་མ་གི་ལོ་གཞོན་པ་ཅིག་ཡོད་རེད་བ། དེ་ཚོ་ད་ལྟ་མི་རབས་འདི་གི་ད་ཆོས་ཀྱི་ཞག་རྩི་འདྲ་བོ་ཡོད་དེ། ཕ་མ་དེ་ཚོ་ཡང་ཅིག་མ་ཤེས་ན་ཡང་ཞག་རྩི་རེ་ཡོད། ཨུ་ཚུགས་རེ་རྒྱབ་བྱས་ནས་བོད་པའི་གི་གོམས་གཤིས་དེ་ཆ་རེ་ཆོ་རེ་ཅིག་བསྡད་ས་རེད། ད་འདི་འོག་མ་འདི་གི་ད་ཨིན་ཇི་སྐད་མ་སོང་ན་བིག་ཀོ་ཤན་རེད་ད། ཞེ་དྲག་ཁག་པོ་རེད། ཁོར་ཡུག་ཁོ་རང་མི་འདུག་བ། བོད་སྐད་སྦྱང་ཡས་ད། ད་བོད་པའི་སྐད་ཡིག་མ་ཤེས་ན། ད་ཟ་ཡས་བཏུང་ཡས་རག་འགྲོ་གི་རེད། མི་སློབ་སྦྱོང་སྤྱིར་བཏང་སློབ་སྦྱོང་དེ་ཡག་ཐག་ཆོད་ཁོ་ཚོ་ཆགས་ཡོང་གི་རེད་དེ། བོད་པའི་སྐད་ད་ང་ཚོས་སྲུང་སྐྱོབ་བྱས་ཏེ་དཔེ་དེ་བརླག་འགྲོ་གི་འདུག་ཕྱི་རྒྱལ་ལུང་པ་དེ་དེ་འདྲ་ཆགས་བསྡད་འདུག་བ། ད་རྒྱ་གར་ལུང་པ་ལ་ཤུགས་ཅིག་རྒྱབ་དགོས་ཀྱི་ཡོད་རེད། ད་རྒྱ་གར་ལུང་པ་ཤུགས་རྒྱབ་པ་ལ། ལོ་གཞོན་པ་དེ་ཚོ་ལ་ད་དོན་གཉེར་ཅིག་སླེབས་དགོས་ཡོད་རེད། ལོ་གཞོན་པ་དེ་གྱད་ལ་དོན་གཉེར་ཅིག་སླེབས་པ་ལ། དེ་ལ་བདག་པོ་བརྒྱབ་ནས་ཤ་ཚ་རྒྱབ་མཁན་གྱི་ད་ཚོགས་སྡེ་ཡིན་ན་ཡང་རེད། ད་ནང་བཞིན་དགེ་རྒན་ཡིན་ན་རེད། ད་དཀའ་ལས་བརྒྱབ་ནས་སྣེ་ཁྲིད་བྱས་ནས་བསླབ་མཁན་ཅིག་ཏོག་ཙམ་ཅིག་བློས་བཏང་བྱས་ནས་འབད་བརྩོན་བྱེད་མཁན་ཅིག་དགོས་ཀྱི་འདུག་བ། དེ་ཡས་ཁོ་ཚོར་བློ་ལ་འཇུག་པོ་བསླབ་ཐུབ་མཁན་ཅིག་དགོས་དུས་ད་སྦྱོང་བརྡར་བྱས་ཏེ་ཁོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལོ་གཉིས་ཕལ་ཆེར་ཡིན་པ་ཡོད། དེ་འདྲ་ཅིག་གོང་ལ་ལྡི་ལི་ལ་ད་ལྟ་ཚོགས་འདུ་ཅིག་ཚོགས་ནས་དེ་དུས་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་རེད། ཞོགས་ཀས་སྔ་པོ་ཅིག་ལ་དགའ་ལྡན་ཁྲི་རིན་པོ་ཆེ་ཡར་ཕེབས་ཤོག་གསུངས་འདུག་ཟེར། ད་དེ་དུས་ཤར་རྩེ་མཁན་པོ་ཡོད། ར་སྟོད་མཁན་པོ་ཡོད། ཁོང་རྣམ་པ་ཡར་ཕེབས་ཤོག་གསུངས་འདུག་ཞོགས་ཀས་སྔ་པོ་རེད། ཨ་ནི་ཞོགས་ལ་ང་ཡང་ཅིག་ཤོག་གསུང་གི་འདུག་ཟེར་ཕྱིན་པ་ཡིན། དེ་དུས་སྐྱབས་མགོན་རིན་པོ་ཆེ་འདུག་སེ་བཀའ་གནང་སོང་། ད་བོད་པའི་གི་ལོ་གཞོན་པ་འདི་གྱད་ལ་སྙིང་རྗེ་དད་པ་ནི་འདུག་ཨ། ད་ཡིན་ན་ཡང་འདི་ཚོ་ཅིག་སློབ་སྦྱོང་ཡག་པོ་བྱེད་ས་ཅིག་དང་ཅིག་སློབ་སྦྱོང་སྦྱངས་ནས་འགྲོ་ས་ཅིག་དང་ལམ་སྟོན་འདྲ་པོ་གང་ཡང་མི་འདུག་ཨ། ད་འདི་གཅིག་མ་བྱས་ན་ང་ཤི་ན་དབུགས་འགྲོ་ས་མ་རེད་ད། དེ་འདྲས་བཀའ་གནང་སོང་ང་། ད་དེ་ག་ས་ཅིག་གི་སྐུ་མདུན་ལ་ད་ཐུགས་འཚབ་ཡོད་རེད། ད་ཐུགས་འཚབ་ཡོད་དུས། བྱས་ཙང་ངས་རྣམ་པ་ཚོ་གལ་ཆེན་པོ་བརྩི་གི་ཡོད་ཟེར་རྒྱུ་མཚན་དེ། ད་སྐུ་མདུན་གྱི་ད་དམག་མི་ཟེར་ན་ཡང་འདྲ། དེ་ལས་ཀ་ང་ཚོ་བྱེད་དགོས་རེད་བ། མི་གཅིག་གིས་ཞིབ་ཞིབ་ཐུབ་ཀྱི་ཡོད་ན་མེད་ན། ང་ཚོ་དཔག་ཚོད་དཔག་ཚོད་ཀྱི་རེད་བ། མི་རེ་རེ་རེ་བྱས་ཡོང་ན་ཁོ་གྲུབ་འབྲས་ཐོན་ཡོང་གི་རེད་བ། དེ་དུས་ཞེ་པོ་ཅིག་གལ་ཆེན་པོ་ཆགས་ཤག་ཟེར་གི། དེ་མ་གཏོགས་ཀྱི་རྣམ་པ་ཚོ་གི་ད་དམིགས་ཡུལ་དེ་ཡིན་གྱི་མ་རེད། ང་ཚོ་བཟོ་འདྲ་བ་ཡིན་ན་ཁོ་དེ་ཅིག་ནང་ཆོས་སློབ་སྟོན་བྱེད་མཁན་ཅིག་བྱས་ནས་ཆ་ཆེན་རང་དབང་ཡོད་མཁན་གྱི་མི་གི་འགྲོ་སྟངས་འདྲ་བོ་བྱས་ཅིག་འཛིན་གྲྭ་འདྲ་ཅིག་ཚུགས་མ་འཁྲུད། ད་འཇིག་རྟེན་འགྲོ་སྟངས་དེ་འགྲིག་བསྡད་ཡོད་རེད། ང་ཚོའི་བོད་པའི་གནས་སྟངས་དེ་འདི་ཆ་ནས་འདི་འགྲིག་ག་ཡོད་བསམ་གྱི་འདུག་དྲང་པོ་བཤད་ན། དཀའ་ལས་ཏོག་ཙམ་མ་བརྒྱབ་ན་ཡོང་ངེས་མི་འདུག་བ། ད་རྒྱ་མི་གིས་ནི་ག་འདྲ་ཞིག་འདུག་ང་ཚོ་མཐོང་མཐོང་པ་རེད་བ། པ་རུ་པ་རུ་ལ་རྒྱལ་སྤྱིའི་ནང་པའི་རྒྱལ་སྤྱིའི་ཚོགས་འདུ་ཟེར་ཆེ་ཐག་ཆོད་རེ་ཚོགས་འདུག་བ། ད་རྣམ་པ་ཚོ་ཐུགས་སྣང་བྱུང་ཡོད་ན་མེད་ན། ཚོགས་ཡོད་དེ་ག་རེ་ཟེར་ན། ནང་ཆོས་དེ་ད་ལྟ་ཡང་ང་ཚོ་ལ་ཡོད། བོད་པ་ལ་ཡོད་རེད། བོད་དེ་ང་ཚོ་འོག་ལ་འདུག་ཨ། ཅི་སྟེ་གཞན་དག་དེ་ཏཱ་ལའི་བླ་མ་འདི་ཚོ་དེ་གཡས་གཡོན་དེ་བ་ལ་གལ་ཡོད་མ་རེད་མདོག་མདོག་འདི་ཁོ་པས་ཧམ་པ་བརྒྱབ་ནས་ནག་སུབ་འདི་ཅོག་དེ་དངོས་གནས་བྱས་ན་བསྡད་བྱེད་དགོས་རེད། ཕ་གི་ཡོད་མ་རེད། ཡིན་ན་ཁོ་ཚོགས་འདུ་ཆེན་པོ་རེ་ཚོགས་ནས་འདི་ན་ཁྱབ་བསྒྲགས་རེ་བྱས་ནས་ཡང་སྲིད་འདི་འདྲ་བྱེད་དགོས། ཁོ་སྲིད་ཇུས་དེ་འདྲ་བྱེད་དགོས་རེད། ད་དེ་ནས་བླ་མ་ཚེ་རིང་ཆོས་ཟེར་གི་ཡང་སྲིད་ཁོ་ཚོ་ངོས་འཛིན་བྱེད་མཁན་ཟེར་འདྲ་བོ་དང་སྐྱུག་བྲོ་བོ་ངོ་ཚ་མེད་པའི་ལས་ཀ་མང་པོ་བྱས་དུས། ད་འདི་བྱེད་བཅུག་ཤོག་འགྲིག་གི་འདུག་ང་ཚོ་ཐབས་ཤེས་ཡོད་མ་རེད། ཡིན་ན་ང་རང་ཚོ་གི་ཏོག་ཙམ་ཤུགས་བརྒྱབ་ནས། ནང་ཆོས་ཀྱི་གཟི་བརྗིད་འདི་ཁོ་ཤུགས་ཆེ་རུ་འགྲོ་ཡས་ཅིག་དང་། ཅིག་འཛམ་བུ་གླིང་གི་ད་ལྟ་ནས་གང་ལ་གང་འཚམ་དགའ་བོ་ཡོད་དེ། དེ་ལ་ད་དུང་སྤུས་དག་རུ་བཏང་ཡས་ཅིག་ད་དགོས་ཀྱི་འདུག་བ། ད་འདི་དགོས་པ་ལ། ཕྱོགས་གཅིག་ནས་ད་ག་རེ་ཟེར་དགོས་རེད། ང་ཚོ་ཅིག་ཟབ་སྦྱོང་བྱེད་འདྲ་བོ། སོ་སོ་སྒེར་གྱི་དོན་གནས་བྱེད་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་གལ་ཆེ་ཤོས་ཅིག་ང་ཚོ་ནང་ཆོས་ནང་ནས་བཤད་བཞག་པ་ད་ག་རང་རེད། བཤེས་གཉེན་གྱི་མཚན་ཉིད་ཆོས་བཅུ་ཚང་དགོས་རེད་ཟེར་ཅིག་བཤེས་གཉེན་དུལ་བ་ཤེས་པ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་ཟེར། འདི་ན་ཡོན་ཏན་བཅུ་བཤད་བཞག་ཡོད་རེད། ད་དེ་ཚོ་སོ་སོ་ཚང་གི་འདུག་ངས་བལྟ་དགོས་རེད། དྲང་པོ་བཤད་ན། ད་འདི་ཚང་མ་དུས་ཀྱི་དབང་གིས་ཚང་མ་མ་ཚང་ན་ཡང་། ཨ་ནི་སྙིང་རྗེ་དང་ཡོན་ཏན། ཨ་ནི་གཞན་གྱི་དོན་དུ་དཀའ་ལས་རྒྱབ་ཐུབ་མཁན་གསུམ་དེ་ད་ཚང་དགོས་རེད་ཟེར། ཤུགས་ཆེན་པོ་ཆ་ཚང་མ་ཚང་ན་ཡང་། ད་སྙིང་རྗེ་མེད་ན། དྲང་པོ་བཤད་ན་ཡོང་གི་ཡོད་རེད། དངོས་ཡོད་གནས་ཚུལ་ང་ཚོ་ནང་སོག་ལབ་ན་གལ་གལ་མི་འདུག་ཆོས་ཚོགས་ཆེ་མཁན་ཆུང་མཁན་འདི་འདྲས་ཀྱིས་བཙུགས། ཨ་ནི་དམིགས་ཡུལ་དངོས་གཙོ་བོ་དེ་ཨ་བ་རི་ལ་དམིགས། ཨ་བ་རི་ཟེར་ན་དངུལ་ཟེར་བ་རེད་རོ། ཀུན་དགའ་དོན་གྲུབ་ཟེར་གི་འདུག་ག་ཞིག་དངོས་གནས། ད་ཁག་ཡོད་མ་རེད། ད་མི་སྐྱེ་བོ་ཕལ་པ་རེད་བ། རེད་དེ་ཡིན་ན་གཟབ་གཟབ་མ་བྱས་ན་སྐྱོ་བོ་འདུག་བ་དངོས་གནས། འོ་དེ་དང་དེ་ལ་སོགས་པའི་གི་ངས་གཅིག་དང་གཉིས་ཀྱི་སྐྱོན་བཤད་དགོས་ཀྱི་མི་འདུག་སྟེ། དེ་འདྲའི་ཅིག་ལ་ནི་སྤོབས་པ་ཡི་དགའ་རོགས་ཅིག་བྱེད། ད་ཆོས་སྦྱངས་སྦྱངས་ནས་འདི་རེད་བ། ད་སྤོབས་པ་ཆེན་པོ་ཆགས་ནས་ད་ཆོས་རེད་པས། ད་དྲང་པོ་བཤད་ན། ད་དེ་འདྲ་ཡོང་གི་འདུག་བ། དེ་ཡག་པོ་མི་འདུག་ཡ། དངོས་གནས་བྱས་ན་ཆོས་ག་ཚོད་སྦྱངས་ན་ཞི་ཞིང་དུལ་རུ་དུལ་རུ་འགྲོ་གི་མ་རེད་པས། ད་ང་ལ་ཡོད་ཟེར་གི་མེད། ད་དེ་འདྲ་རེད་འདུག་བ། ཡིན་རྒྱུ། ད་ང་ཚོ་ཐུབ་གི་མི་འདུག་ཟེར་གོ་རེད། ད་ང་རང་དང་བཅས་པས་དེ་ཡག་པོ་མི་འདུག་བ་ཟེར་གོ་རེད། སྐྱབས་མགོན་རིན་པོ་ཆེ་མི་མང་མདུན་དུ་ཡོང་དུས་འདུག་སེ་བྱས་ནས་ཕེབས། ང་ཚོ་མི་50 60ཅིག་གི་དགེ་རྒན་ཆགས་ནས་ཕེབས། འཇོ་ལ་ཟེར་བ་རེད་དེ། ཁྱེད་ལག་པ་གཡུག་ནས་རྫིག་པོ་ཞེ་པོ་བྱས་འགྲོ་བསྡད་དེ། ཞེ་པོ་རང་ཆོ་མེད་མཁན་བཟོ་འདྲ་བོ་ཅིག་འདུག་བ། དེ་འདི་བྱེད་དུས་དུས་ཚོད་རིག་དེ་ཁོ་སྙིང་རྗེ་རྩ་བ་སྙིང་རྗེ་རེད་ཤག་ད་ད་ལྟ་ང་ཚོ་ཆོས་དང་མ་འབྲེལ་བའི་བཟང་སྤྱོད་དང་སྐད་ཆ་མང་པོ་ཅིག་ཡོང་གི་རེད་དེ། རྩ་བ་འདི་ད་སྙིང་རྗེ། སྙིང་རྗེ་སྒང་ལ་སླེབས། ཆོས་གཅིག་ལག་མཐིལ་དུ་བྱས་ན་ཆོས་ཐམས་ཅད་ལག་མཐིལ་དུ་བྱས་སོ། དེ་གང་ཞེ་ན་སྙིང་རྗེ་ཆེན་པོ་ཟེར་བ་ཅིག་སྒོམ་རིམ་ཡིན་པ་ཡོད་ཅིག་ན་གསུངས་འདུག་བ། ད་ག་ནང་བཞིན་སློབ་དཔོན་པདྨའི་གསུང་ནང་ལ་སྙིང་རྗེ་མེད་ན་ཆོས་ཀྱི་རྩ་བ་རུལ་ཟེར། རུལ་ས་རེད་ཟེར་ལབ་རེད་བ། དེ་བྱེད་དུས་ད་དེ་ཚོ་ཁ་ཤས་ཅིག་བྱུང་ན། ཕྱོགས་གཅིག་ནས་ཟབ་སྦྱོང་འདི་དགོས་པ་མི་འདུག་ཟེར་གི་མེད། ཡག་པོ་རེད། དགོས་ཀྱི་རེད། མང་པོ་སྦྱངས་ཡོད་རེད། ཤེས་ཡོད་རེད། མ་མཐོང་བ་མང་པོ་མཐོང་ཡོད་རེད། ང་ཚོས་མང་པོ་ཅིག་མཐོང་རྒྱ་ཐོས་རྒྱ་ཆུང་དྲགས་ནས། ཡང་སོ་སོ་འདི་ཡིན་ན་ང་ཚོ་སོ་སོ་འདི་རང་འཛམ་བུ་གླིང་ཡིན་བསམ་ནས། དཔེར་ན་ང་ཚོས་གདན་ས་འདྲ་བྱས་ན་གདན་ས་ཁོ་རང་འཛམ་བུ་གླིང་ཡིན་བསམ་ནས་བསྡད་དེ། ཕྱི་ལོགས་མཐོང་རྒྱ་ཐོས་རྒྱ་མེད་པ་ཅིག་འདི་སྐྱོན་ཆེན་པོ། ད་ང་ཚོ་མཐོང་མཐོང་པ་རེད། ང་ཚོ་ནང་ཚོགས་ཞུ་རེས་བྱས་ན་སྐྱོན་མི་འདུག་འདི་སྐྱོན་གཅིག་ཡོད་རེད། རེད་བ། དེ་གཅིག་རེད་དེ། ཡང་སྐྱོན་གཅིག་ཕྱོགས་གཅིག་ག་རེ་ཟེར་བ་རེད། སོ་སོ་ཡོད་པ་དེ་ངོ་མ་འཕྲོད་བྱས་ནས་ཡང་ཚང་མ་གཞན་དག་ལ་སྦྱངས་མ་གཏོགས་སོ་སོར་གཅིག་ཀ་མེད་དེ་ངས་བཟོ་འདྲ། དེ་འདྲས་མ་རེད། ཁོ་ད་ཕྱོགས་གཉིས་ཀ་ནས་ཕར་ཚུར་བལྟས་ནས་སྦྱང་དགོས་ཡ་དེ་འདྲས་ཅིག་རེད་འདུག་བ། དེ་འདྲས་ཡིན་དུས་ཁོ་ག་རེ་ཟེར་དགོས་རེད། གལ་ཆེ་ཤོས་དེ་ད་འདི་རེད་ཤག་ག་རེ་ཟེར་དགོས་རེད། སྔོན་ལ་སོ་སོ་ནང་ཆོས་ནང་ལ་ཡོད་བསྡད་པ་དེ་གི་ཆ་ཚང་བ་ཅིག་ཡོད་པ་ཅིག་བྱེད་དགོས་འདུག་ཆ་ཚང་བ་ཅིག་ཡོད་ཚར་བ་དེ་རྡོག་རོལ་འདྲ་ཅིག་བརྒྱབ་ནས། སོ་སོ་ད་སློབ་དཔོན་བྱས་ཡིན་ན་འདི་ལ་ཆེ་ཆུང་མ་ད་འདི་ངས་གཟབ་གཟབ་བྱེད་ཀྱི་ཡིན་ད་ཟེར་ཅིག་དེ་སྒང་ལ་ནི་དོན་གཉེར་བྱེད། ད་ཡོན་ཏན་རྣམ་པ་ཚོ་ཚང་མ་ལ་ཡོད་རེད། ད་དཔེ་དེ་ད་བཟང་སྤྱོད་དང་སྙིང་རྗེ་དང་འདི་ཚོ་ཚང་མ་སྤྱིར་བཏང་བྱས་ན་ཡོད་རེད་ཆ་ཚང་། ད་ཡིན་ན་ཁོ་སྐྱོན་ག་རེ་ཟེར་ན་ཁོར་ཡུག་འདྲ་མི་འདྲ་ནས་སླེབས་ཡོང་དུས་ཨེ་ནི་ཡང་ཁོར་ཡུག་དེ་རྐྱེན་གྱི་དབང་གིས་སྔ་མའི་གི་སོ་སོ་དེ་ཚང་མ་བརྗེད་འགྲོ་ཡས་ཅིག་བྱེད་དུས་ད་སྒོམ་རྒྱབ་གི་འདུག་ཟེར་ཏེ་གོམས་འདྲིས་ཤུགས་ཆེ་པོ་བསྟེན་ནས་འགྱུར་བ་མེད་པ་བཟོ་ཡས་ཅིག་གལ་ཆེན་པོ་འདུག་ཟེར་ཏེ་སྒོམ་རྒྱབ་གི་འདུག་ཟེར་ཏེ་དེ་སྒང་ལ་སླེབས་ཡོང་གི་རེད་བ། འོ་འདུག་སེ་རེད་ཤག་དེ་བྱེད་དུས་དེ་ངས་ཅིག་ལབ་ཉེས་བྱུང་། ཨེ་ནི། ཨ་ནི་ནང་ཆོས་སློབ་སྟོན་བྱེད་དུ་ཚོ་བྱུང་བྱུང་བྱུང་ན། ད་ཞེན་ཁོག་སྐད་ཆ་འདྲ་བོ་ཆགས་ཆགས་འགྲོ་གི་འདུག་དེ་གཙོ་བོ་ང་རང་ཚོ་ལོ་གཞོན་པ་ཚོ་ལ་ཡག་པོ་ཅིག་བཟོ་ཡས་དམིགས་དགོས་འདུག་བ། ཁོ་ག་རེ་ཟེར་ན་ང་རང་ཚོ་གི་མི་རིགས་མི་རབས་འདི་ག་རེ་མི་འདུག་ཟེར་ན། ཕ་མ་ནས་བྱས་ནས་གོམས་གཤིས་བཟང་པོ་ཅིག་ཤ་དང་ཁྲག་གི་ནང་ལ་ཡོད་རེད། དེ་ཅིག་བདག་པོ་རྒྱབ་ཐུབ་ན་ག་རེ་བྱས་ནས་བསྡད་ཟེར་འགྲིག་གི་མ་རེད། གཉིས་ནས་སོ་སོ་བདག་པོ་རྒྱག་ཡས་དེ་ལས་འགན་ཆགས་བསྡད་ཡོད་རེད། ང་ཚོ་ཤི་འགྲོ་གི་ཡོད་རེད། རེད་བ། ང་ཚོ་མི་རིགས་ཤི་འགྲོ་གི་ཡོད་རེད། རིག་གཞུང་ཤི་འགྲོ་གི་ཡོད་རེད། བྱེད་དུས་གཙོ་བོ་སོ་སོའི་མི་རིགས་ལ་བསླབ་ཡས་ཤུགས་ཅིག་རྒྱབ། བྱེད་ཀྱི་རང་ཨ་ཐར་མ་ཐར་ལྟ་ཡས་ཞེ་དྲག་རང་ག་འདྲ་ཡིན་ན་བསམ་གྱི་འདུག་ད་འགྲོ་མི་ཆོག་ཟེར་ཡོད་མ་རེད་པ། སུ་འགྲོ་ན་མི་གཅིག་པ་རེད་དེ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ་ཟེར་ངས་ལབ་ས་རེད་པ། དེ་བྱེད་དུས་འགྲོ་དགོས་རེད་དེ། ཡིན་ན་དམིགས་བསལ་གཙོ་བོ་སོ་སོའི་མི་རིགས་འདི་ཡར་རྒྱས་བཟོ་ཡས་ཆེ། དེ་བྱེད་དུས་གཞན་ལ་ཕན་ཐོགས་མ་བྱེད་ཟེར་གོ་མ་རེད་དེ། སོ་སོའི་མི་རིགས་ཡར་རྒྱས་འགྲོ་ཡས་ཆེ། ད་དེ་སོ་སོ་བསམ་བློ་བཏང་དུས་ད་ང་ཚོས་བཏང་ན་ཧ་གོ་གི་འདུག་ཨ། དཔེར་ན། ད་སོ་སོ་ག་འདྲས་བཏང་དུས་ང་ཚོ་བོད་པའི་གནས་སྟངས་དེ་ག་འདྲས་ཅིག་ཆགས་ཤག་དྲང་པོ་བཤད་ན། ཁོ་སྐྱབས་མགོན་རིན་པོ་ཆེ་རང་ག་རེ་ཟེར་དགོས་རེད། ད་ཤུགས་བརྒྱབ་ནས་འདི་གི་བཀའ་དྲིན་གྱིས་ང་ཚོ་འཚོ་བསྡད་རེད་མ་གཏོགས་དེ། སྐྱབས་མགོན་རིན་པོ་ཆེ་མ་བཞུགས་རེད་ཅེས་ཆགས་ན་ག་པར་སླེབས་ས་རེད། དྲང་པོ་བཤད་ན། ཆོས་དང་རིག་གཞུང་དང་གཞན་དག་ཕར་བཞག་ནས་སོ་སོ་གི་ཡར་འགྲོ་མར་འགྲོ་བསྡད་སྟངས་འགྲོ་སྟངས་ག་འདྲས་ཆགས་ས་རེད་མེད་ཆགས་བསྡད་འདུག་བ། དེ་འདྲས་ཡིན་དུས་ཟབ་སྦྱོང་འདི་ཚོ་བརྒྱུད་ནས་ང་ཚོ་གི་ད་ཨིན་ཇི་ཡིན་ན་ཨ་ཝེར་ནེ་སི་ཟེར་གི་རེད། ཅིག་ཚོར་སྣང་འདྲ་ཅིག་སླེབས་ནས། རེད་བ། འོ་ད་སྐྱབས་མགོན་རིན་པོ་ཆེ་བཞུགས་རུང་མ་བཞུགས་རུང་ཁོང་གི་གསུང་དེ་ང་ཚོ་ཚང་མས་ཉམས་ལེན་བྱེད་ཀྱི་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་རྫོགས་དུས་ཡང་རྒྱལ་ཚབ་བསྐོ་རོགས་ཟེར་ལབ་དུས་རྒྱལ་ཚབ་བསྐོས་མི་འདུག་བ། ང་ནི་མྱ་ངན་འདས་འོག་ཏུ་འདི་ནི་ཆོས་ཀྱི་བསྟན་པ་ཡིན་ཟེར་ནས་ཁོང་གིས་གསུངས་བཞག་པ་འདི་ད་རྒྱལ་ཚབ་ཚོ་འདྲ་བ་དེ་ཡིན་ཟེར་གསུངས་འདུག་མ་གཏོགས་ཀྱི་མི་གཅིག་བསྐོས་ཡོད་མ་རེད་བ། དེ་ནང་བཞིན་ང་ཚོ་གི་འདི་ཚོ་གནས་སྟངས་ང་འདི་ངས་ད་ལྟ་ཟབ་སྦྱོང་འདི་འབྲེལ་བ་མེད་པ་གཅིག་བྱས་ན་གཟིགས་ཤེས་ཡོད་རེད་དེ། ང་དེ་ཟབ་སྦྱོང་འདི་འབྲེལ་བ་གལ་ཆེན་པོ་མཐོང་གི་འདུག་འདི་ཚོ་རྒྱབ་ལྗོངས་ཤུགས་ཆེ་འདི་ཚོ་མེད་ན་ཨ་ནི་ཆ་ངེ་ཆུང་ངེ་ང་ཚོ་ཞིབ་པ་བྱེད་ཀྱི་བསྡད་ན་གལ་གལ་མི་འདུག་བ། བྱེད་དུས་སྐྱབས་མགོན་རིན་པོ་ཆེ་གི་དཔེ་དེ་དཔེར་ན་རྒྱ་ནག་དེ་ཁོ་རང་ཚོ་སྲིད་ཇུས་ཡོད་རེད། དེ་ནང་བཞིན་ང་ཚོའི་སྲིད་ཇུས་ཅིག་གཟིགས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་རྫོགས་ནས་ལོ་2500་ཕྱིན་ཚར་རེད། དེ་བསྟན་པ་འདི་འཛིན་བསྡད་པའི་བཀའ་དྲིན་གྱིས་འགྲོ་བ་མི་ས་ཡ་མང་པོ་ལ་ཕན་ཐོགས་བྱེད་ཀྱི་ཡོད་རེད། འགྲིག་གི་ཡོད་རེད། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་བཞུགས་མ་བཞུགས་ག་འདྲས་བྱུང་རུང་ཁོང་གི་གསུང་འདི་གྱིས་རེད་བ། ཁོང་གི་རྒྱལ་ཚབ་ངོས་འཛིན་བྱས་ནས་ང་ཚོ་མུ་མཐུད་ནས་ནང་ཆོས་དེ་ཡག་པོ་ཅིག་ཉར། ཨ་ནི་མི་ཆོལ་ཁ་དང་ཆོས་བརྒྱུད་དང་ཆོས་མེད་པའི་སྐད་ཆ་བཤད་དུས་ཚོ་ཕར་བཞག་དེ་ལས་ལྷག་པ་མ་གྱུར་སེམས་ཅན་ཐམས་ཅད་ལབ་ཀྱི་ཡོད་རེད་ཁ་ནས། རེད་བ། ཁ་ཤས་ཅིག་ལབ་ཀྱི་ཡོད་མ་རེད། དེ་བྱེད་དུས་འདི་བསམ་བློ་བཏང་ནས་འཛམ་བུ་གླིང་སྤྱི་ལ་ཕན་ཡས་ཀྱི་བསམ་བློ་བཏང་བྱེད་ཀྱི་ན། བོད་པ་ཤི་གི་མ་རེད་ཟེར། ནམ་ཡང་ཤི་གི་མ་རེད། ད་ལྟ་འཛམ་བུ་གླིང་གི་མི་ལ་དགའ་བོ་ཞེ་པོ་ང་ཚོ་ལ་བོད་པ་དགའ་བོ་ཞེ་པོ་བྱེད་བསྡད་དེ་ཡང་ཆོས་དང་རིག་གཞུང་ལ་བརྟེན་ནས་ཡོང་གི་ཡོད་རེད། གཞན་དག་ག་གེ་མ་རེད། དེ་ཡག་པོ་བྱེད་ཉར། དེ་དང་ཆབས་ཅིག་ང་ཚོ་ཆིག་སྒྲིལ་ཅིག་བྱས་ནས་གཅིག་བསྡད་ད། ལོ་བརྒྱ་ཕྲག་མང་པོ་ཕྱིན་ན་ང་ཚོ་ཤི་གི་མ་རེད། དེ་མ་ཤེས་བྱས་ནས་ང་ཚོ་སྤུས་དག་རུ་དག་རུ་ཡོན་ཏན་ད་ཡག་རུ་ཡག་རུ་འགྲོ་གི་རེད་བ། ཕྱི་རྒྱལ་ནང་ཡིན་ན་སྤུ་གུ་དེ་ཚོ་སྤྱིར་བཏང་སློབ་སྦྱོང་ཡག་རུ་འགྲོ་གི་ཡོད་རེད་བ། དེ་ང་ཚོ་ཚགས་ཚུད་རུ་ཅིག་བཏང་ཐུབ་ན། རྒྱ་མི་ཁོ་རང་ཚོ་ག་ཚད་མ་གོ་སྟོབས་ཤུགས་ཆེན་པོ་ཡིན་ཟེར་ལབ་གི་ཡིན་ན་ལབ་ན་ཡང་ཁོ་རང་ཚོ་རོ་སྦས་ས་དེ་ཁོ་རང་ཚོ་བྲུས་ཏེ་ཡོད་རེད། ད་ལྟ་བྱེད་སྟངས་སྡུག་ཅག་ཞེ་པོ་ཅིག་བྱས་ཏེ་ཟག་ཆོག་ཆོག་རེད། དངོས་གནས། ག་དུས་ཟག་མེད་ཀྱི་སྐད་ཆ་རེད་མ་གཏོགས་ཟག་ཆོག་ཆོག་རེད། དེ་དུས་ང་ཚོ་ཏག་ཏག་འགྲོ་ཐུབ་པའི་ག་རེ་ཡིན་ན་ལས་ཀ་བྱེད་ཐུབ་པའི་ཡོང་གི་རེད་བ། ད་ང་རང་ཚོའི་ནང་ནས་འདུག་རྗེས་ལ་ངན་པོ་བྱས་ནས་བསྡད་དཀའ་ལས་བརྒྱབ་མ་ཤེས་བྱས། དེ་སྐྱོ་སེ་འདུག་མཚམས་མཚམས་ང་ཚོ་ལྟ་ཡོང་དུས་དཀའ་ལས་ཞེ་དྲག་རང་བརྒྱབ་ཐུབ་ཀྱི་མི་འདུག་ད། སྐྱིད་པོ་སྣང་བ་སྐྱིད་པོ་བོད་པ་སྣང་བ་སྐྱིད་པོ་རེད་བ། སྣང་བ་སྐྱིད་པོ་ར་བྱས་ཏེ་མ་གཏོགས་ཀྱི་རུ་ང་རུ་རུ་ང་ཞིབ་ཚགས་བྱས་ནས་དཀའ་ལས་བརྒྱབ་ནས་བྱས་ཏེ་ཉུང་ཉུང་འདུག་ང་ཁ་སང་ཨ་རི་འགྲོ་དུས་ངས་བོད་པ་ཚོ་ལ་ཞིབ་ཚགས་བྱས་ནས་ལབ་རྒྱུ་བྱུང་རེད་བ། དེ་བྱེད་དུས་དེ་ཏོག་ཙམ་མ་བྱས་ན་དེང་སང་གི་འཛམ་བུ་གླིང་ནང་ལོགས་ལ་ཅིག་མཐོང་ལབ་ཡས་དང་ཆ་ལབ་ཡས་དང་ཡ་ག་རེ་ཟེར་དགོས་རེད། ཁོ་མཁས་པའི་གྲས་ལ་ཡིན་ན་དེ་ཚོ་སླེབས་ཡས་ཁག་པོ་རེད་བ། དེ་བྱེད་དུས་དེ་ངས་ཅིག་ཞུ་འདོད་བྱུང་སོང་རེད་བ། དེ་འདྲ་ཡིན་དུས་ད་ལྟ་འདི་སྤྱི་བཏང་གི་ནང་ཆོས་དང་ལྷག་པར་དུ་འདི་གཞི་མ་རྣམ་པ་ཚོས་མང་ཆེ་བོད་ཡིག་ཡག་པོ་ཡོད་ཀྱི་རེད། དེ་མིན་ན་བོད་ཡིག་ད་དུང་སྤུས་དག་རུ་བཏང་ནས་རེད་བ། བོད་ཡིག་འདི་ཡག་པོ་ཅིག་བཟོས་ཡས། ཁོ་བོད་ཡིག་འདི་མེད་ན་ནང་ཆོས་ཆ་ཚང་ད་རྩ་བ་བརླག་འགྲོ་ཡས་རེད། འོ་དེ་བྱེད་དུས་འདི་གཞན་ལ་འབོད་སྐུལ་བྱེད་ཅེས་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་ཨ་ནི་ལྷག་པར་དུ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་པའི་ལོ་གཞོན་པ་འདི་ཚོ་ཅིག་བཟོ་ལྟ་བཟོ་ཡ་ཡིན་ན་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་མགྱོགས་པོ་བཟོ་མ་ཐུབ་ན་དེ་ནི་ཁག་པོ་བྱེད་ས་རེད་ད། བྱེད་དུས་འདི་ཏོག་ཙམ་ཛ་དྲག་གི་གནས་ཚུལ་ཆགས་ཡོང་གི་འདུག་མ་གཏོགས་ཀྱི་དེ་རེད་མི་འདུག་ཨ་ནི་སྤྱིར་བཏང་བྱས་ན་ད་ལྟ་ད་ནང་ཆོས་སློབ་སྟོན་བྱེད་མཁན་ཚང་མས་ཀྱི་དགོངས་པ་བཞག་དགོས་ད་མང་པོ་ཡོད་ས་རེད། ངས་ཚང་མ་དྲི་མེད་གང་ཤེས་དེ་གཅིག་ལ། ནམ་རྒྱུན་ནས་ད་སློབ་ཁྲིད་བྱེད་སྟངས་སྐོར་ལ་སྐད་ཆ་བཤད་དུས། སློབ་ཁྲིད་བྱེད་སྟངས་གཅིག་དེ་སོ་སོ་ག་རེ་ཤེས་པ་དེ་གཅིག་པུ་ཨུ་ཚུགས་བརྒྱབ་ནས་བཤད་བསྡད་པ་མ་ཡིན་པ་བྱས་ནས། སོ་སོས་ཚིག་ཁ་ཤས་ཅིག་མ་གཏོགས་ཤེས་མེད་ན་འདི་ཕ་གི་ནས་གོ་སོང་མ་སོང་ལྟ་ཡས་དེ་རེད་ད། གལ་ཆེ་ཤོས་དེ། ད་གོ་སོང་མ་སོང་ལྟ་བ་ལ་སོ་སོས་གོ་ཐུབ་པ་ཅིག་བཟོ་དགོས་རེད་བ་དང་པོ། དཔེར་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། དཔེ་ཆ་ཁྱོན་ནས་ལྟ་མ་མྱོང་མཁན་ཅིག་ལ་དགེ་འདུན་20་འགྲེལ་བཤད་རྒྱབ་ཟེར་ལབ་ན། ག་འདྲས་རྒྱབ་ཐུབ་ས་རེད། དཔེར་ན་བསམ་གཟུགས་སྐོར་ཟེར་བ་ཅིག་འགྲེལ་བཤད་རྒྱབ་ཟེར་ལབ་ན། རྩ་ནས་ཐུབ་ས་མ་རེད་ཟེར་ཅིག་ཆགས་ས་རེད། ཡང་མཐའ་སྐོར་རེ་སྐོར་བྱས་ན་ཐུབ་ས་རེད་ཟེར་ག་འདྲས་ཆགས་ཀྱི་ཡོད་ན། ད་དེ་དང་དེ་ལ་སོགས་པ་ངས་དཔེ་མཚོན་ད་ལྟ་མཁྲེགས་པོ་རེ་ཅིག་བཞག་རེད་མ་གཏོགས་ཀྱི། དེ་དང་དེ་ལ་སོགས་པ་དགོངས་པ་བཞེས་ན། ཁོ་ལ་འགྲེལ་བཤད་རྒྱག་གཅིག་པུ་རེད་མི་འདུག་སོ་སོས་དཔེ་དེ་སྔར་གྱི་དཔེ་ཆ་ལྟ་སྟངས་དང་ཁྱོན་ནས་མ་འདྲ་བྱས་ནས་བསམ་བློ་གསར་པ་སླེབས་ཡོང་གི་འདུག་བ། དེ་ག་རེ་རེད། ཁྱེད་ཚོ་ཚིག་དེ་སྔོན་མ་ཤེས་ཀྱི་ཡོད་བསམ་འདུག་བརྟག་དཔྱད་བཏང་དུས་ཁོ་མཚན་ཉིད་དེ་ཚོ་ཁོ་བློ་འཛིན་བྱས། འདི་ཕར་སྐྱོར། ཕ་གི་དེ་མགོ་ཚོས་ཀྱི་རེད། ཚུར་མགོ་ཚོས་ཀྱི་རེད་འདོད་དེ་ཡོད་རེད་བ། ད་དེ་གོ་བདེ་བོའི་ཐོག་ནས་འདི་ག་རེ་ག་རེ་ཟེར་འགྲེལ་བཤད་རྒྱབ་དུས་འགག་ཡོང་མཁན་རེད་ཅེས་བྱེད་ཡོང་གི་འདུག་བ། དེ་བྱེད་དུས་དེ་གཅིག་ཡང་ཞིབ་ཚགས་ཅིག་ད་ང་རང་རང་གི་དོ་སྣང་འདི་བྱུང་། དེ་བྱེད་དུས་མིས་ཁྲིད་འདུག་ཁྱོན་ནས་ཤེས་ཐུབ་མི་འདུག་དེ་བྱེད་དུས་དེ་ཚོ་རིགས་དེ་ད་ལྟ་འདི་བསམ་ཚུལ་འདི་དགེ་འདུན་20་ད་ཐུབ་ཀྱི་མེད་གང་ཤེས་ངས་དེ་དཔེ་མཁྲེགས་པོ་ཅིག་བཞག་རེད། དེ་སྤྱི་བཏང་ནས་དེ་འདྲ་བྱས་ནས་ཕར་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་བཟོས་ན་དངོས་གནས་སོ་སོས་ཤེས་པའི་རྟགས་ལྟར། ཨ་ནི་ཕར་ཕྱོགས་འདི་གིས་གོ་ཐུབ་ཀྱི་རེད། ད་གཅིག་དེ་དགོས་ཀྱི་འདུག་གཉིས་པ་དེ་ཕན་སེམས། ད་འདི་ད་སྙིང་རྗེ་ལབ་ས་རེད། གཅིག་པ་རེད། ཕན་སེམས། ཕར་ཕྱོགས་ལ་བརྩེ་སེམས་དང་སྙིང་རྗེ་ཟེར་ན་རེད། བརྩེ་སེམས་དང་ཕན་སེམས་དེ་ཡོད་ན། མཐའ་སྐོར་རི་སྐོར་བྱས་ནས་ཁོ་ལ་བསླབ་ཡོང་གི་རེད། ད་ཤེས་ཀྱི་རེད། དགེ་རྒན་དེ་ག་ཚད་ས་ཀྱི་བརྩེ་སེམས་དང་ཕན་སེམས་ཡོད་ན་ད་ག་ནང་བཞིན་སློབ་ཕྲུག་དེ་སྤྱོད་པ་བཟང་ང་ཡོང་གི་རེད། སློབ་སྦྱོང་ཡག་ཤེས་ཀྱི་རེད། ད་འདི་ང་ཚོ་དེ་ག་ཨུ་ཚུགས་བརྒྱབ་ནས་བཤད་བཞག་པ་མ་རེད། ཚན་རིག་བརྟག་དཔྱད་ཐོག་ནས་ད་བསྟན་ཡོང་གི་ཡོད་རེད། དཔེར་ན་དཔེ་མཚོན་གཞན་པ་ཕར་བཞག་ནས་ཕ་མས་སྤུ་གུ་སྐྱོང་སྟངས་ལ་བལྟས་ན། ཕ་མས་ཀྱི་སྤུ་གུ་ལ་བསླབ་ཡས་ཀྱི་ཞིབ་ཞིབ་པོ་གང་གང་ཤེས་ཀྱི་མ་རེད་བ། ཡིན་ན་བརྩེ་སེམས་རང་གི་ཨུ་ཚུགས་བརྒྱབ་ནས་མཐར་སྐྱེལ་ནས་གང་ལ་གང་འཚམ་སྤུ་གུ་ལྟ་རྟོག་བྱས་ནས་བྱེད་ཡོང་གི་ཡོད་རེད་བ། ད་དོན་དུ་ཕ་མ་ཡོན་ཏན་ཡོད་ན་དེ་ལས་ཡག་ག་ཡོང་གི་རེད་བ། འོ་དེ་རེད་འདུག་བ། དེ་བྱེད་དུས་བརྩེ་སེམས་དེ་མེད་ན་ད་ཞེ་དྲག་ཁག་པོ་རེད་ཤག་དེ་ག་ས་ཁོ་སྐད་ཆ་གཅིག་བཤད་ནས་མ་ཤེས། ཨེ་ནི་གཉིས་ནས་སོ་སོ་གིས་མར་བསླབ་བསྡད་ཡས་དེ་ལ་སོ་སོ་ཡིད་ཆེས་ག་ཚོད་ཡོད་མེད་དེ། ཡིད་ཆེས་ཡོད་ནས་བསླབ་ཡས་ཅིག་དང་ཡིད་ཆེས་མེད་དེ་ག་ས་ཤེས་ནས་བསླབ་ཡས་གཉིས་ཡོང་གི་རེད་བ། ཡོང་གི་འདུག་བ། རེད་བ། འོ་དེ་འདྲ་བྱེད་དུས་ད་ག་རེ་ཟེར་དགོས་རེད་འདི། སོ་སོ་རང་ལ་ངེས་པ་ཡོད་ནས། ངེས་པ་ཡོད་ན་ད་འདི་དཔེ་མ་སྲིད་ཕན་ཐོགས་ཡོད་སྟངས་འདུག་ཟེར་རེད། ད་དེ་མེད་མེད་ཐབས་རེད་ད་ཟེར་རོགས་ཅིག་ག་ལབ་དགོས་ན་ད་ཤུགས་ཆེན་པོ་ཅིག་ཡོང་གི་རེད་བ། ད་དེ་མེད་ན་ཁོ་དེ་ག་ས་ཞིག་འདི་རེད། ད་ང་ཚོ་ཊེབ་རི་ཀོཌ་བཏང་དེ་བཟོ་རེད་བ། ཅིག་ཁོ་ཊེབ་རི་ཀོཌ་བཏང་ན་འདི་ནས་མ་ཅིག་ཤེས་ཡིན་ད་ཡོང་གི་རེད་བ། རེད་བ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་དུས་མཚམས་མཚམས་སྐུ་མདུན་གྱི་བཀའ་སློབ་འདི་ཐད་ཀར་ཉན་ན་ཕན་ཐོགས་ཆེ་འདུག་ཟེར་མཁན་མང་པོ་འདུག་བ། ཁོ་སྐད་སྒྱུར་གཅིག་ནས་བརྒྱུད་ནས་མ་ཡིན་པ་བྱས་ནས་ཐད་ཀར་ཉན་ན་ཕན་ཐོགས་ཆེ་འདུག་ཟེར་མཁན་དེ་འདྲ་མང་པོ། དེ་རྒྱུ་མཚན་ག་རེ་ཟེར་ན་སྐུ་མདུན་རང་གིས་དེ་ཞེ་ས་མ་ཞུས་ན་ཁོ་ཚོར་བ་དེ་མ་ཐད་ཀར་སྤྲད་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲ་བྱེད་དུས་འདི་སོ་སོ་ལ་ཡིད་ཆེས་ཡོད་ནས་བཤད་དེ་གལ་ཆེན་པོ་གཅིག་རེད་ཤག་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཨ་ནི་ཐབས་ཤེས་གཅིག་ད་འདི་གནང་དགོས་རེད། ང་ཚོ་ད་ཨེ་ཤི་ཡ་མི་རིགས་ཀྱི་འགྲོ་སྟངས་རེད། ད་བོད་པ་དེ་འདྲ་བོ་ཅིག་རེད། ཕར་ཕྱོགས་ཀྱི་ཤེས་ཀྱི་འདུག་མིན་དང་དེ་མ་ལྟ་བ་བྱས་ནས་བཤད་རྐྱང་བཤད་བསྡད་ཅིག་དེ་ཏོག་ཙམ་འགྱུར་བ་བཏང་ནས་ད་དེང་སང་ཡིན་ན་དཔེ་དེ་ད་སློབ་ཕྲུག་དང་མཉམ་དུ་ད་པར་ཊི་སི་པེ་ཤན་ཟེར་བ་མཉམ་སྤྱོད་བྱས་ཏེ་དྲི་བ་བཏང་། དེ་ནས་སློབ་ཕྲུག་སོ་སོ་གི་བསམ་ཚུལ་བསྡུས། ཁོ་རང་ལ་འདི་སྐོར་ལ་བཤད་བཅུག་ད་རྣམ་པ་ཚོས་དེ་དཔེར་ན་བཤད་དེ་འདྲ་བཟོས་འདུག་བ། འདི་ཚོ་དོན་དག་འདིའི་ཆེད་དུ་རེད། མཉམ་སྤྱོད་བྱས་ནས། དེ་མ་གཏོགས་ཀྱི་དགེ་རྒན་ཟེར་དུས་ཚང་མ་ཤེས་ཀྱི་ཡོད་པ་དང་དགེ་ཕྲུག་ཟེར་དུས་གཅིག་ཀྱང་མི་ཤེས་པའི་བསམ་ཚུལ་འདི་འཁྱེར་ནས་བྱས་ན་རྩ་བ་ཉིད་ནས་ཡོང་གི་མི་འདུག་དཔེར་ན། ག་རེ་ཟེར་བ་ད་ནུབ་ཕྱོགས་ནང་ལ་ལྟ་ན་ཚན་རིག་པ་ཧ་ཅང་གི་སྐད་གྲགས་ཆེན་པོ་ཡོད་མཁན་ཨའིན་སི་ཊའིན་ཟེར་མཁན་ཁོ་རང་བཟོ་འདྲ་བ་ཡིན་ན། ཁོ་རང་གིས་བཀའ་བཀྱོན་བཏང་ཡོད་རེད། དེང་སང་གི་དགེ་རྒན་གྱིས་སློབ་ཕྲུག་རྦད་དེ་ཁོ་རང་འཕྲོ་བརླག་བཏང་གི་འདུག These days teachers bring havoc in the schools ལབ་ཡོད་རེད། དཔེ་དེ་དཔེ་མ་སྲིད་ཀྱི་གཏོར་སྐྱོན་ཆེན་པོ་བཏང་གི་འདུག་ག་རེ་ཟེར་ན་ཁོ་ཚོ་གི་དགེ་ཕྲུག་གིས་ག་རེ་མི་ཤེས་པ་དེ་རྐྱང་རྐྱང་ཁྲིད་བསྡད་འདུག་ཡར་ལངས་ནས་ཤེས་ཀྱི་བས་ཟེར་དུས་མ་ཤེས་དུས་དེ་ཡང་ཤེས་ཀྱི་མི་འདུག་བ་ཟེར་ནས་ཨ་ནི་མཐོང་ཆུང་བྱེད་ཁྱད་གསོད་བྱེད་མར་རེད་བ། ད་དངོས་གནས་ལབ་ཡིན་ན་འདི་མ་རེད། སྤུ་གུ་དེ་ག་རེ་ལ་དབྱིངས་འདུག་ག་རེ་ལ་དོ་སྣང་འདུག་ཨ་ནི་དེ་ལ་བསྔགས་བརྗོད་བྱས་རྗེས་ད་ཁྱོད་འདི་དངོས་གནས་ཡག་པོ་ཞེ་པོ་ཤེས་ས་རེད། ད་ཁྱོད་རང་འདི་ལ་དོ་སྣང་ཞེ་པོ་འདུག་ག་ཟེར་གྱི་རེད་བ། དཔེ་དེ་གཅིག་ཤེས་ཡོན་ཅིག་ཡིན་ན་ཡང་ཤེས་ཡོན་དཔེ་ཀླད་པའི་ནང་ལ་ཤེས་ཡོན་སོ་སོ་སོ་ལ་ག་རེ་ཟེར་རེད། དགའ་སྣང་སྐྱེ་མི་སྐྱེ་གི་ཀླད་པའི་གི་ད་གནས་ཚུལ་མང་པོ་འདུག་བ། དེ་འདྲ་བྱེད་དུས་དེ་ལབ་ཡས་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་བ། དེ་གཅིག་ཆགས་འདུག་ཨ་ནི། ད་མང་པོ་གཅིག་དཔེར་ན་དགེ་རྒན་འདྲ་ཅིག་ཡིན་ན་ཡང་ད་དགེ་རྒན་སྦྱོང་བརྡར་བྱེད་པའི་སྐབས་ལ་བཤད་ཡས་ལས་མང་ཙམ་ཉན་བྱས་ཏེ་གལ་ཆེན་པོ་གཅིག་བརྩི་གི་ཡོད་རེད། ད་ཆོས་ཉན་ཡིན་ན་རེད། དེ་མིན་པའི་སྤྱི་བཏང་གི་དེ་འདྲ་ཡིན་ན་བཤད་ཡས་ལས་ད་སོ་སོའི་ངོས་ནས་སློབ་སྦྱོང་སྦྱང་བའི་སྐབས་ལ་བཤད་ཡས་ལས་མང་ང་ཉན་ཡས་ལ་སྒྲུབ་བྱེད་དེ་ག་རེ་བཀོད་ཀྱི་ཡོད་རེད་ཟེར་ན་ཨམ་ཅོག་གཉིས་འདུག་བ། ཁ་གཅིག་མ་གཏོགས་མི་འདུག་བ་ཟེར་གི་ཡོད་རེད། ཨམ་ཅོག་གཉིས་ཡོད་དེ་མང་ཙམ་ཉན། མིག་གཉིས་འདུག་བ་མང་ཙམ་ལྟ། ཁ་གཅིག་མ་གཏོགས་མི་འདུག་བ་དེ་ཉུང་ཙམ་བཤད། ལབ་ན་ཁོ་ཨམ་ཅོག་ནི་མང་ཙམ་ཉན་ན་གཞན་དག་དེ་མང་ཙམ་རག་གི་རེད་བ། དེ་གཞན་དག་དེ་ཁྱོན་ནས་མ་ཉན་པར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 ་བཤད་བསྡད་ན་སོ་སོ་བཤད་ཡིན་དེ་རང་བཤད་ནས་བསྡད་དེ་རེད་མ་གཏོགས་ཀྱི་དེ་ཡང་བསམ་བློ་མ་བཏང་ནས་བཤད་བསྡད་མཁན་ཡོད་རེད་འགའ་ཤས། ཆ་རྐྱེན་བསམ་བློ་བཏང་ནས་བཤད་ན་ཡང་ཡར་རྒྱས་འགྲོ་བ། བསམ་བློ་མ་བཏང་ཁོ་ཆ་རྐྱེན་དེ་བཤད་བསྡད་ན་ཡར་རྒྱས་འགྲོ་གི་མ་རེད་བ། དེ་རྒྱུ་དེ་ཡིན་གཅིག་མིན་གཅིག་གི་མི་ལ་མང་ཙམ་ཉན་དང་མིག་གིས་མང་ཙམ་བལྟས་ནས་རེད་བ། མིག་གིས་མང་ཙམ་བལྟ་ཟེར་དུས་ད་ཚན་རིག་དང་མཐུན་པའི་སྐད་ཆ་ཞིག་བར་དངོས་གནས་བྱས་ན་དངོས་ཡོད་གནས་ཚུལ་ག་རེ་ཡོད་པ་མང་ཙམ་བལྟས་ནས་དངོས་ཡོད་གནས་ཚུལ་ག་རེ་ཡོད་པ་འདི་མང་ཙམ་ཉན་ནས་ ཨེ་ནི་སྐད་ཆ་བཤད་ཟེར་བ་ད་སྐད་ཆ་བཤད་པ་ཡིན་ན་ཡང་རེད་བ། འདི་ཚོ་གནད་འགག་ཆེན་པོ་རེད་ཤག་སྤྱིར་བཏང་གནད་འགག་ཆེན་པོ་རེད་ཤག་འོ་དེ་ཞིག་རེད། ཨེ་ནི་མར་སློབ་ཁྲིད་བྱེད་པའི་སྐབས་ལ་ད་ང་ཚོ་དེ་འདྲའི་ཉེན་ཁ་དེ་གང་ཡང་ཡོད་མ་རེད་དེ། ད་དེང་སང་དེ་འདྲའི་ཉེན་ཁ་གང་ཡང་ཡོད་མ་རེད་དེ། ཨེ་ནི་སློབ་ཕྲུག་ལ་དཔེར་ན་ཉེས་རྡུང་བཏང་ཡས་བཟོ་འདྲ་བ་དེ་འདྲའི་རྩ་བ་ཉིད་ནས་ད་འགྲིག་གི་ཡོད་མ་རེད། དངོས་གནས་བྱས་ན་དེང་སང་དུས་ཚོད་ལ། ད་སྔོན་མ་ཡིན་ན་ང་ཚོའི་གདན་ས་དེ་བ་ཡིན་ན་ཉེས་རྡུང་བཏང་མཁན་མང་པོ་རེད་བ། ད་ད་ལྟ་ཡང་སློབ་ཕྲུག་ཁ་ཤས་སྤྱོད་པ་ངན་པ་དེ་འདྲ་སླེབས་དུས་ཉེས་རྡུང་བཏང་ཡས་དེ་འདྲའི་ད་བསམ་བློ་འཁོར་སྲིད་ཀྱི་རེད་དེ། འདི་ཐབས་ལམ་ད་སྡུག་ཤོས་བརྩི་གི་ཡོད་རེད་དེང་སང་རྩ་ནས། དེ་ཚོ་གནད་འགག་ཆེན་པོ་ཅིག་རེད་ཤག་གང་ཡིན་ཟེར་ན་ཉེས་རྡུང་བཏང་བ་འདི་གས་རིགས་ཁ་ཤས་ཉེས་རྡུང་ཤུགས་ཆེན་པོ་བཏང་ན་གཞན་དག་ཕར་བཞག་ནས་འགྲོ་བ་མིའི་ཐོབ་ཐང་འཕྲོག་འགྲོ་གི་རེད། ཁ་མཆུ་བརྒྱབ་མ་བརྒྱབ་ཅིག་རེད་མ་གཏོགས་ཁ་མཆུ་བརྒྱབ་པ་ཡིན་ན། དེ་བ་དཔེ་ཅིག་གཟུགས་པོ་དེ་འདྲ་ལ་སྐྱོན་ཆ་ཆེན་པོ་དེ་འདྲ་བྱས་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་ནི་དཔེར་ན་བཙོན་ཁང་བླུགས་ནས་འདི་འགྲོ་བ་མིའི་ཐོབ་ཐང་ཚོགས་འདུ་ཟེར་འདི་རེད་བ། ཉེས་རྡུང་བཏང་ནས་འདྲ་མི་འདྲ་བྱས་འདི་རེད་བ། དེ་ནང་བཞིན་ཁོ་བརྩེ་སེམས་དབང་གིས་རྡུང་ཡིན་ཟེར་དེ་ཁག་པོ་ཞེ་དྲག་རེད། བརྩེ་སེམས་ཡོད་ན་རྡུང་ཡིན་ཕལ་ཆེར་རྡུང་མི་ཡོང་། ཁ་ཐུག་ཁ་ཐུག་ཁོང་ཁྲོ་ཟ་ནས་རྡུང་གི་ཡོད་རེད་མ་གཏོགས་བརྩེ་སེམས་རང་གིས་རྡུང་ཡིན་ཁག་པོ་ཡིན་འགྲོ། དེ་བྱེད་དུས་དུས་ཚོད་རིགས་ད་ཉེན་ཁ་དེ་མི་འདུག་དེ་ཡིན་ན་ད་མཁྱེན་ན་ཡག་པོ་ཡོད་རེད་བསམ་གི་འདུག་ཨེ་ནས་ཁྲོ་གཉེར་ངོ་གསུམ་ཡོངས་མཐོང་ལ་ཟེར་ལབ་པ་ནང་བཞིན་རེད། ཁོ་ཕྱག་དཔེ་ཁྲིད་དུས་གཞན་གྱི་མདངས་རབ་ཏུ་གསལ་བ་ཟེར་ཡོད་རེད་རེད་བ། ཟེར་དགོས་ཀྱི་དེ་ཚོ་ད་ངས་ལབ་དགོས་མ་རེད། རྣམ་པ་ཚོ་མཁྱེན་མཁྱེན་པ་རེད་དེ། ཁོ་དེ་འདྲས་ཀྱི་གོ་སྐབས་བྱུང་ན་ད་དགའ་བོ་ཞེ་པོ་ཡག་པོ་ཞེ་པོ་ཅིག་བྱུང་སོང་། སྐལ་བ་བཟང་པོ་བྱུང་སོང་། ད་ང་རང་སློབ་ཀྱི་ཆོས་ཀྱི་སློབ་སྦྱོང་སྦྱངས་པའི་གི་འབྲས་བུ་དེ་རིང་འདི་འདྲས་ད་མི་གཞན་ལ་ཕན་ཐོགས་བྱས་གོ་སྐབས་རག་སོང་བསམ་ནས་དེ་དགའ་བོ་བྱས་ནས་དཔེ་དེ་བཞིན་གྱི་རྣམ་འགྱུར་ཁོ་རང་དགའ་བོ་བྱས་ནས་རེད་པ། འཛུམ་མེར་མེར་བྱས་ནས་བཤད་དགོས་རེད་ཟེར་དུས་ཚོད་ད་དཔེ་ཆ་ནང་ལ་འདུག་བ། ད་དུས་ཚོད་ང་ཚོ་ལག་ལེན་སྒང་ལ་འཁྱེར་དགོས་ཀྱི་ཡོད་མ་གཏོགས་གཞན་དག་གང་ཡང་མ་རེད། དཔེ་ང་ཚོ་རྟགས་གསལ་བཏང་དུས་ཡོད་བ། སྤྱིར་བཏང་རྟགས་གསལ་བཏང་དུས་རིགས་གཉིས་ཟེར། གཅིག་ནི་དཔེ་དེ་ཁོ་དོན་དག་ཆུང་ཆུང་མ་རེད། ཉོན་མོངས་སྤང་ཡས་ཀྱི་བཙུགས་ཀྱི་ཡོད་ཙང་འདི་དཔེ་དེ་གད་མོ་བགད་ལྷོད་ལྷོད་བྱེད་ཡས་མ་རེད། ངར་པོ་ཞེ་པོ་བྱས་ནས་ཚ་བཏང་དགོས་རེད་ཟེར་ལུགས་གཅིག་གཅིག་གིས་ཁོ་དཔེ་ནང་ཆོས་ཁོ་རང་སྙིང་རྗེ་གསར་པ་ཅན་ཡིན་ཙང་འདི་དཔེ་དེ་རྣམ་འགྱུར་ཁོ་རང་ཐོག་ནས་དཔེ་དེ་ཅིག་མཚོན་དགོས་ཡས་ནི་བྱམས་སྙིང་རྗེ་མཚོན་མཁན་གྱི་རྣམ་འགྱུར་བཟང་པོ་ཅིག་ཐོག་ནས་རྩོད་དགོས་རེད་ཟེར། ད་བཞིན་གྱི་མདོག་པད་མ་ཁ་ཕྱེ་བ་དང་ཞིག་དགོས་ཟེར་དེ་འདྲས་ད་རྣམ་འགྱུར་འདྲ་མི་འདྲ་ཅིག་བཏང་འདུག་བ། ད་ཁོ་སྤྱིར་བཏང་དེ་འདྲས་རེད་དེ། ད་ཡིན་ན་ཅིག་ཁྱབ་ཆེ་ས་རེ་ཅིག་བྱས་ན་ཁོ་ཞི་ཞིང་དུལ་བ་ཅིག་ཐོག་ནས་བྱེད་ཡས་ཅིག་ད་དེ་འདྲས་ཡོང་གི་འདུག་བ། དུས་ཚོད་དོ་སྣང་བྱེད་དགོས་ཅིག་འདུག་ཟེར་དགོས་རེད། ད་དེ་འདྲས་ཅིག་འདུག་ད་དེ་ནས་ད་ལྟ་དངོས་སུ་འབྲེལ་ཡོད་རུང་མེད་རུང་། དེ་ལས་གལ་ཆེ། ང་རང་ལ་བལྟས་ན་དེ་ལས་གལ་ཆེ་བ་ཁ་ཤས། མཚམས་མཚམས་ང་ཚོ་སློབ་སྟོན་དང་གཅིག་གཅིག་གཅིག་དང་ཟབ་སྦྱོང་དེ་འདྲ་ཟེར་དུས་ཁོ་རང་རང་མ་གཏོགས་ཀྱི་རྒྱབ་ལྗོངས་དེ་ཧ་མ་གོ་བྱས་ནས། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་འདི་ངས་གལ་ཆེན་པོ་ཞེ་པོ་ཅིག་རྒྱབ་ལྗོངས་དེ་ག་རེ་ཟེར་ན་འཕྲོད་བསྟེན། གདན་ས་ཁག་ལ་ང་ཚོ་མང་པོ་ད་རྣམ་པ་ཚོས་ཕལ་ཆེར་ཐུགས་རྒྱུས་ཡོད་རེད། གྲངས་ཀ་བརྒྱབ་ན་ཕལ་ཆེར་བརྒྱབ་ཐུབ་ཀྱི་རེད། དཔེ་ཆ་སློབ་གཉེར་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། གདན་ས་ཁག་ཚང་མ་དང་ཆོས་བརྒྱུད་ཁག་ཚང་མ་རྒྱབ་ཀྱི་ཡོད་རེད། བརྒྱབ་ནས་ལོ་མང་པོ་དེ་འདྲའི་དཀའ་ལས་བརྒྱབ་ནས་ཨ་ནི་དགེ་བཤེས་ལྷ་རམས་པ་བཏང་ཚར་ས། ཁ་ཤས་དགེ་བཤེས་བཏང་ག་ལ་བོ་དེ་འདྲས་ལ་ཨ་ནི་ན་ནས་ཤི་འགྲོ་མཁན་ཁ་ཤས་ཁ་ཤས་ཡོད། འཕྲོད་བསྟེན་མེད་ནི་རེད་དེ་ཚོ་ཚང་མ། ད་སློབ་སྟོན་བྱེད་ཡས་དང་མི་ལ་ཕན་སེམས་ཀྱི་རྫིག་པོ་བཤད་ན་ག་རེ་ཆོད་ཡོད་རེད་ད། ཧང་སང་ཡས་ཕངས་པོ་ད། ད་དེ་ཚོ་རྒྱ་མི་བཤད་པ་མ་རེད། ང་རང་ཚོ་མ་འཇོན་རེད་བ། དྲང་པོ་བཤད་ན་འཕྲོད་བསྟེན་གྱི་མ་འཇོན་རེད་ད། སྤྱིར་བཏང་མ་ཤི་ཐབས་ཤེས་དེ་ཡོད་མ་རེད་དེ། རིགས་མང་པོ་ཅིག་གིས་ཁོ་ཤི་མ་དགོས་གོང་ནས་ཤི་འགྲོ་གི་རེད་ད། བྱེད་སྟངས་མ་འགྲིག་ནས། བོད་ཇ་རྐྱང་རྐྱང་འཐུང་བསྡད་ཡིན་ན་རེད་ཅིག་ད། འདི་ད་དཔེ་དེ་ང་ནི་འདི་ད་ལྟ་སློབ་སྟོན་སློབ་སྟོན་ཟེར་ཅིག་རེད་དེ། འདི་གལ་ཆེན་པོ་ཞེ་པོ་ཅིག་ཡིན། ང་སྒེར་ངོས་ནས་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་བྱེད། སོ་སོ་གི་ཞལ་ལག་མཆོད་སྟངས་ཅིག་ཡོད་རེད་བ། ད་ལྟ་ཁ་ཐུག་ཅིག་ཟ་ནས་ལམ་སང་ན་ཡོང་གི་འདི་འདྲ་ཁྱབ་ཀྱི་མ་རེད་ད། གཅིག་ཟ་གཉིས་ཟ་གང་འཚམ་བྱས་ནས་ལོ་ཡར་ཡར་ཡར་རྒས་ཡོང་དུས་མིག་ལ་སྐྱོན་བརྒྱབ་ཡོང་གི། མཁལ་མ་ལ་སྐྱོན་བརྒྱབ་ཡོང་གི། དཔེ་མ་སྲིད་ཁག་པོ་ཆགས་ཚར་དུས། དེ་ནས་ག་རེ་བྱས་ད། ར་ཤི་ཡའི་ལུང་པ་ལ་ལི་ནིན་ཟེར་མཁན་དེ་ཁོ་གདུག་རྩུབ་ཆེན་པོ་ཅིག་རེད། མི་ཡིན་རྒྱུ། ཡིན་ན་ཁོས་ག་རེ་ལབ་ཟེར་ན། ར་ཤི་ཡ་མི་རིགས་ཡོངས་རྫོགས་ལུས་རྩལ་རྩེད་དགོས་ཡོད། ལུང་པ་འདིའི་མི་དེ་མིག་ཀྱོག་ཀྱོག་ཡིན་དེ་གི། སྒལ་པ་སྒུར་སྒུར་ཡིན་དེ་གི། རྐང་པ་ཀྱོག་ཀྱོག་ཡིན་དེ་གི། ལུང་པ་དེ་ཤུགས་ཆེན་པོ་སྟོབས་ཤུགས་ག་འདྲ་ཡོང་གི་རེད། ཆ་ཚང་ལུས་རྩལ་རྩེད་དགོས་ཡོད་ཟེར་ལབ་རེད་བ། ད་དེ་ཚོ་ཡང་སྐད་ཆ་གནད་འགག་འདུག་བ། དཔེ་མ་སྲིད་སྐད་ཆ་གནད་འགག་ཆེན་པོ་འདུག་བ། དེ་འདྲ་ཡིན་དུས་རྣམ་པ་ཚོས་འདི་ངས་དེ་གལ་ཆེན་པོ་ངང་ནས་སྤྱིར་བཏང་སློབ་སྦྱོང་སྦྱང་སྟངས་ད་ཚོ་མང་པོ་ཡོང་གི་རེད་དེ། གལ་ཆེ་ཤོས་དེ་གསུམ་པོ་ལུས་ཐང་ཐང་ཅིག་དགོས་འདུག་དང་པོ། དེ་ཅི་རེད། དེ་ཡང་རྣམ་པ་ཚོ་གི་ད་དེང་སང་དཔེ་དེ་ནུ་ཊི་ཤི་ནིསི་ཊི་ཟེར་དུས་ཁ་ལག་ཟ་སྟངས་དེ་འདྲའི་སྐོར་ལ་སློབ་སྦྱོང་སྦྱང་ཡས་ཡོད་རེད། སློབ་སྦྱོང་སྦྱང་། དེ་བྱེད་དུས་ད་ད་ལྟ་དེང་སང་དེ་གདན་ས་ད་ང་ཚོ་མང་པོ་ཅིག་ནང་ལ་ད་ལྟ་འདི་ཞེ་པོ་ཅིག་བཙོང་གི་འདུག་བ། ད་ལྟ་ཀོལ་ཌི་རིང་འདི་ཚོ་གྲང་མོ་འདི་ཚོ་ཀོ་ཀ་ཀོ་ལ་འདྲ་མིན་དུག་རེད། འདི་ཚོ་ཚང་མ་ང་དྲང་པོ་བཤད་ན། དེ་ཚོ་ག་ལེ་ག་ལེ་ད་རྣམ་པ་ཚོ་ཚང་མ་མི་རྒད་པོ་རྒད་པོ་དང་མཁན་པོ་དང་འདི་འདྲ་དབང་ཆ་ཡོད་མ་རེད་དེ། ག་ལེ་ག་ལེ་འགྱུར་བ་གཏང་ཡས་ཐབས་ཤེས་བྱས་ན་སོ་སོ་གིས་མ་གཏོང་བྱེད་ཀྱི་ཡིན་ན་དེ་ཚོ་དངོས་གནས་བྱེད་དགོས་ས་རེད། ད་ཚོ་ལག་ལེན་བསྟར་ཡས་ཁག་པོ་ཞེ་དྲག་མ་རེད་བ། ཨ་ནི་ཆུ་འཐུང་ན་ཁེ་བཟང་རེད། ནི་དཔེ་ཤ་འགྲོ་གི་མ་རེད། གཟུགས་པོ་ལ་ཐང་ཐང་རེད། དཔེ་ཨེཊ་ལན་ཊ་ཨ་མི་རི་ཀ་ལ་ད་ཉིན་མཐོ་རིམ་སློབ་གྲྭ་གི་ད་ལྟ་ཆུ་དང་དེ་མིན་པའི་གི་བཏུང་ཡས་རིགས་ད་བཟོས་བཞག་མང་པོ་ཅིག་ཡོད་རེད། ཀོ་ཀ་ཀོ་ལ། འདི་ཚོ་ཚང་མ་ནི་བརྟག་དཔྱད་ཁོ་ཚོ་ཚན་རིག་གི་ཐོག་ནས་བརྟག་དཔྱད་བྱས་ནས་འཐུང་ཡས་ཡག་ཤོས་ག་རེ་རེད། འདི་ཆུ་ཡག་ཤོས་འཐུང་ཡས་རེད། པེ་ཤ་མང་ཤོས་གཞན་དག་འདི་ཚོ་ལ་སྤྲད་དགོས་ཀྱི་རེད། རྒྱ་གར་གྱི་ཐང་དུ་འདི་ཡོ་ག་བསླབ་བསྡད་མཁན་སོ་མི་རམ་དེབ་ཟེར་མཁན་ཅིག་ཡོད་པ། ཁོས་གི་ཆ་རྐྱེན་ལབ་འདུག་ཀོ་ཀ་ཀོ་ལ་གསང་སྤྱོད་བཀྲུ་ཡས་རེད། གསང་སྤྱོད་བཀྲུས་ནས་ཞེ་པོ་ཅིག་དག་འདུག་ཟེར་གི་འདུག་བ། དཀོན་མཆོག་དངོས་གནས་རེད། ད་དུས་ཚོད་ང་ཚོ་དཔེ་དེ་བྱེད་དགོས་འདུག་མ་གཏོགས། སེ་ར་ལ་ང་ཚོ་སྔོན་མ་ཚན་རིག་སྡེ་ཚན་གྱི་བརྟག་དཔྱད་བྱས་རེད། སོ་འདི་འདྲ་ཅིག་བཀོག་བཞག་པ་ཅིག་འདི་ཀོ་ཀ་ཀོ་ལ་འདི་འདྲ་གི་ལ་སི་ཅིག་གང་དུ་བླུགས་ནས་འདི་ན་སྦངས་བཞག་ནས་སང་ཉིན་དཔེ་དེ་ཕུ་ཚོས་ནས་དཔེ་སེར་པོ་སེར་རྐྱང་དེ་འདྲ་ཆགས་འདུག་ད་ནང་ལོགས་དེ། ད་ངས་སྐད་ཆ་མགོ་གཞུག་མེད་པ་ཆགས་སྲིད་ཀྱི་རེད་དེ། ད་ཕན་ན་བསམ་ནས་བཤད་ཀྱི་ཡོད་རེད་བ། བྱས་ཙང་ག་རེ་ཟེར་ན། ད་ལྟ་སློབ་ཁྲིད་བྱེད་སྟངས་གཅིག་མ་གཞི་ད་གང་དྲན་ནས་ལབ་བཞག་ན་དྲན་ཐོག་དྲན་ཐོག་ལབ་བཞག་ན་ཡག་ས་རེད། སློབ་ཁྲིད་བྱེད་སྟངས་གཅིག་ད་ང་ཚོ་ཚན་རིག་སྐོར་གྱི་སྐད་ཆ་དེ་རྗེས་ལ་ཡོང་གི་རེད་བ། དཔེར་ན་ང་ཚོ། དཔེར་ན་མགོན་པོ་ཀླུ་སྒྲུབ་གསུང་ནང་ལ་རེད་བ། དགོང་དག་མར་ཉལ། ཨ་ནི་སང་ཉིན་མ་ཤེས་བྱས་ཡར་ལངས་ཡས་དེ། རེད་བ། ངོ་མཚར་ཆེ་ཟེར་འདུག་བ། ངོ་མཚར་ཆེ་ཟེར། གང་ཟེར་ན་ཁོ་ཤི་ཚེ་འདི་དང་ཕྱི་མ་ཟེར་དེ་དབུགས་ཕར་བཏང་ནས་ཚུར་འཐེན་ཡས་མ་རེད་ན་དེ་ཚེ་ཕྱི་མ་འདི་རེད་མ་གཏོགས་གཞན་དག་གང་ཡང་མ་རེད་བ། རེད་བ། དེ་བྱེད་དུས་ངོ་མཚར་ཆེ་གསུངས་འདུག་བ། བྱེད་དུས་ད་གང་ཅི་འདི་ལ་སོགས་པའི་གི་མི་རྟག་པ་འདི་སྐད་ཆ་འདི་ཚོ་ཁྲིད་ཡོང་དུས། རེད་བ། འདི་ཁྲིད་པའི་སྐབས་དེ་ལ། དེང་སང་གི་ཚན་རིག་གི་ཐབས་ཤེས་བེད་སྤྱོད་བཏང་ནས་ནང་ལོགས་ཀྱི་གློ་བ་དང་མཆིན་པ་དང་སྙིང་གི་ལས་ཀ་བྱེད་སྟངས་ཅིག་ཡོད་རེད་བ། ད་འདི་རྣམ་པ་ཚོས་བེད་སྤྱོད་བཏང་ཡོད་རེད་དེང་སང་། ང་རང་གིས་འདི་གཅིག་བྱེད་དགོས་འདུག་བྱེད་དགོས་འདུག་རྩ་ནས་ཐུབ་མ་སོང་། ཅེས་བསྟན་ཆོག་ཆོག་རེད། ད་དེ་བསྟན་པ་ཡིན་ན་མི་རྟག་པ་དེ་གཅིག་ད་རགས་པའི་མི་རྟག་པ་ཡིན་གྱི་རེད་དེ། རྒྱ་ང་ཚོས་བཤད་བསྡད་པ་ལས་མིག་བསྟན་དང་ཡ་ད་ཁྱེད་རང་གིས་འདི་འདྲ་མི་འདྲ་བཏུང་དེ་འདི་རེད་ཟེར་ད། གློ་བ་གི་ནང་ནས་ད་དེ་དབུགས་རྒྱུ་ས་འདྲ་བོ་དང་ཕྲ་མོ་ཅིག་ཡོད་རེད་བ། དེ་ཚོ་ཆུང་ཆུང་དེ་འདྲས་མ་གཏོགས་ཡོད་མ་རེད། དབུགས་ཡར་མ་འགྲོ་ས། དེ་ཅིག་འགག་ན་ཚར་རེད་དེ། དེ་ཡིན་དེ་བསྟན་ཡོད་རེད་དེ་ཚོ། དེ་ཚོ་བསྟན་ན་ང་ཚོ་མི་རྟག་པ་མི་རྟག་པ་རྒྱ་བཤད་བསྡད་པ་ལས་དེ་བསྟན་ཡོད་འདུག་བ། དེ་ཚོ་རིགས་དེ་ད་ག་ནང་བཞིན་སྙིང་གི་འཕར་གཡུག་དེ་ཚོ། མི་ཚེ་གཅིག་གི་ནང་ལ་སྙིང་གི་འཕར་གཡུག་ག་ཚོད་བྱེད་ཀྱི་ཡོད། དེ་ལ་ཉེན་ཁ་ག་ཚོད་ཡོད། དེ་ཚོ་ཅིག་ཧ་གོ་ན་གཞི་ནས་ད་འཕྲོད་བསྟེན་མ་བྱས་རང་བྱས་ཐུག་ཡོང་གི་རེད་བ། དེ་ཚོ་རིགས་དེ་ད་ཡང་ཁོ་དཔེ་དེ་འཕྲུལ་ཆས་སྒང་ནས་དེང་སང་ད་བསྟན་ཡུ་ཊུབ་དེ་ཚོ་ཁ་ཤས་ལྟ་མཁས་པ་འདུག་བ། དེ་འདྲ་ཡིན་ན་དེ་ཚོ་གི་རིགས་དེ་མར་བརྟག་དཔྱད་བྱས་ནས་བྱས་དེ་གལ་ཆེན་པོ་འདུག་བ། འོ་འདི་གཅིག་ངས་ཤེས་འདོད་བྱུང་སོང་རེད་བ། འདི་གལ་ཆེན་པོ་ཞེ་པོ་རེད་ཤག་ཨེ་ནི་ཁོ་ད་ལྟ་ང་ཚོ་གི་དེ་ནང་ཆོས་བསླབ་ནས་སྤྱིར་བཏང་ཁོ་ནང་ཆོས་ག་རེ་ཡོད་པ་ཕར་བསླབ་བཞག་ཡས་གཅིག་ཡོད་རེད། ཡིན་ན་འདི་བསླབ་ནས་ད་ག་རེ་བྱས་ཡིན། འདི་བསླབ་ནས་ག་འདྲས་སེ་ཕན་པ་བཟོས་ཡིན། ག་འདྲས་སེ་ཕན་གི་རེད། དྲི་བ་བཏང་ནས། རེད་བ། ཁོ་ང་ཚོས་ཅི་ནམ་དཔེར་ན་ཁ་ཆེ་དེ་ཚོ་ཡིན་ན་ཁོ་ཁ་ཆེ་ཁོ་རང་ཆོས་རང་ཡིན་འདི་ཞེ་པོ་ཕན་གི་ཡོད་ཟེར་འགྲོ་བསྡད་ཀྱི་ཡོད་རེད། ནང་པ་དེ་ག་རང་ཡིན་ཞེ་པོ་ཕན་ཟེར་འགྲོ་བསྡད་ཀྱི་ཡོད་རེད། རེད་བ། ད་ཁོ་དེ་ལམ་ལུགས་སྲོལ་འདྲ་ཅིག་འགྲོ་སྟངས་འདྲ་ཅིག་རེད་བ། འགྲོ་སྟངས་འདྲ་ཅིག་རེད་བ། ད་དཔེར་ན་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཡིད་ཆེས་བསྡད་མཁན་དེ་ཁ་ཆེ་ཡོད་རེད། ཡེ་ཤུ་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་རེད་དེ། དཀོན་མཆོག་དངོས་སུ་ཐུག་ནས་སྐད་ཆ་བཤད་མྱོང་མཁན་སུ་ཡོད་ཟེར་ན་གཅིག་ཀྱང་ཡོད་མ་རེད། གཅིག་གིས་གཅིག་ལ་ལབ། གཅིག་གིས་གཅིག་ལ་ལབ་འདུག་སེ་མིག་བཙུམ་འགྲོ་བཞག་མ་གཏོགས་བྱས་ཡོད་མ་རེད། ད་ང་རང་ཚོ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དངོས་སུ་མཇལ་མྱོང་མཁན་ད་ལྟ་ང་ཚོ་མི་རབས་ནང་ལ་དངོས་སུ་མཇལ་ཡོད་མ་རེད་བ། ད་གཙོ་བོ་ཡིད་ཆེས་སྒང་ནས་འགྲོ་དགོས་རེད་བ། དྲང་པོ་བཤད་ན། ད་ཡིད་ཆེས་སྒང་ནས་འགྲོ་དགོས་དུས་ད་ཡིད་ཆེས་ཀྱི་དེ་ལ་བརྟེན་ནས་གང་ལ་གང་འཚམ་ཅིག་གིས་ཁོ་སྒྲུབ་བྱེད་འདྲ་ཅིག་བཀོད་ནས་རེད་བ། ད་མ་གཞི་སང་ཉིན་སྐད་ཆ་ཡོང་གི་རེད་དེ། སྔོན་ལ་ང་ཚོས་གཞི་འདྲ་ཅིག་མ་གཞི་མ་འདྲ་ཅིག་བྱས་ནས། ཅིག་བྱམས་སྙིང་རྗེ་རེད། ཡ་རབས་སྤྱོད་བཟང་འདྲ་ཅིག་གཞི་མ་བཞག་ནས། དེའི་ཐོག་ནས་ནི་གཞི་ནས་ཡར་རིམ་པས་རིམ་པས་རིམ་པས་འགྲོ་ཡ་ཡོད་པ་ཅིག་དེ་འདྲ་ཅིག་གི་ཐབས་ལམ་ཅིག་ད་འདི་ནང་ཆོས་སློབ་སྟོན་བྱེད་དུས་དེ་ཡིན་གཅིག་མིན་གཅིག་དགོས་ཡ་རེད་འདུག་ད་འདི་ལ་ད་ལྟ་ཡར་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྤེལ་ཟེར་དེ་ད་སློབ་ཚན་ཁོ་རང་བཟོ་ཡོང་གི་ཡོད་རེད། ད་ལྟ་འདི་ཤོག་གུ་གཅིག་བཀྲམ་ཡས་ཅིག་གི་འཁྱེར་དེ་ཡོད། ཁོ་མཚོན་དོན་འདྲ་ཅིག་བཀྲམ་ཡས་ཅིག་འཁྱེར་དེ་ཡོད། འདི་སང་ཉིན་བཀྲམ་གི་ཡིན་རེད་བ། དེ་གཅིག་ཕན་ཡོང་གི་རེད་བ། འོ་དེ་གཅིག་དགོས་ཀྱི་འདུག་མ་གཏོགས་གི་གཞན་དེ་ག་ཟེར་ཡང་མིག་བཙུམ་ནས་གཅིག་དཔེ་ཐར་པ་ཐོབ་གི་ཐམས་ཅད་མཁྱེན་པ་ཐོབ་གི་རེད་ཟེར་ལབ་བསྡད་ཡོད་དེ་ཡ། ཁོ་ལས་སླ་པོ་ཅིག་མི་འདུག་བ། དྲང་པོ་དྲང་བཞག་བྱས་ནས་བྱས་པ་ཡིན་ན་ང་རང་ཚོ་གིས་ད་ཚེ་གཅིག་ཏུ་ཐར་པ་ཐོབ་ན་དེ་མཐའ་གཅིག་ཏུ་ཐམས་ཅད་མཁྱེན་པ་ཐོབ་ན་བསམ་ནས་ང་ཚོ་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་དེ་ཡ་ཁོ་དྲི་བ་ཅིག་སླེབས་ཡོང་གི་འདུག་བ། དེ་ནི་མ་གཞི་སང་ཉིན་བཤད་དུས་ཚོད་ནང་ལ་ཡོང་བསྡད་ཀྱི་རེད་གཅིག་ག་རེ་ཟེར་བ་རེད། ད་བདེན་པའི་དངོས་པོ་ཟེར་དེ་ག་སླེབས་ཡོང་གི་རེད། ང་ཚོ་ནང་ཆོས་ཀྱི་ནང་ཆོས་འགྲེལ་བཤད་རྒྱབ་དེ་ཚང་མ་གཞི་དངོས་པོ། ད་བདེན་པ་གཉིས་ཟེར་ན་རེད། བདེན་པ་བཞི་ཟེར་ན་རེད། ད་གང་ཅི་ག་རེ་ཟེར་བ་ཟེར་ན་ཨིན་ཇི་སྐད་མ་སོང་ན་law of natures། བདེན་པའི་རང་བཞིན་གཅིག་ལ། རང་བཞིན་གྱི་གཏན་ཁྲིམས་ལ་གཞིར་བཞག་ནས་རང་བཞིན་གཏན་ཁྲིམས་འདི་འདི་འདྲས་ཅིག་འགྲོ་གི་ཡོད་ཙང་ཁྱེད་རང་དེ་དང་མཐུན་པའི་མི་ཚེ་མ་སྐྱེལ་ན། ཨེ་ནི་ཁྱེད་རང་གྱོང་རག་རེད། ང་རང་ཚོ་གྱོང་ད་འདི་ཟེར་བ་རེད། ད་འདི་གཟི་བརྗིད་ཞེ་པོ་ཆགས་བསྡད་རེད་ནང་ཆོས་འདི། དེ་ག་ཟེར་གྱི་སངས་རྒྱས་བཅོམ་ལྡན་འདས་གསུངས་རེད། དེ་འདྲ་ཡིན་ཙང་ཁྱེད་རང་མིག་བཙུམ་ཤོག་ཟེར་འདི་འགྲོ་ཤོག་འདི་འདི་ཡོད་མ་རེད་བ། རང་བཞིན་གཏན་ཁྲིམས་འདི་གཞི་ལ་བཞག་ནས། གཞི་བདེན་པ་གཉིས་ཟེར་དེ་རང་བཞིན་གཏན་ཁྲིམས་རེད། སངས་རྒྱས་བཅོམ་ལྡན་འདས་བྱུང་། སངས་རྒྱས་རྣམས་ནི་བྱོན་ཀྱང་རུང་། མ་བྱོན་ཀྱང་རུང་། ཆོས་རྣམས་ཀྱི་ཆོས་ཉིད་ནི། སྟོང་པ་ཉིད་དོ་ཟེར་ལབ་པ་ནང་བཞིན་རེད། ཁོ་རང་བཞིན་ག་རེ་ཡོད་པ་འདི་སངས་རྒྱས་ཀྱི་གསུང་རེད། བདེན་པ་བདེན་བཞི་ག་རེ་ཡིན་ན། དེ་ཟེར་དུས་ད་ཚན་རིག་དང་ང་ཚོ་འབྲེལ་བ་ཞེ་པོ་བྱེད་ཐུབ་ཡས་ཀྱི་སྤོབས་པ་ཡོད་རེད་ད་ང་ཚོ། རང་བཞིན་གཏན་ཁྲིམས། ད་འདི་རང་བཞིན་གཏན་ཁྲིམས་འདི་བཤད་ཡོང་དུས། ད་རྒྱ་ཆེན་པོ་ཞེ་པོ་བྱས་ཡོད་རེད། ད་དཔེར་ན་སྡུག་བསྔལ་སྐོར་ལ་ང་ཚོ་ཞེ་པོ་ཅིག་ཤེས་དགོས་རེད་བ། རང་བཞིན་གཏན་ཁྲིམས་རེད་དེ། སངས་རྒྱས་བཅོམ་ལྡན་འདས་སླེབས་ནས་སྡུག་བསྔལ་བཟོས་བཞག་པ་གང་ཡང་མ་རེད། རང་བཞིན་གཏན་ཁྲིམས་རེད། རང་བཞིན་གཏན་ཁྲིམས་རེད་དེ་ཁོ་ཡིན་པ་དེ་ཧ་མ་གོ། ཨ་ནི་ལྷག་པར་དུ་སྡུག་བསྔལ་རིམ་པ་མང་པོ་བརྗོད་པ་དེ་གྱིས་སྡུག་བསྔལ་རིམ་པ་ཁ་ཤས་ཅིག་སྡུག་བསྔལ་ཡིན་པ་ལྟ་ཅི་བདེན་པ་ལ་བརྩིས། དེ་ལ་བརྟེན་ནས་ནི་དཀའ་ལས་ཞེ་པོ་ཅིག་ཁག་བསྡད་ཡོད་དེ་འདྲས། ད་མི་རྟག་པ་ལ་སྟངས་འཛིན་བྱེད་ད་འདི་ངས་བཤད་དགོས་མ་རེད་དེ། ངས་སྨོས་ཙམ་བྱས་པ་ཡིན་ན་རང་བཞིན་གྱི་གཏན་ཁྲིམས་རེད་ཟེར་འདི་སྒང་འགྲོ་དགོས་རེད་ད། རང་བཞིན་གྱི་གཏན་ཁྲིམས་དེ་དང་མ་མཐུན་ན་ཨ་ནི་ག་རེ་དཀའ་ངལ་འཕྲད་ཀྱི་ཡོད་པ་དེ། དཔེར་ན་རང་བཞིན་གྱི་གཏན་ཁྲིམས་ཡག་ཤོས་གཅིག་དཔེ་མཚོན་ག་རེ་བཞག་དགོས་རེད་ཟེར་ན། འཆམ་མཐུན་ཟེར་དེ། ད་འཆམ་མཐུན་ཚིག་དེ་ཨིན་ཇི་གི་ཧར་མོ་ནི་ཟེར་དེ་རེད། དེ་ལ་འཆམ་མཐུན་ཟེར་གྱི་ཡོད་ན་འདྲ། ད་ག་རེ་ཟེར་དགོས་རེད། འགྲིག་མཐུན་ཟེར་གྱི་ཡོད་ན་འདྲ། དེ་འདྲའི་ཚིག་ཅིག་བེད་སྤྱོད་བཏང་ནས། འཆམ་པོ་བྱེད་དང་འགྲིག་མཐུན་བྱེད་སྦྱོར་བ་དེ་རང་བཞིན་གཏན་ཁྲིམས་གཅིག་རེད། རང་བཞིན་གཏན་ཁྲིམས་དེ་དང་མཐུན་པར་འགྲིག་མཐུན་མ་བྱས་ན། གྱོང་རག་གི་ཡོད་རེད། ད་ཚོགས་པ་ཡིན་ན་གྱོང་རག་གི་ཡོད་རེད། སྒེར་སོ་སོ་ཡིན་ན་གྱོང་རག་གི་ཡོད་རེད། དཔེར་ན་ག་འདྲ་རེད་ཟེར་ན། ངའི་གཟུགས་པོ་ནང་ལོགས་ལ་འབྱུང་བ་བཞི་ཡོད་བསྡད་པ་དེ་རང་བཞིན་གཏན་ཁྲིམས་རེད། ས་ཆུ་མེ་རླུང་འབྱུང་བ་བཞི་ཡོད་པའི་རང་བཞིན་གཏན་ཁྲིམས་རེད། ས་ཆུ་མེ་རླུང་འབྱུང་བ་བཞི་ཡོད་བསྡད་པ་འདི་ཁོ་ཚོ་འཆམ་མཐུན་བྱུང་ན། དེ་ནི་ད་གིན་ངས་སྐད་ཆ་མང་པོ་བཤད་དེ་འཕྲོད་བསྟེན་འཕྲོད་བསྟེན་ཟེར་དེ་རེད། དེ་ནས་ང་བདེ་ཐང་ཡོང་གི་ཡོད་རེད། ད་ང་བདེ་པོ་ཡིན་ཟེར་ཏེ། གཞན་དུ་བདེ་པོ་ག་གེ་ཡོད་མ་རེད། འབྱུང་བ་བཞི་འདི་དབང་ཆེ་ཆུང་གཅིག་པ་ཤུགས་ཆེ་ཆུང་གཅིག་པ་ཡིན་དུས་དེ་ནི་བདེ་པོ་ཟེར་ག་ཆེ་རེད། ཏོག་ཙམ་ཤུགས་ཆེ་ཆུང་ཤོར་ནས་རེད་བ། མེ་འདི་འབྱུང་བ་མེ་འདི་ཏོག་ཙམ་ཤུགས་ཆེ་ཡོད་ན། ད་ནད་ཁུང་ཞུ་བསྡད་རྒྱུ་རེད། ད་ཚ་བ་ཕར་བཞག་ཟེར་ནས། འོ་དེ་རེད། དེ་བྱེད་དུས་རང་བཞིན་གཏན་ཁྲིམས་འདི་རེད། སོ་སོའི་ལུས་ཀྱི་ཆ་བཞག་པ་ཡིན་ན། དེ་དུས་ད་ང་ཚོ་གི་དཔེ་ད་བོད་པའི་སྨན་གཞུང་དང་ནང་ཆོས་གཉིས་ཀ་སྦྱར་ནས་བཤད་པ་ཡིན་ན། འབྱུང་བ་བཞི་དེ་ཆ་སྙོམས་དུས་བདེ་ཐང་ཟེར་གྱི་ཡོད་རེད། འབྱུང་བ་བཞི་དེ་ཆ་མ་མཉམ་དུས་བདེ་ཐང་མེད་པ་ཟེར་གྱི་ཡོད་རེད། འབྱུང་བ་བཞི་དེ་ཆ་མ་མཉམ་དུ་ཆགས་ནས་ནད་པ་ཆགས་ཡོང་དུས་དེ་ཆ་སྙོམས་ཡས་ཆེད་དུ་སྨན་ཟ་དགོས་རེད། ཁ་ལག་ཟ་དགོས་རེད། དེ་ལ་བརྟེན་ནས་ཆ་མཉམ་པ་བཟོ་དགོས་རེད་ད། ད་ཆ་མཉམ་པ་བྱེད་མཁན་གྱི་ཁ་ལག་དང་སྨན་ཁོ་རང་ཁོར་ཡུག་བཙོག་པ་ཅིག་ནས་ཡོང་ན། བྱེད་ཐུབ་མ་རེད་པ་ད། བྱེད་དུས་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཡས་གནས་སྟངས་འདུག་སེ་སླེབས་ཡོང་གི་འདུག་བ། རེད་བ། དེ་ཆགས་ཡོང་གི་འདུག་དཔེར་ན་ཤིང་སྡོང་འདྲ་ཅིག་ཡིན་ན་རེད། ཁོ་རང་ནང་ལོགས་ཀྱི་འབྱུང་བ་བཞི་ལྔ་ག་ཚོད་ཡོད་ན་དེ་འཆམ་མཐུན་ཡོད་དུས་ཤིང་དེ་ཡར་འཚར། མེ་ཏོག་ཤར། དཔེ་ལོ་མ་ལྗང་ཁུ་དཔེ་ཡག་པོ་ཆགས་ཀྱི་འདུག་བ། ད་དེ་ཆུ་མང་ང་འདྲ་བྱས་ན་ཤིང་སྡོང་རུལ་འགྲོ་གི་རེད། མེ་ཤུགས་ཆེ་ཡ་ཡོད་ན་ཤིང་སྡོང་སྐམ་འགྲོ་གི་རེད། རེད་བ། འདུག་སེ་རེད། འདུག་སེ་ནས་གཅིག་བསམ་བློ་བཏང་དུས་རང་བཞིན་ཁོ་རང་གི་ད་ང་ཚོ་གི་མགོ་སྐོར་བཏང་ཐུབ་ཡ་མེད་མཁན་རང་བཞིན་གཏན་ཁྲིམས་ཅིག་ཡོད་རེད། དེ་དང་མཐུན་པ་ཡག་པོ་ཅིག་ང་ཚོ་བསྟུན་ནས་བྱེད་ཐུབ་ན་ཡག་པོ་ཡོང་ཡ་ཅིག་དང་། དེ་དང་རྒྱབ་འགལ་མང་པོ་བྱེད་ཀྱི་བསྡད་ན་འགྲིག་མི་ཐུབ་པའི་ཅིག་དེ་འདྲ་ཅིག་ཕལ་ཆེར་ཡོད་པའི་བཟོ་འདྲ་པོ་ཅིག་འདུག་བ། དེ་ཡིན་ན་ད་དེ་སྐད་ཆ་དེ་ཁྱབ་ཆེན་པོ་རེ་ཅིག་ཆགས་ཡོང་གི་རེད་བ། དེ་དུས་ཚོད་རིགས་དེ་ད་དགོངས་པ་བཞེས་དགོས་ཡ་ཅིག་ཅིག་འདུག་བསམ་གྱི་འདུག་དེ་ནས་ད་གིན་ང་ཚོས་ཞོགས་ཀས་སྒོམ་ཅིག་བརྒྱབ་པ་རེད་བ། ད་དེ་དང་འབྲེལ་བ། ཕལ་ཆེར་སྔོན་མ་གི་གཏམ་བཤད་གནང་མཁན་ཚོས་ཀྱི་རོབ་ཙམ་རོབ་ཙམ་གསུངས་ཡོད་ས་རེད། རྗེས་སུ་གོ་ལ། ད་དེང་སང་གི་སློབ་སྟོན་བྱེད་མཁན་ནང་ལ་ད་སྒོམ་ཟེར་མཁན་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བརྩི་ག་བྱེད་དགོས་རེད། ད་དེ་ཨ་མེ་རི་ཀ་ནང་དེ་ཚོ་ནང་ཚགས་པར་སྐད་གྲགས་ཆེ་རིང་ཆེ་སའི་ནང་ནས་མེ་ཌི་ཊེ་ཤན་གྱི་ད་དཔེ་ལུས་ཕན་སོང་སེམས་ཕན་སོང་གཅིག་རེད་གཉིས་རེད་ཟེར་མཁན་མང་པོ་ཞེ་པོ་ཐོན་གྱི་ཡོད་རེད། སྒོམ་རྒྱག་མཁན་མང་པོ་ཡོད་རེད། ཡིན་ན་རྣམ་པ་ཚོས་ཀྱི་ད་ང་རང་ཚོ་ང་ཚོ་ལྷག་པར་དུ་ནང་ཆོས་སྦྱང་མཁན་ཚོས་མཁྱེན་དགོས་ཡ་གཅིག་ལ། ཁོ་ཚོ་གིས་ད་ལྟ་སྒོམ་རྒྱག་ཡ་དེ་མང་ཆེ་བ་ཅིག་གནས་སྐབས་རིང་གི་སེམས་ཞི་ལྷོད་ལྷོད་བསྡད་དོན་དག་ལ་རེད། སྡུག་ས་ནས་བཤད་ན་མང་པོ་ཅིག་མཚུངས་རེད། ད་དེ་འདྲ་five star འདུག་བ། five star hotel དེ་འདྲ་འདུག་བ། སྐར་མ་ལྔ་གི་བདག་པོ་ཟ་ཁང་དེ་ཚོ་ནང་ལ་ད་སྒོམ་ཞེ་པོ་ཡོད་རེད། དེ་མཚུངས་རེད་ཚང་མ། དེ་ཚོ་ཡང་ང་ཚོ་གི་ལམ་ལོག་པ་མ་འགྲོ་ཡ་ང་ཚོ་གི་ལས་ཀ་མང་པོ་བྱས་ཡོད་རེད། བྱེད་དུས་ང་ཚོས་ད་སྒོམ་ཟེར་ལབ་ཡོང་དུས་ད་རྣམ་པ་ཚོ་ཤེས་མཁྱེན་པ་རེད། ངས་འགྲེལ་བཤད་རྒྱག་དགོས་མ་རེད། ཡིན་ན་ང་ཚོས་ད་ཨིན་ཇི་སྐད་མ་སོང་ན་ཀོན་ཕོམ་བྱས་དོན་དག་བཤད་དུས། རྩེ་གཅིག་པའི་སྒོམ། ད་ཞི་གནས་ཟེར་ལབ་ཀྱི་ཡོད་ན་འདྲ། རྩེ་གཅིག་པའི་སྒོམ་ཟེར་ན་སྒོམ་གཅིག་ཨ་ནི་ད་ག་རེ་ཟེར་དགོས་རེད། ད་དཔྱད་པ་བྱེད་དཔྱད་སྒོམ་ཟེར་གི་རེད་བ། འཇོག་སྒོམ་དང་དཔྱད་སྒོམ། དཔྱད་སྒོམ་ཟེར་ན་རེད། ད་ལྷག་མཐོང་ཟེར་ན་དེ་གཉིས་ང་ཚོ་འགྲོ་གི་ཡོད་རེད། ད་རྩེ་གཅིག་པའི་སྒོམ་འདྲ་ཅིག་བསམ་བློ་བཏང་ན། སྒོམ་རྒྱབ་སྟངས་དེ། ཡུལ་གཅིག་བཞག་དེ་སྒང་ལ་རིག་པ་སྒྲིམ། གཞན་དག་བསམ་བློ་མ་བཏང་། དཔེར་ན་ཞི་གནས་འགྲེལ་བཤད་རྒྱབ་ཡོང་དུས་ཞི་ཟེར་དེ་སེམས་རྣམ་རྟོག་མང་པོ་ཞེ་པོ་ཡོད་བསྡད་པ་དེ་ཞི་བ་བྱས་མེད་པ་བྱས། ཨ་ནི་དམིགས་པ་ག་རེ་ཡིན་པ་དེ་སྒང་ལ་གནས་པ་བྱས། ཞི་གནས་ད་དེ་ལབ་ཀྱི་ཡོད་རེད་བ། དེ་ལབ་ཀྱི་ཡོད་རེད། དམིགས་པ་གཅིག་ཟེར་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་དམིགས་པ་གཅིག་སྒང་ལ་བསྡད་ཟེར་དགོས་རྒྱུ་མཚན་ཁོ་རང་ག་རེ་བྱས་ནས་རེད། བསྡད་དགོས་རྒྱུ་མཚན་ཁོ་རང་ག་རེ་བྱས་བསམ་བློ་བཏང་ཡོང་དུས། དེ་མང་ཆེ་གཅིག་གིས་ནུབ་ཕྱོགས་པ་དང་སྒོམ་ཁྲིད་དེ་མང་ཆེ་གཅིག་ངས་ནི་བཤད་པ་མཐོང་མ་མྱོང་། ནང་ཆོས་ནང་གི་ཕུགས་བསམ་རེ་ཅིག་བསམ་བློ་བཏང་ན་ནི། སེམས་རྩེ་གཅིག་སྒོམ་རིག་པ་སྒྲིམ་ཟེར་དེ་ཁོ་རང་དཀའ་ངལ་བཅོས་ནས་རིག་པ་སྒྲིམ་ཟེར་གི་འདུག་བ། དངོས་གནས་བྱས་ན། དཀའ་ངལ་ག་རེ་ཟེར་ན་འཁོར་བའི་དཀའ་ངལ། འཁོར་བའི་སྡུག་བསྔལ། གང་ལ་འདིར་སྐྱོ་ཡོད་མིན་པ་དེ་ལ་ཞི་རྒོལ་ག་ལ་ཡོད་ཟེར་ཞེས་བྱ་བའི་ནང་ལ་ཡོད་བ། གང་ལ། སྐྱེ་བོ་གང་དང་གང་ལ་འཁོར་བ་འདི་ལ་སྐྱོ་བ་ངེས་འབྱུང་འདི་མེད་ན། ཞི་བ་ཐར་བ་ལ་གུས་ཞབས་ག་འདྲས་ཡོང་གི་རེད། རྩེ་གཅིག་པའི་བློ་ཅིག་ག་འདྲས་ཡོང་གི་རེད་ཟེར་གསལ་བོ་ཡོད་རེད་བ། དེ་ཅི་ད་དྲང་པོ་དྲང་བཞག་བཤད་ད་ང་ཚོ་མང་ཆེ་གི་ད་དཔེ་དེ་འཁོར་བ་ལ་ང་དཔེ་དངོས་ཞེ་པོ་ཅིག་སྐྲག་ནས་འཇིགས་སྣང་བྱས་འདུག་སྐྱབས་འགྲོ་རྒྱུ་ཁོ་རང་རེད་བ། འཁོར་བར་འཇིགས་ཤིང་སྐྲག་པའི་བློ་དང་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་པའི་དད་པ་ཟེར་ཡོད་རེད་དེ། ད་ང་ཚོ་དཔེ་ཆོས་ལོ་མང་པོ་སྦྱང་གི་ལ་དྲང་པོ་བཤད་ན་ང་བཟོ་འདྲ་བས་ན་ཁག་པོ་རེད། འཁོར་བ་ལ་འཇིགས་ཤིང་སྐྲག་པའི་བློ་ཡིན་ན་ད་འདི་འདྲས་བསྡད་མི་ཡོང་། འདི་ཁག་པོ་འདུག་བ། ད་ཡིན་ན་འདི་ངས་ག་རེ་ཟེར་དགོས་རེད་ཟེར་ན། རྒྱུ་མཚན་འདི་དེ་རེད། ད་ང་ཚོ་ཐུབ་མ་ཐུབ་གནས་ཚུལ་ཁག་ཁག་ར། རྒྱུ་མཚན་འདི་དེ་འདྲས་ཀྱི་འཇིགས་ཤིང་སྐྲག་པའི་བློ་ཅིག་ནི་དཔེ་ལ་མགོ་ལ་མེ་ཤོར་མདོག་ལྟར་བརྩོན་ཐུབ་ན་ཟེར་ཡོད་བ། རྒྱལ་སྲས་ལག་ལེན་37ནང་ལ་མགོ་ལ་མེ་ཤོར་མདོག་མགོ་ལ་མེ་ཤོར་འདི་ཡོད་ན་ཏོག་ཙམ་སྒུག་ག་ཟེར་ལབ་གི་མ་རེད་བ་མི། ལམ་སང་ཁོ་བྱེད་ཀྱི་རེད་མ་གཏོགས། དེ་ནང་བཞིན་འཁོར་བ་ལ་འཇིགས་པ་འདི་དེ་འདྲས་བྱས་ན་ལམ་སང་གི་ད་རིག་པ་བསྒྲིམས་ནས་བྱེད། རིག་པ་བསྒྲིམས་ཡས་རྒྱུ་མཚན་འདི་འདི་གང་སླེབས་རེད། ཡང་མིན་ན་འཁོར་བའི་འཇིགས་པ་ལ་ད་ཞེ་པོ་ཞེད་ནས་རིག་པ་སྒྲིམ་ཡས་ཅིག་ཡང་མིན་ན་སེམས་ཅན་གྱི་དཀའ་ངལ་མཐོང་ནས་སྙིང་རྗེ་ནས་མ་བཟོད་པ་སྐྱེས་ནས་ཨེ་ནི་རྒྱུག་ཤར་རྒྱུག་ཡས་ཅིག་དེ་ཡོང་གི་རེད་བ། ད་དེང་སང་འཛམ་བུ་གླིང་འདི་རྒྱུག་ཤར་རྒྱུག་དེ་འདིའི་དོན་དག་མ་རེད། དངུལ་དོན་དག་རྒྱུག་དེ་ཡོད་རེད་ཚང་མ། རེད་བ། དེ་བྱེད་དུས་དུས་ཚོད་རིགས་དེ་ཡང་ང་ཚོ་ཁོ་ཅིག་གི་ནང་ཆོས་ཀྱི་ཐུན་མོང་མ་ཡིན་པའི་གི་གཏིང་ཟབ་ས་དེ་ཚོ་ཤེས་ནས་ངོ་སྤྲོད་བྱས་དང་ང་རང་ཚོ་གི་གང་ཐུབ་ཐུབ་ལག་ལེན་བྱས་ཏེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་ནང་ཆོས་ཀྱི་བསླབ་སྟངས་སྐད་ཆ་བཤད་ཡོང་དུས་ཕར་ཕྱོགས་མི་གི་རྣ་བ་ལ་འགྲོ་བ་དང་ནི་ཁོས་གོ་བདེ་བོ་ཡོང་ཡས་དང་མང་པོ་བཤད་དགོས་ཟེར་ལབ་ཀྱི་ཡོད་རེད་དེ། ང་ཚོ་ཡིན་ན་ཐབས་ཤེས་བྱེད་ཀྱི་ཡོད་ཤེས་ཀྱི་ཡོད་དེ། རྒན་མོ་རྒན་ར་བ་དེ་ཚོ་བྱེད་དགོས་ཀྱི་རེད། ཁོ་ཡག་པོ་སྐྱོན་ཡོད་མ་རེད་དེ། ཡིན་ན་ཡང་ནང་ཆོས་དེ་སླ་པོ་བཟོས་ན་འགྲིག་ཡོད་མ་རེད། སླ་པོ་བཟོ་དགོས་རེད། མང་པོ་ཅིག་གིས་སོ་སོ་གིས་མ་ཤེས་ཅིག་ཨེ་ནི་འདྲ་མི་འདྲ་ལ་ཁྱེད་ཀྱིས་དེ་ཚོ་ད་ཁོ་སྣང་བ་སྐྱིད་པོ་དེ་འདྲ་བཤད་བཞག་ན་དཔེ་སྐྱིད་ཐག་ཆོད་ནས་very good teacher ལབ་ཀྱི་འདུག་བ། Very good teacher ག་གེ་ཡོད་མ་རེད། དྲང་པོ་བཤད་ན། སྣང་བ་སྐྱིད་པོ་བཟོ་ཡིན་ན་ད་འཁོར་བ་ཁོ་རང་སྒང་ལ་བཤད་བཞག་ན་ཡག་ཤོས་རེད། ད་དེ་ནས་མ་ཕྱིན་ད་ཝ་ར་ཎ་སི་མ་གི་ཁྲོམ་གསར་བ་ཅིག་འདུག་ཟེར་བ། མོལ་གསར་བ་ཅིག་འདུག་ཟེར། ད་དེ་སྤུས་འདུག་དེ་ནང་གྲང་གློག་འདུག་ཅིག་ཁ་ལག་ཅིག་འདུག་ད་དེ་འདྲས་ར་བཤད་འགྲོ་བསྡད་ན། ཨེ་ནི་དེང་སང་གི་ད་ཐོན་གསར་བ་གི་གློག་བརྙན་ཅིག་འདུག་དེ་ནི་གཞས་ཅིག་འདུག་ཟེར་དེ་འདྲས་གང་འགྲོ་བཞག་ན་སྐྱིད་ཤོས་རེད། དེ་ག་ས་དགའ་བོ་རང་ཡོང་ཆེ་དེའི་ཆེད་དུ་མ་རེད་བ། དམིགས་ཡུལ་ཁོ་རང་དེའི་ཆེད་དུ། དམིགས་ཡུལ་དེ་སྙིང་རྗེ་ད་ཁོང་ཚོ་དཔེ་དེ་ག་རེ་ཟེར་བ་རེད། དགེ་འདུན་ཆོས་འཕེལ་གསུང་ཆོས་ནང་ལ་འདུག་བ། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག་གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག་མདོར་ན་འཇིག་རྟེན་ཡོངས་རྫོགས་བང་བསྒྲིགས་ནས་གཅིག་ལ་གཅིག་འཇོག་བདེ་བའི་ཆེད་དུ་རྒྱུག་ཟེར། དགེ་འདུན་ཆོས་འཕེལ་སྔོན་མ་ནས་གསུངས་ས་རེད། ད་དེང་སང་ཏག་ཏག་ཁོ་ན་མི་འདི་ཚོ་བྲེལ་ལ་བྱེད་རེད། གཅིག་རྒྱུག་གི་རེད། གཅིག་རྒྱུག་གི་རེད། འོ་ད་རྐང་པ་གཉིས་ཀྱི་ཕན་ཐོགས་ཡོད་མ་རེད། རེད་བ། ད་མོ་ཊ་གི་ཕན་ཐོགས་མ་རེད། རི་ལི་ཕན་ཐོགས་མ། གནམ་གྲུ་ལ་ཕན་མ་ཐོགས་ནས་གནམ་གྲུ་དེང་སང་གནམ་གྲུ་འདི་དལ་དྲགས་འདུག་ཟེར་ནས་ཧྥ་རན་སི་དེ་བ་ནས་ཀོན་ཀོར་ཟེར་ཅིག་བཟོས་རེད། སྤྱིར་བཏང་གནམ་གྲུ་ཆུ་ཚོད་5་འགོར་དགོས་ན་ཁོ་ཆུ་ཚོད་10་འགོར་དགོས་ན་ཁོ་ཆུ་ཚོད་5་སླེབས་ཡས་ཤིག་དེ་གནམ་གྲུ་དེ་གི་མིག་མཐོང་སོང་ཐེངས་མ་གཅིག་སྐུ་མདུན་དེ་ན་གདན་འདྲེན་ཞུ་རོགས་ཞུ་རོགས་བྱས་ཐེངས་མ་གཅིག་རྗེས་མཇུག་ལ་གནམ་གྲུ་དེ་གཅིག་དེ་བ་གཅིག་བརྡབས་ནས་དེ་ནས་ལམ་ལྷོང་བྱུང་མ་སོང་བ། ད་དེ་གང་ལྟར་དེ་རྒྱུག་འདུག་བ། ད་ག་རེ་ཆེད་དུ་རྒྱུག་གི་ཡོད་རེད་ཟེར་ན། བདེ་བའི་ཆེད་དུ་རྒྱུག་གི་ཡོད་ཟེར་ལབ་རེད་བ། ད་བདེ་བ་དེ་ག་རེ་ཉི་མ་གཅིག་གཉིས་བདེ་བ་རེད་མ་རེད་བ། ཧམ་པ་ཚ་ཐག་ཆོད་རེད། བདེ་བའི་དོན་དུ་རེད་བ། གཏན་གྱི་བདེ་བ་དགོས་ཟེར་ལབ་ག་བྱེད་ཀྱི་རེད་བ། ད་གཏན་གྱི་བདེ་བ་དགོས་ན། དེ་སྒྲུབ་སྟངས་དེ་ཁོ་རང་ཁོ་རེད་བ། དེ་བཀག་མཁན་གྱི་སྡུག་བསྔལ་ད་ང་ཚོ་གི་ཉོན་སྒྲིབ་དང་ཤེས་སྒྲིབ་དང་ད་མ་རིག་པ་དང་ག་རེ་ལབ་དགོས་ན་ཁོ་རྩད་ཆོད་ནས་དེ་གང་ལ་གང་འཚམ་ཅིག་ཁོ་ལ་ཁ་གཏད་བཅག་ནས་འགྲོ་རྒྱུ་རེད་མ་གཏོགས་ཀྱི། དེ་ཁོ་དཔེ་དེ། ང་ཚོ་quick fix ཅིག་རྒྱ་རེ་བྱོས་པ་ལམ་སང་རྒྱ་རེ་བཞག་དེ་འདྲ་ཡོད་མ་རེད་བ། Quick fix solution ཡོད་མ་རེད་བ། དེ་ལ་ཡོད་མ་རེད། ཨོ་ཊོ་མེ་ཊིག་དེ་མི་འདུག་བ། ད་གཞན་དག་དེ་ཀོ་ཧྥི་དང་དེ་འཐུང་ན་མི་ཤེས་འདུག་གནས་ནས་དེ་ཚོ་མི་འདུག་བ། ཁོ་དེ་འདྲ་མེད་ཙང་ད་གོམས་ཟེར་ཁོ་མིང་ཁོ་རང་ག་ལེ་ག་ལེ་གོམས་ནས་འགྲོ་དགོས་རེད་ཟེར་མིང་ཁོ་རང་དེ་དངོས་གནས་དེ་ཚོ་བསམ་བློ་བཏང་ན་མཁས་པ་ནང་པའི་མཁས་པ་ཚོ་ཧང་སང་སྒོམ་རིམ་ཟེར་ཏེ། རིམ་པས་བྱས་ནས་སྒོམ་དགོས་རེད་ཟེར་ལབ་ཀྱི་འདུག་བ། ལམ་རིམ་ཟེར་གྱི་འདུག་བ། ལམ་འདི་ཚོ་རིམ་པས་བྱས་ནས་སྒོམ་དགོས་རེད་ཟེར་གྱི་འདུག་མ་གཏོགས་ཀྱི། དཔེ་དེ་ཆུང་ཆག་རྒྱབ་ཤོག་ཟེར་གྱི་མི་འདུག་བ། མི་འདུག་བ། ད་དུ་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་འདི་ཧ་ཤང་རྩོད་པ་རྩོད་པའི་སྐབས་ལ་དེ་རྣམ་པ་ཚོས་ལྟ་ངན་དེ་ག་ས་རེད། དེ་ན་ཞེ་པོ་འགྲན་བསྡུར་བྱེད་དུས་ཁོས་སྒོམ་དེ་ཞེ་པོ་ཅིག་ཡིན་ཟེར། ཁྱེད་རང་ཚོ་དེ་མི་རིག་པ་ཞེ་དྲག་མེད་མཁན་དེ་ག་ལེ་ག་ལེ་སྒོམ་ནས་ཡོང་མཁན་དེ་རེད། ངས་དེ་དཔེ་བྱ་ཁྱུང་རྒྱལ་པོ་ནང་བཞིན་ཡིན་ཟེར་བས་ཐོག་ནས་མར་བབས་ཡོང་རེད་ཟེར་ནས་ཧ་ཤང་གི་ཞེ་པོ་ལབ་འདུག་བ། དེ་ནས་སློབ་དཔོན་ཀ་མ་ལ་ཤཱི་ལས་ཀྱིས་ཁྱོད་བྱ་ཁྱུང་དེ་ག་སྒོ་ང་ནས་བྱུང་རེད་ག་བར་སྣང་ནས་ག་ནས་འཛར། སྒོ་ང་ནས་བྱུང་ན་ནི་ས་ལ་སྒོ་ང་སྐྱེས་ནས་ག་ལེ་བྱུང་མ་རེད། རེད་བ། རིམ་པས་མ་བྱས་ན་ཁ་ལག་ཅིག་བཟོ་བྱུང་ན་ཡོང་གི་མ་རེད། ཁ་ལག་ཅིག་བཟོ་དུས་ཚང་མ་སྡེབ་གཅིག་ལ་བཏབ་བཞག་ན་འགྲིག་གི་མི་འདུག་བ། ག་ལེ་ག་ལེ་སྔོན་ལ་ག་རེ་བཏབ་དགོས་མེད་ག་རེ་སྔོན་ལ་འཚོལ་གི་རེད་འདི་ཚོ་བསམ་བློ་བཏང་ནས་བྱེད་དགོས་འདུག་བ་ཟེར་གྱི་ད་རྩོད་པ་ཡག་པོ་ཞེ་པོ་ཅིག་འདུག་བ། དེ་རྒྱུ་དེ་ཁོ་ད་ང་རང་བཞིན་གཏན་ཁྲིམས་ད་གིན་ངས་ལབ་བསྡད་དེ་རེད། རང་བཞིན་གཏན་ཁྲིམས་ཁོ་རང་ལ་བལྟས་པ་ཡིན་ན་ཁོ་རིམ་པས་བྱས་ནས་འགྲོ་དགོས་ཡ་ཞིག་རེད་འདུག་བ། དེ་བྱེད་དུས་ད་ཁོ་འདི་རེད་ག་རེ་ཟེར་དགོས་རེད། ཁོ་སྒོམ་གྱི་ད་སྐད་ཆ་འདི་འདི་རེད་བ། བྱེད་དུས་ད་ཁྱོད་ཚོ་སེམས་ཚར་བས། དགུ་ཕྱེད་ཀ་ནས་ཨ་ལས་བལྟས་སོང་མི་འདུག་བ། 10ཕྱེད་ཀ་བར་དུ་རེད་བ། སྐར་མ་ཁ་ཤས་ཤིག་འདུག་དེ་བྱེད་དུས་ད་རྣམ་པ་ཚོ་གིས་ད་ལྟ་ངས་འདི་ལབ་དགོས་གཙོ་བོ་གཅིག་འདི་ཡིན། བྱས་ཙང་སྒོམ་དེ་དེ་འདྲའི་དྲག་པོ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་རང་ཚོ་གི་ནང་ལོགས་ལ་དགེ་བཤེས་ལ་སྒོམ་གཅིག་ཁྲིད་དེ་ལབ་ན་ཧང་སང་སང་ཞིག་ལྟ་གི་འདུག་ཁོ་གོམས་གཤིས་མེད་ནས། ང་ཚོ་ཡིན་ཤག་ཤག་བྱས་སོ་སོ་ཉམས་ལེན་བྱས་ནས་ད་ག་རང་ཐོས་བསམ་སྒོམ་གསུམ་ད་ག་རང་འགྲིག་པ་བྱས་ནས་དེ་དྲི་བ་ཁྱད་མཚར་པོ་དེ་འདྲ་བཏང་མཁན་ཞེ་དྲག་ཡོད་མ་རེད་བ། མི་དེ་དེ་སྐྱོན་ཅིག་རེད་ཤག་ད་ང་ཚོ་ལོ་སྟོང་ནང་འདི་སློབ་སྦྱོང་བྱས་ནས་སྒོམ་ཁྲིད་ཤོག་ཟེར་དུས་ཁྲིད་ཤེས་ཀྱི་མེད་ལབ་འདུག་ཟེར། ཕྱི་རྒྱལ་དེ་འདྲ་འགའ་ཤས་ལབ་སོང་། དགེ་བཤེས་གཅིག་གཅིག་གཅིག་ཏུ་སྒོམ་ཁྲིད་ཤོག་ཁྲིད་ཤེས་ཀྱི་མེད་ཟེར་གྱི་འདུག་ཟེར། ད་ཟུར་དུ་ཁྲིད་སྟངས་འདྲ་ཅིག་ཡོད་འགྲོ་བསམ་ནས་དེ་འདྲ་བསམ་བློ་འཁོར་གྱི་འདུག་ད་དངོས་གནས་བྱས་ན་ང་ཚོ་གཞུང་ཡོངས་རྫོགས་ཐོས་བསམ་སྒོམ་གསུམ་བྱེད་ས་རེད། ཐོས་པ་བྱེད་ས་རེད། བསམ་བློ་བཏང་ས་རེད། སྒོམ་ཡས་རེད། ཐོས་ཡས་རེད། བསམ་ཡས་རེད། སྒོམ་ཡས་རེད། དེ་ཡང་འདི་ངས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་དེ་ཐེ་ཚོམ་ཁྱོན་ནས་མ་བྱེད་ཤིག་དེ་ཚང་མ་ཁོ་སྒོམ་ཡས་རེད། དེ་ལབ་ཆོག་ཆོག་ཡོད་རེད། ད་ལབ་སྟངས་དེ་ཅིག་གོ་རིམ་འགྲིག་གི་རེད་བ་ན་དེ་འདྲས་ཅིག་ཡོང་གི་རེད་བ། ཁོ་དཔྱད་སྒོམ་བྱེད་དགོས་དང་འཇོག་སྒོམ་བྱེད་དགོས་ཅིག་ཡོང་གི་རེད་བ། འོ་དེ་བྱེད་དུས་ད་དཔེར་ན་ཆ་བཞག་པ་ཡིན་ན་ཐོས་བསམ་སྒོམ་གསུམ་ཆ་བཞག་པ་ཡིན་ན་ཡང་། ཁོ་རིམ་པས་བྱས་ནས་ཐོས་པ་གཅིག་པུ་འགྲིག་གི་ཡོད་མ་རེད། བསམ་པ་དགོས་རེད། དེ་གཅིག་པུ་འགྲིག་གི་ཡོད་མ་རེད། སྒོམ་པ་དགོས་རེད་ཟེར་ལབ་དུས། དེ་དཔེ་དེ་རྣམ་པ་ཚོས་གཟིགས་དང་གཟིགས་ཡོད་ཀྱི་རེད་དེ། ད་དུས་ཚོད་རིགས་དེ་ཁྲིད་ཡོང་དུས་ཐོས་བསམ་སྒོམ་གསུམ་ཀ་ད་སློབ་གཉེར་ད་བོད་པའི་ནང་ཆོས་ཀྱི་སློབ་གཉེར་བྱེད་སྟངས་ཡོད་ན་མེད་ན་གཅིག་ཐོས་བསམ་སྒོམ་གསུམ་དེ་རེད་བ། ད་ཐོས་བསམ་སྒོམ་གསུམ་དེ་ཡིན་གཅིག་མིན་གཅིག་ག་རེ་བྱས་ནས་དགོས་རེད་ཟེར་ཁྲིད་ཡོང་གི་རེད་ད། དེ་དུས་ད་འདི་དཔེ་ཆ་གཅིག་ནང་ལ་དེ་འདུག་རྣམ་པ་ཚོས་གཅིག་བྱས་ན་གཟིགས་ས་ཡོད་ཀྱི་རེད། མི་གཅིག་ཁ་སྐོམ་ནས་ཆུ་ག་པར་ཡོད་མེད་ཧ་གོ་གི་མེད་ན། ཨ་ནི་ཆུ་དེ་ག་པར་ཡོད་རེད་ཟེར་མི་གཅིག་ལ་སྐད་ཆ་དྲིས་ནས་ཐོས་དགོས་ཀྱི་རེད་བ། དེ་དཔེ་དེ་བཞག་འདུག་བ། དེ་གལ་ཆེན་པོ་རེད་བ། ཐོས་ཡས་དེ། ད་ན་དེ་ནི་ཕར་ཕྱིན་ནས་ཀི་ལོ་མི་ཊར་2་ས་ཆ་ལ་ཆུ་དེ་ཡོད་རེད་ཟེར་ཁོས་ཐོས་པ་ཡིན་ན་ད་དེ་ཡག་པོ་རེད་བ། དགོས་རེད་བ། ཡིན་གཅིག་མིན་གཅིག་ཡིན་ན་དེ་ཙམ་གྱིས་ད་ཐུགས་རྗེ་ཆེ་འགྲིག་སོང་ཟེར་གི་མ་རེད་བ། བྱས་ཙང་ཐོས་པ་ཙམ་ཐོས་པ་གཅིག་པུ་འགྲིག་གི་མ་རེད་ཟེར་དེ་རེད། ད་དེ་རྗེས་ལ་བསམ་པ་དགོས་རེད་ཟེར་དུས་ད་ཀི་ལོ་མི་ཊར་2་ཙམ་ཕར་འགྲོ་དགོས་རེད་ད། ཀི་ལོ་མི་ཊར་2་ཙམ་གྱི་ཆུ་ཚོད་རྩ་ལ་འགྲོ་བ་ནང་བཞིན་ད་སོ་སོ་རང་གི་བསམ་བློ་བཏང་དགོས་རེད། ད་ཀླད་པའི་གི་ད་སེལ་འདི་ལོ་ཆུང་ཆུང་དེ་ཚོ་དང་ལོ་རྒན་པ་དེ་ཚོ་བར་ལ་གྲངས་ཀ་ཆ་ནས་ཧ་ལམ་ཁྱད་པར་ཡོད་པ་རེད་ཟེར་བ་རེད། ད་ཁྱད་པར་ག་རེ་ཆ་ནས་ཕྱིན་ཟེར་ན། སེལ་དེ་ཚོ་ཕན་ཚུན་གཅིག་གཅིག་ཁ་གྲག་དགོས་འདུག་སྐད་ཆ་བཤད་དགོས་འདུག་ཁོང་ཚོ་གཅིག་གཅིག་ལ་འབྲེལ་བ་བྱེད་དགོས་འདུག་ཀོ་ནེག་ཤན་ཟེར་གི་རེད། ཨིན་ཇིའི་སྐད་ཆ་བཤད་དགོས་འདུག་ད་དེ་ཀོ་ནེག་ཤན་འབྲེལ་བ་མཐུད་མ་མཐུད་དེ་ཁྱད་པར་དེ་རེད། ད་མི་རྒན་པ་དེ་ཚོ་ལ་འབྲེལ་བ་མང་ང་མཐུད་ཡོད་རེད། གཞོན་པ་དེ་ཚོ་འབྲེལ་བ་མཐུད་ཡོད་མ་རེད། དཔེར་ན་ཕྲུ་གུ་ཆུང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 ་སྒང་ལ་ཁ་ཡ་གྲག་ཐུབ་ཀྱི་ཡོད་མ་རེད། ཁ་གྲག་ཡས་ཀྱི་འབྲེལ་བ་དེ་ཚོ་མཐུད་ཡོད་མ་རེད། རེད་བ། རེད་བ། འོ་དེ་བྱས་དུས་འབྲེལ་བ་མཐུད་ཡོད་མ་རེད། ད་འབྲེལ་བ་མཐུད་མང་ཉུང་རེད། ད་སྐད་ཆ་འདི་བཤད་ཡོང་དུས་ང་ནི་དེབ་འདི་ཀློག་ནས་རྦད་དེ་ཞེ་པོ་ཅིག་ང་རང་ལ་ཕན་པོ་ཞེ་པོ་བྱུང་། ད་འབྲེལ་བ་མཐུད་མ་མཐུད་སྐད་ཆ་དེ་རེད་དེ། ད་འབྲེལ་བ་དེ་ལས་གལ་ཆེ་བ་དེ་ག་རེ་ཟེར་ན་འབྲེལ་བ་ག་རེ་ལ་མཐུད་མ་མཐུད་ད། ཡག་ག་ཕྱོགས་ལ་མཐུད་ཡས་ཡིན། སྡུག་ག་ཕྱོགས་ལ་མཐུད་ཡས་ཡིན། ད་དེ་རེད། བཟང་སྒོམ་དང་ངན་སྒོམ་ག་རེ་བྱས་ཡིན། ད་སྡུག་ག་ཕྱོགས་ལ་ཀླད་པ་དེ་མཐུད་ན་འོ་དེ་རང་འགྲོ་བསྡད་ཡོད་རེད་ད། ད་བཟང་པོ་ཕྱོགས་ལ་མཐུད་པ་ཡིན་ན་དེ་རང་འགྲོ་ཐུབ་ཀྱི་ཡོད་རེད་ད། ཀླད་པ་གོམས་ནས་གོམས་ཟེར་དེ་རེད། ཡང་ཡང་དེའི་སྒང་ལ་གོམས་ཡས་དེ། དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། འོ་དེ་ཚོ་ད་ཚན་རིག་སྒང་ནས་ང་ཚོ་དེ་ཅི་འདུག་བ། ཨ་ནི་གཉིས་པ་རྣམ་པ་ཚོས་མཁྱེན་དགོས་གཅིག་ལ། དེང་སང་ཚན་རིག་པས་རྙེད་བཞག་པ་མང་ཆེ་གཅིག་གི་ནང་ཆོས་གསུངས་བཞག་པ་ཁོ་ལ་རྒྱབ་རྟེན་རྒྱབ་འགྲོ་གི་ཡོད་རེད་མ་གཏོགས་ཀྱི་འགལ་ཟླ་འགྲོ་ཡས་ཧ་ལམ་ངས་ཞེ་དྲག་མཐོང་ཡས་མི་འདུག་བ། དེ་ཚོ་ང་ཚོ་གཟིགས་རྗེས་ཞིབ་པོ་རེད་འདུག་བ། དཔེར་ན་ཆ་བཞག་ན། ད་ཀི་ལ་སི་ཀལ་སའེན་སི་ཟེར་གི་རེད། སྔོན་མ་ཚན་རིག་པས་ད་རྙིང་པ་དེ་ཚོའི་ནང་ལོགས་སྐད་ཆ་བསམ་བློ་བཏང་སྟངས་བྱས་པ་ཡིན་ན། ཁོ་ལུས་རྒས་འགྲོ་བ་ནང་བཞིན་ཀླད་པ་རྒས་ཡོད་རེད། རྒས་འགྲོ་གི་རེད། གང་ལ་གང་འཚམ་ཅིག་མི་རྒན་ཆགས་ནས་ཀླད་པ་རྒས་པོ་ཆགས་དུས་ཀླད་པ་བུ་དེ་ལས་ཀ་བྱེད་མ་ཐུབ་བྱས་ནས་མི་རྒས་པའི་ན་ཚ་ཟེར་གི་རེད་ད། རྒས་པའི་ན་ཚ་ཟེར་ན་ནི་འདི་ཆགས་ཀྱི་རེད། ཁོ་པས་དེ་ཞིབ་པོ་ཞིབ་པོ་ཅིག་དེ་བྱས་ཡོད་མ་རེད་ཟེར་དེ་ལབ་བསྡད་ཀྱི་ཡོད་རེད་སྔོན་མ། རེད་བ། ད་དེང་སང་འགྱུར་བ་ཐོན་ནས་མ་རེད་རེད་མི་འདུག་ཟེར། ད་འདི་ཐམས་ཅད་ངས་འདི་འབྲེལ་བ་བྱས་བསྡད་ཟེར་ཞོར་བ། ད་འདི་སྒོམ་ཟེར་གྱི་ཡོད་ན་འདི་མུ་མཐུད་ནས་བྱས་བསྡད་ན། ཁོ་ཀླད་པ་འདི་དཔེ་འདི་འདི་རེད་ཤག་ད་དེང་སང་ནིའུ་རལ་པི་ལ་སི་ཊི་སི་ཊི་ཟེར་བ་རེད། པི་ལ་སི་ཊི་སི་ཊི་ཟེར་ན་པི་ལ་སི་ཊིག་ནང་བཞིན་མཉེན་པོ་བྱས་ནས་བསྡད་ཡས་ཅིག་དེ་རེད་ཤག་ད་མཁྲེགས་པོ་ཆགས་འགྲོ། སྔོན་མ་ཡིན་ན་མཁྲེགས་པོ་ཆགས་ནས་གང་འཚམ་ཅིག་ལས་ཀ་མེད་པ་ཆགས་འགྲོ་རེད་ཟེར་བ་རེད། ད་དེང་སང་དེ་འདྲ་རེད་མི་འདུག་ཁོ་མུ་མཐུད་ནས་འབད་རྩོལ་བྱས་བསྡད་ཡིན་ན་ཁོ་ལོ་རྒས་པ་ཡིན་ན་དཔེ་དེ་ཀླད་པ་དེ་ཡག་པོ་བསྡད་བསྡད་ཀྱི་རེད་ཟེར་གྱི་འདུག་ད་གཞོན་གཞོན་ཟེར་བ་རེད། ད་ལས་ཀ་རིག་པ་དྭངས་པོ་བསྡད་ཐུབ་ཀྱི་འདུག་ཟེར། ད་འདི་ཁུངས་སྐྱེལ་ཡོང་གི་འདུག་ད་ང་ཚོ་དཔེ་ཆ་ནང་ལ་སྔོན་མ་ནས་ཡོད་རེད་བ། ཁོ་སེམས་ལ་སྦྱོང་བརྡར་སྤྲད་ན་གོམས་གསལ་རྗེས་འགྲོ་ཀུན་མཁྱེན་རྒྱུ་འབྲས་གྲུབ་ཟེར། གོམས་ན་གསལ་རུ་གསལ་རུ་འགྲོ་བ་དེའི་སྟེང་ནས་རིག་པ་དེ་བེད་སྤྱོད་བཏང་ནས་ཀུན་མཁྱེན་སངས་རྒྱས་བཅོམ་ལྡན་འདས་གོ་འཕང་ཐོབ་ཡས་ཡོད་པ་དེ་ང་ཚོ་ད་སྒྲུབ་ཀྱི་ཡོད་རེད་བ། རེད་བ། གོམས་ཟིན་འབད་རྩོལ་བསྐྱར་མར་མི་ལྟོས་པ་སེམས་ཀྱི་ཆོས་ཉིད་ཡིན་པའི་ཕྱིར་ང་ཚོ་འདི་ལབ་བསྡད་ཀྱི་ཡོད་རེད་བ། དེ་ཚང་མ་ད་ག་ལེ་ག་ལེ་རྒྱབ་སྐྱོར་ཚན་རིག་སྒང་ནས་རག་ཡོང་གི་འདུག་བ། འོ་དེ་བྱེད་དུས་དུས་ཚོད་རིགས་འདི་ད་ཁ་ཤས་ཅིག་ཁོ་འགྲེལ་བཤད་རྒྱབ་དུས་འདུག་སེ་འགྲེལ་བཤད་རྒྱབ་པ་ཡིན་ན་ཁོ་མི་གཞན་དག་ཅིག་ལེན་ན་ཁོ་གོ་བདེ་པོ་ཆགས་འགྲོ་གི་རེད་བ། ད་དེང་སང་མང་ཆེ་ཅིག་གིས་ག་རེ་རེད་ཟེར་ན་ཚན་རིག་གི་ཅིག་རེད་ཟེར་ན་ཧ་ལམ་ཧ་ལམ་བདེན་པ་རེད་ཅེས་བརྩི་ཡོང་གི་འདུག་བ། བྱེད་དུས་ང་ཚོས་ད་ཚན་རིག་སྦྱང་ཅིག་ཅིག་གསུངས་དེ་རྒྱུ་མཚན་གཅིག་རེད་བ། དེ་རེད། ཁོ་འགྲེལ་བཤད་གཅིག་པ་གཅིག་རྐྱང་རྒྱབ་ཡས་ཡོད་ན་དེ་གི་རྒྱབ་གཉེར་དེ་ནང་ཆོས་ནས་བཤད་ཡོད་རེད། སྔོན་མ་ནས་བཤད་ཡོད་རེད། ཚན་རིག་པས་འདུག་སེ་ལབ་གི་འདུག་བ་ལབ་དུས་ཨ་ནི་ཁོ་ཚོ་གཞི་ནས་དགའ་བོ་བྱེད་ཅིག་ད་ང་ཚོ་དམིགས་ཡུལ་དེ་མི་ལ་ཕན་ཐོགས་བྱེད་ཡས་རེད། ལུས་དང་སེམས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་བྱེད་ཡས་འདི་རེད་མ་གཏོགས་གཞན་དག་ནང་ཆོས་བསྒྱུར་ཡས་ཆེད་དུ་མ་རེད། གལ་གལ་མ་རེད། ད་འདི་ཕན་ན་འགྲིག་གི་ཡོད་རེད་བ། འོ་འདི་འདུག་ད་དེ་འདྲའི་བཀའ་མོལ་ཅིག་གནང་གི་འདུག་བ། ད་དེ་ལ་སོགས་པ་འཕྲོས་ཏེ་ཡོད་རེད། ད་ངས་དུས་ཚོད་སེམས་སོང་། བཅུ་ཕྱེད་ཀ་རེད་བ། དྲི་བ་ཁ་ཤས་ཅིག་ཡོད་རེད་པས། དྲི་བ་ད་དེ་ཡིན་གཅིག་མིན་གཅིག་དྲི་བ་ཡིན་དགོས་མ་རེད། དགོངས་ཚུལ་དེ་འདྲ་ཡོད་ན། ཕན་ཚུན་གཅིག་གཅིག་ཤེས་ཡོན་དོན་དག་ལ་གསུང་ཡས་དེ་འདྲ་ཡོད་ན་གསུང་ན། ཡང་དྲི་བ་དེ་འདྲའི་བཏང་ན་ངས་དྲི་བ་ཚང་མར་ལན་ཡོད་མཁན་ཟེར་གི་མེད་དེ། ཡང་མ་ཤེས་ན་ངས་ཤེས་ཀྱི་མི་འདུག་ཟེར་ལབ། ལགས་སོ། གུས་པར་འོས་པའི་རྒན་དགེ་བཤེས་ལྷག་རྡོར་ལགས་ལ་ཡང་ཨ་ནི་གུས་འདུད་འཚམས་འདྲི་ཞུ་བ་དང་ཆབས་ཅིག་ལ་ཡང་ཨ་ནི་འདུག་སེ་དྲི་བ་ཅིག་ཞུ་ཆོག་པ་ཞུ་ཡིན། ལགས་སོ། ད་དགེ་བཤེས་ལགས་ཀྱིས་དཔེ་མི་སྲིད་ཚན་རིག་དང་འབྲེལ་བའི་ཐོག་ནས་དཔེ་མི་སྲིད་སློབ་སྟོན་དཔེ་ཡག་པོ་གསུངས་སོང་། ད་ལྟ་ང་རང་གིས་ཡང་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་ཡ་ཅིག་ལ་ཡང་ད་ལྟ་ཚན་རིག་གི་གནའ་སྔ་མོ་ཡིན་པ་ཡིན་ན་ད་ཚན་རིག་པའི་ལྟ་ཕྱོགས་ལ་ཡང་ཨ་ནི་མི་དགུང་ལོ་ཡར་བགྲེས་འགྲོ་དུས་ཨ་ནི་ད་དེ་དང་ཆབས་ཅིག་ལ་ཡང་ཨ་ནི་ཀླད་པའི་གི་བྱེད་ལས་དེ་ཚོ་ཉམས་བྱས་ཨ་ནི་འདི་འདྲས་སེ་འགྲོ་གི་ཡོད་རེད། དེའི་རྗེས་ལ་ཡང་ད་དེང་དུས་ཀྱི་ཚན་རིག་པ་དེ་ཚོས་བརྟག་དཔྱད་བྱེད་ཡོང་དུས་ཨ་ནི་སེམས་མི་ལུས་པོ་རྒས་པ་ཡིན་ན་ཡང་ཨ་ནི་ཀླད་པའི་གི་བྱེད་སྟངས་དེ་ཚོ་ད་པ་ལ་སི་ཊིག་ནང་བཞིན་བྱས་ནས་དཔེ་མཉེན་ཆས་དོད་པོ་བྱས། སོ་སོའི་གི་ད་ལས་ཀ་ག་རེའི་ཕྱོགས་ལ་བསྐུལ་བ་ཡིན་ནའི་བསྐུལ་ཆོག་ཆོག་ཡིན་ཟེར་ནས་གསུངས་གནང་སོང་། ད་ང་རེ་ལགས་འོང་། ད་ང་རེ་གི་ད་མཐོང་སྣང་ཟེར་བ་མྱོང་ཚོར་འདྲ་པོ་ཞུ་བ་ཡིན་ན། དཔེར་ན་ང་རང་ཚོའི་ཕ་མ་འདྲ་པོ་དེ་ཚོ་ཡ་དགུང་ལོ་ཡ་སྔོན་མ་དགུང་ལོ་གཞོན་པའི་སྒང་ལ་ཡ་ཕྱག་ལས་ག་རེ་གནང་པ་ཡིན་ན་གྲུང་ཤ་དོད་པོ་ཅིག་དང་འདུག་སེ་བཀའ་མོལ་གསུངས་པ་ཡིན་ན་གནད་ལ་འཁེལ་པོ་དང་དེ་འདྲས་ཅིག་གསུང་གི་ཡོད་རེད། ད་སོ་སོའི་ཕ་མ་ཚོ་ཡ་དགུང་ལོ་ཡ་བགྲེས་པོ་ཆགས་པའི་དཔེར་ན་70 75 80་དེ་འདྲས་སླེབས་པའི་སྐབས་ལ་ཡ་ད་གནང་བ་དང་མ་འདྲ་བ་ང་རང་ཚོའི་ཕལ་སྐད་ལ་ཡ་མི་རྒས་ན་རྫི་ཐེབས་ཟེར་གསུངས་པ་ནང་བཞིན་ཨ་ནི་ཁོ་རང་ཚོའི་གི་ད་བཀའ་མོལ་གསུང་སྟངས་ཡིན་ནའི་འདྲ། ད་ཡང་མགོ་བཀྱག་དགོས་ལབ་ཡ་ལ་སོགས་པ། ཆོ་མི་ཆོ་སྐད་ཆ་ལ་སོགས་པ་འདི་འདྲའི་བཤད་ཡ་སོགས་པ་འདི་འདྲ་མང་པོ་ཞིག་ང་རའི་མཐོང་སྣང་འདྲ་བ་དང་མྱོང་ཚོར་འདྲ་བ་བྱུང་། ད་འདི་ང་རའི་གི་བསམ་ཚུལ་བྱས་པ་ཡིན་ན་ང་རའི་གི་བསམ་འདྲ་བྱུང་། ད་འདི་ཀླད་པའི་བྱེད་ལས་དེ་ལུས་པོ་རྒས་འགྲོ་དུས་ད་ཀླད་པའི་བྱེད་ལས་དེ་ཉམས་མེད་ན་བསམ་ས་འདྲ་བ་བྱས་འདི་འདྲའི་དབང་གིས་བྱུང་མེད་ན་བསམ་པ་འདི་འདྲའི་དྲན་སོང་། ད་དགེ་བཤེས་ལགས་དེའི་སྐོར་ལ་ག་འདྲ་ཡིན་ན་ཅིག་གསུངས། ད་གཅིག་འདི་རེད། ད་ལྟ་ངའི་སྐད་ཆ་བཤད་སྟངས་འདི་གཅིག་བྱས་ན་ཏོག་ཙམ་འགྲིག་མེད་ཡིན་འགྲོ། གཅིག་དེ་ད་དོན་དག་ག་རེ་ཟེར་ན། ཁོ་རྩ་བ་ཉིད་ནས་རྒན་འཁོགས་ཆགས་ཡ་མེད་པ་གཅིག་ཚོད་བཟོ་ཡ་ཡོད་མ་རེད་བ། ཁོ་གང་ལ་གང་འཚམ་གྱི་སྦྱོང་བརྡར་སྤྲད་ན། སྤྱིར་བཏང་གི་མི་རྒན་འཁོགས་ཆགས་འགྲོ་དུས་ཀླད་པ་རྒས་འགྲོ་བ་ནང་བཞིན་མ་ཡིན་པ་བྱས་ནས་སྦྱོང་བརྡར་སྤྲད་ན། ཁོ་ཀླད་པ་གང་ལ་གང་འཚམ་གྱི་གྲུང་ཤ་དོད་པོ་དེ་ད་འདི་བྱས་འདུག་ཟེར་བ་རེད། མ་གཏོགས་ཀྱི་ཁོ་རྩ་ནས་ཅིག་རྒས་ཡ་མེད་པ་ཅིག་ཉམས་ཡ་མེད་པ་ཅིག་དེ་འདྲ་འདི་འདྲ་ཡོད་མ་རེད་བ། གང་ཟེར་ན་ང་ཚོ་ནམ་རྒྱུན་ཚད་མ་རྣམ་འགྲེལ་ནང་ལ་ལབ་པ་ནང་བཞིན་རེད། མཆོང་དང་ཆུ་ཡི་དྲོད་བཞིན་ནོ་ཟེར་སྐད་ཆ་བཤད་དུས་ནང་བཞིན་ཁོ་སྦྱོང་བརྡར་སྤྲད་ས་དེ་ལུས་ཅིག་ཡིན་ན། ཨ་ནི་ཁོ་ངེས་ཅན་ཅིག་མ་གཏོགས་ཀྱི་སྦྱོང་བརྡར་སྤྲད་ཡོད་མ་རེད། ད་སེམས་ཡིན་ན། ཨ་ནི་ཁོ་ཚེ་ལས་འདས་པའི་ད་སྦྱོང་བརྡར་སྤྲད་ཡོད་རེད། གུང་སེང་འགྲོ་ཡི་ཡོད་རེད། དེ་སྐད་ཆ་འདི་ད་འདི་དང་མཐུན་པ་རེད་ཅེས་ཆགས་ཡོང་གི་ཡོད་ཟེར་བ། དེ་བྱེད་དུས་ཁོ། དཔེར་ན་ད་ལྟ་ལོ་རྒན་པ་དེ་ཚོ་ཡིན་ན་དཔེར་ན་ང་ད་མ་གཞི་སྐྱེས་བུ་དམ་པ་རེད་ཟེར་ཡང་མ་འདྲ་ཅིག་བཞག་ན་བཞག་རྒྱུ་རེད་དེ། དཔེར་ན་ང་སྐྱབས་རྗེ་གླིང་རིན་པོ་ཆེ་མཇལ་མྱོང་། དགུང་ལོ་80་ཕེབས་ཚར་ནས་མཇལ་མྱོང་། ཧང་སང་ཡ་རེད་དཔེ་དེ། ཞེ་ས་མ་ཞུས་ན། ཐུགས་རིག་གྲུང་པོ། ད་སྐྱབས་མགོན་རིན་པོ་ཆེ་ད་ལྟ་དགུང་ལོ་82་རེད། ཁ་སང་ཉེ་ཆར་རང་སྐྱབས་མགོན་རིན་པོ་ཆེ་དེ་གཅིག་གསུངས་སོང་མ་གི། རྒྱ་གར་སྲིད་འཛིན་གྱི་ཕ་གི་ལ། སྐྱབས་མགོན་རིན་པོ་ཆེ་དང་ད་ལྟ་ཞི་བདེའི་གཟེངས་རྟགས་བཞེས་མཁན་གཞན་དག་ཅིག་ཡོད་པ་ཁོ་རང་ཚོ་གདན་འདྲེན་ཞུས། འདི་བྱས་ཏེ། ཨ་ནི་མི། གོམ་པ་བརྒྱབ་ནས་འདུག་སེ་འགྲོ་དུས་མི་ཁོ་གཉིས་གཉིས་འདུག་ད་ཁོ་ཚོ་ད་ལོ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་དང་འདྲ་བོ་འདྲ་བོ་ཡིན་པ་འདྲ། ཁོ་གོམ་པ་བརྒྱབ་འདུག་སེ་འགྲོ་དུས་དཔེ་དེ་ང་པུས་མོ་ན་བསྡད་ཀྱི་ཡོད་རེད། ཁོ་ཚོ་དཔེ་ཐང་མདོག་ཁ་པོ་ཞེ་པོ་འགྲོ་གི་འདུག་ཡིན་ན་སྐད་ཆ་བཤད་དུས་ཚོད་བྱེད་ཡོང་དུས་ང་གྲུང་ང་འདུག་དེ་ཀླད་པ་འདི་གལ་ཆེ་གི་མ་རེད་གསུངས་ནས་བསྟན་བཤིག་གནང་ནས་གསུངས་སོང་བ། བྱས་ཙང་འདི་ཏན་ཏན་ངེད་ཀྱི་འདི་གོམས་འདྲིས་གང་གང་ལ་ཤུགས་ཆེ་བསྟན་ཡོད་མེད་འདི་ཁྱད་པར་འགྲོ་གི་ཡོད་ས་རེད་བསམ་གྱི་འདུག་རེད་བ། ད་འདི་སྐུ་མདུན་དཔེ་བཞག་ན་འདི་འགྲིག་གི་མི་འདུག་དམིགས་བསལ་རེད་དེ། ཡིན་ནའི་ཁོ་འདི་ད་ལྟ་ངས་གཙོ་བོ་ག་རེ་བཤད་དགོས་ཟེར་ན། ཁོ་ལོ་རྒས་པ་ཡིན་ན་ཁོ་ཡང་ཡང་། དཔེར་ན་ཁ་འདོན་ཡིན་ན་རེད། ག་རེ་ཡིན་ན་གཅིག་ལ་ཡང་ཡང་གོམས་བསྡད་མཁན་ཞིག་ཡོད་ན། ཁོ་དེ་ཏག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 ་བྱེད་ཐུབ་གི། ད་འདི་གོམས་འདྲིས་མེད་ན་ལམ་སང་བརྗེད་འགྲོ་གི། དེ་ཡོང་གི་འདུག་བ། དཔེར་ན་ད་ལྟ་ང་ཚོས་འདི་mindfulness་སྐད་ཆ་འདི་ཁ་སང་སྔོན་མ་ཁྱེད་རང་ཚོ་ག་རེ་ཟེར་དགོས་རེད། དྲན་པ་ཉེར་བཞག་སྐོར་གྱི་བཀའ་མོལ་འདི་བྱུང་ཡོད་ཀྱི་རེད། དུས་ཚོད་མང་པོ་ཅིག་ལ་ཁོ་དྲན་པ་ཉེ་བར་བཞག་ནས་ཡང་ཡང་བྱས་བསྡད་ན་ནི་དྲན་གིན། ཡང་ཡང་མ་བྱས་ན་བརྗེད་འགྲོ་གིན། བྱས་ཙང་ད་ལྟ་ང་ཚོ་སྒོམ་ཁོ་རང་སྐད་ཆ་བཤད་ཡོང་དུས། ཡང་ནས་ཡང་དུ་སེམས་པ་དང་བརྗེད་དང་འགལ་དུ་སྒོམ་པ་ལ་ཡང་ཡང་དེ་བརྗེད་བསྡད་ན་ཨེ་ནི་དྲན་ཡོང་གི་འདུག་བ། ཡང་ཡང་མ་བྱས་ན་ལོ་ཡར་ཡར་རྒས་འགྲོ་དུས་དེ་འདྲ་བརྗེད་ཚབས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་དེ་འདྲ་ཅིག་ཁྱད་པར་ཡོད་ས་རེད་བསམ་གྱི་འདུག་ལགས་སོ། ང་དྲི་བ་ཅིག་གཏོང་ཆོག་བཀའ་སློབ་ནང་ལ་ངེད་ཚོ་སྤྱི་བཏང་གི་འདིར་ཡོད་པ་ཚང་མས་ཀྱི་འགན་འཁུར་དགོས་ཡ་ཀྱི་ང་ཚོ་བོད་ཀྱི་རིག་གཞུང་དེ་ཀྱི་མི་ཉམས་གོང་འཕེལ་ད་ཀྱི་ཉམས་པ་ཀྱི་མི་ཉམས་གོང་འཕེལ་དང་གང་ཡོད་པ་དེ་གསོན་གནས་དེ་འདྲ་ཀྱི་ཡོང་ཐབས་ཀྱི་དེ་ཡང་གཙོ་བོར་ཀྱི་ཕྱི་རྒྱལ་ཁག་ལ་དེ་འདྲ་ཀྱི་མ་ཡིན་པ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྒྱུན་གནས་ཐུབ་དགོས་ཡ་གཙོ་ཆེ་ཤོས་དེ། དེ་ཡང་མ་འོངས་པ་གི་མི་རབས་གཞོན་པ་ཚོ་ལ་ཨ་ནི་མུ་མཐུད་ནས་མར་སྤྲད་དགོས་པ། སློབ་ཁྲིད་གནང་མཁན་དེ་ཚོ་གིས་དེ་ལ་བསམ་བློ་བཏང་ནས་འགན་འཁུར་དགོས་ཡ་འོ་དེ་འདྲ་གྱི་བཀའ་སློབ་གནང་སོང་། ད་དེ་ལ་ང་ཚོ་ད་ལྟ་ བོད་པའི་སྤྱི་ཚོགས་ནང་ལ་སློབ་གྲྭ་ཁག་ལ་ཆོས་དགེ་ཟེར་བ་ཅིག་འགྲོ་བསྡད་ཡོད་རེད། ཡིན་ན་ཡང་ཆོས་དགེ་འགྲོ་ནས་མིའི་གི་སློབ་ཕྲུག་འདི་ཚོ་གི་ཆོས་དགེ་གི་སློབ་ཚན་སྐབས་སུ་དོ་སྣང་གང་ཡང་མེད་པ་དེ་འདྲ་ཅིག་ཆོས་དགེ་རྣམ་པས་གི་ད་ཀྱི་སློབ་ཚན་ཅིག་འགྲོ་དང་འགྲོ་གི་རེད་མ་གཏོགས་པ་ལ་མིའི་དོ་སྣང་གི་སྤྲད་གི་མ་རེད། ཀྱི་དོ་སྣང་གི་ཡོང་གི་མི་འདུག་ཁོ་རང་ཚོ་དེབ་ཅིག་ཀློག་ཡག་ཁྱེར་ནས་སླེབས་ཡོང་འདུག་ཨ་ནི་ཀློག་བསྡད་བཞག་འདུག་བྱེད་ཡག་གི་མི་འདུག་ཟེར་བའི་བཟོ་འདྲ། སློབ་ཕྲུག་ཁག་ལ་ད་ཁྱོད་ཚོ་ག་འདྲ་རེད། ཆོས་དགེ་དེ་སླེབས་པའི་སློབ་ཚན་དེ་གང་ཡང་ཉན་གི་མི་འདུག་ཟེར་དེ་འདྲ་བཤད་བསྡད་འདུག་ག་འདྲ་རེད་ཟེར་ལབ་དུས། གོ་གི་མི་འདུག་ད་དེ་འདྲ། འདི་གོ་གི་མི་འདུག་ཟེར་བའི་བཟོ་འདྲ། འོ་དེ་འདྲ་ཅིག་བརྟེན་ནས་མ་ཅིག་གོ་བརྡ་སྤྲད་ཡག་དཀའ་ལས་ཁག་པོ་ཆགས་བསྡད་ཆོག་དེ་འདྲ་ཅིག་སློབ་ཁྲིད་བྱེད་མཁན་དེ་ཡང་སློབ་གྲྭ་ཁག་ལ་ཆོས་དགེ་འགྲོ་བའི་གི་སྐབས་སུ་དཀའ་ངལ་ཅིག་ཡོད་བསྡད་པའི་གི་བཟོ་འདྲ་བོ་ཅིག་དཔེར་ན་ཆོས་དགེ་ཁག་དང་དེ་ལས་གཞན་པའི་གི་སློབ་ཚན་སྡེ་ཚན་གཞན་དག་དགེ་རྒན་གཉིས་ཀྱི་ས་མིག་སྟོང་པ་ཡོད་པ་ཡིན་པ་ཡིན་ན། ཆོས་དགེ་དེ་ལ་གླ་ཆ་སྒོར་མོ་10000་ཡོད་པ་ཡིན་ན། གཞན་པ་དེ་ལ་ཡང་ཀྱི་20000་ཡས་མས་དེ་འདྲས་ཀྱི་མེད་པ་ཡིན་ན་ད་5000་ཙམ་ཁྱད་པར་ཡོད་པའི་བཟོ་འདྲ། དེ་ཡོད་དུས་ཡང་ཀྱི་ཆོས་དགེ་དེ་ཡང་གང་ག་གཞན་ཕན་ཁོ་ན་མ་ཡིན་ཙང་དེ་ལ་ཡང་ཀྱི་འཚང་ཁ་བརྒྱབ་ནས་མ་འགྲོ་བའི་གི་བཟོ་འདྲ་བོ་ཅིག་ཀྱི་ག་ལེ་ག་ལེ་ཅིག་ད་རབ་དེ་མ་སླེབས་པ་ཅིག་འབྲིང་དེ་སླེབས་ཡོད་ན་མེད་ན་དེ་ནས་མར་འགྲོ་འགྲོ་དུས་ཡང་ཀྱི་སློབ་ཁྲིད་བྱེད་མཁན་ལ་གོ་བརྡ་སྤུས་དག་ཅིག་སྤྲད་མི་ཐུབ་པའི་གི་དཀའ་ངལ་དེ་འདྲ་ཅིག་སྤྱིར་བཏང་ང་ཚོ་གི་ད་ཅིག་མ་བོད་པའི་གི་རིག་གཞུང་དེ་མི་རབས་རྗེས་མ་ལ་སྤྲད་དགོས་པ་གང་ཞིག་ལ་ཁོར་ཡུག་དང་ཀྱི་གང་ཅིའི་གི་སྟེང་ནས་དཀའ་ངལ་ཆེན་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་ཚོར་སྣང་བྱུང་སོང་། ད་ང་ཚོ་གི་ཅིག་སློབ་ཁྲིད་བྱེད་མཁན་ལ་མི་སློབ་གྲྭ་ཁག་ལ་ཕེབས་མཁན་ལ་འཚང་ཁ་ཤིག་ཤིག་འདྲ་བོ་ཡོད་ཡ་ཅིག་ཨ་ནི་སློབ་ཕྲུག་རྣམ་པས་གི་ང་ཚོ་གི་རིག་གཞུང་དེ་ལ་དོ་སྣང་སླེབས་ཡག་ཟུང་འཇུག་ད་ནང་ཆོས་ཟེར་ན་ཟུང་འཇུག་གི་བོད་པའི་གི་རིག་གཞུང་ཟུང་འཇུག་དེ་ལ་དོ་སྣང་སླེབས་ཡག་གི་ཐབས་ལམ་འདྲ་བོ་ཅིག་ག་འདྲ་ཅིག་བྱེད་དགོས་ཡོད་ན། གསར་པ་ག་འདྲ་ཅིག་སྤྲོད་དགོས་ཡོད་ན་ཟེར་ན་འོ་དེ་འདྲ་ཅིག་ལགས་སོ། བྱས་ཙང་ད་ལྟ་ང་ཚོ་དེ་ཟབ་སྦྱོང་བྱེད་དགོས་པའི་དམིགས་ཡུལ་ཁོ་རང་དེ་རེད་ད། མཚམས་མཚམས་ག་རེ་ཟེར་དགོས་རེད། ད་ལྟ་གླ་ཆ་ཉུང་བ་ཟེར་དེ་ཚོ་ང་རྩད་གཅོད་བྱེད་ཀྱི་ཡིན། དེ་འདྲ་ཡོད་དེ་མེད། གཅིག་བྱས་ན་ཁོ་ཚོ་གི་ཡང་གཅིག་དེང་སང་གི་ལག་འཁྱེར་དེ་མེད་ན་ཡང་གླ་ཆ་ཉུང་བ་སྤྲད་འདྲ་བོ་དེ་འདྲ་ཆགས་ཡོད་སྲིད་ཀྱི་རེད། གཅིག་བྱས་ན། གང་ལྟར་འདི་ང་ལ་དེ་འབྲེལ་བ་ཡོད་རེད། ངས་ཤེས་ཡོན་ལྷན་ཚོགས་ནང་ལས་ཀ་བྱེད་ཀྱི་ཡོད་རེད། བྱེད་དུས་ངས་འདི་རྩད་གཅོད་ཅིག་བྱེད་ཀྱི་ཡིན་རེད་བ། ཨ་ནི་གཉིས་པ་དེ་བྱས་ཙང་། སློབ་ཁྲིད་བྱེད་མཁན་ཁོ་རང་ལ་གང་ལ་གང་འཚམ་རག་ལས་ཀྱི་རེད་བསམ་གྱི་འདུག་སློབ་ཕྲུག་གི་དོ་སྣང་ག་ཚོད་ཡོད་མེད། དཔེར་ན་ཆོས་དགེ་ཡིན་ན་ཆོས་དགེ་ཚང་མ་འདི་འདྲ་རེད་མི་འདུག་ཆོས་དགེ་འགའ་ཤས་ཡོད་ས་ལ་དཔེ་དེ་སློབ་ཕྲུག་འཛིན་གྲྭ་གཅིག་པུ་མ་ཡིན་པར་སློབ་གྲྭ་ཡོངས་རྫོགས་ནང་ལ་ཆོས་ཀྱི་དོ་སྣང་ཆེ་ཡ་ཡོད་དེ་ངས་དེ་འདྲས་འདུག་ངས་དེ་དོ་སྣང་བྱུང་། འགའ་ཤས་ལ་དེ་མེད་པ་དེ་འདྲས་ཆགས་འདུག་དེ་བྱེད་དུས་དེ་ཁོ་སློབ་ཕྲུག་སློབ་ཁྲིད་བྱེད་མཁན་ཁོ་རང་གིས་ད་འཇོན་མ་འཇོན་དང་ནུས་མ་ནུས་དེ་འདྲས་ཀྱི་ཁྱད་པར་ཡོད་ས་རེད། ཨེ་ནས་གཅིག་སློབ་ཁྲིད་བྱེད་སྟངས་དེ་ཡང་ཏོག་ཙམ་ཅིག་ད་དབྱིན་ཇི་སྐད་མ་སོང་ན་ཅིག་ཡིད་ཁར་འགྲོ་བ་དང་ཨིན་ཊ་རེ་སི་ཊིང་ཟེར་གྱི་འདུག་བ། ཡིད་ཁར་འགྲོ་བ་བྱེད་དེ་དཔེ་གལ་ཆེན་པོ་རེད་ཤག་ད་གིན་ངས་གོང་དུ་རོབ་ཙམ་ཞུས་ཚར་རེད། ཨེ་ནས་དགེ་རྒན་གྱིས་དགེ་ཕྲུག་མར་ཁྲིད་པའི་སྐབས་ལ་དགེ་ཕྲུག་དེ་མ་གིར་བཞག་ནས་དཔེ་རྫོགས་ཡས་མེད་པ་ཕ་གིར་གོ་གི་ཡོད་ན་འདྲ་མེད་ན་འདྲ་ཕར་གྲངས་ཀ་བརྒྱབ་ནས་བཤད་ནས་རེད་བ། བདེན་པ་བཞི་ནི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་བདེན་ལམ་བདེན། ཨེ་ནས་དེ་སྡུག་བསྔལ་བདེན་པ་ལ་དབྱེ་ན་ཨེ་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་འདུག་སེ་མར་གྲངས་བཞག་ན་ཁོ་སློབ་ཚན་དང་འགྲོ་བཞག་རེད་འདུག་ཁོས་གཅིག་གི་ཤེས་ཡོད་མ་རེད་མ་གི། འདི་འདྲ་ཆགས་སྲིད་ཀྱི་འདུག་བ། དེ་འདྲ་བྱེད་དུས་ད་དུས་ཚོད་ཡང་དཔེ་མཚོན་དེ་འདྲ་འཁྱེར་ཡོང་ནས། དཔེ་མཚོན་དེ་འདྲ་འཁྱེར་ཡོང་ནས་ད་དེང་སང་ཡང་ཁ་ཤས་ཀྱིས་དཔེ་དེ་ག་རེ་ཟེར་དགོས་རེད། ཕྱི་རྒྱལ་དེ་འདྲའི་ཁ་ཤས་ཀྱིས་དེབ་གོ་བདེ་པོ་ཞེ་པོ་བྲིས་བཞག་པ་དེ་འདྲའི་ནང་ནས་བློ་སྐྱེད་ལེན་ཡས་དེ་འདྲ་འདུག་དཔེ་མཚོན་ལེན་ཡས་དེ་འདྲ་འདུག་དེ་འདྲ་བྱེད་ཡས་དེ་འདྲ་ཡོང་ས་རེད། ཨེ་ནས་གཉིས་ནས་འདི་འདྲའི་འགྲེལ་བཤད་རྒྱབ་དགོས་ཡོད་ས་རེད། ད་འུ་ཐུག་གི་སྐད་ཆ་བཟོ་འདྲ་པོ་ཅིག་རེད་དེ། ཁྱོད་རང་གི་མ་འོངས་པ་གི་བདེ་སྐྱིད་དང་ཁྱོད་རང་གི་དངུལ་དང་ཁྱོད་རང་གི་དཔལ་འབྱོར་དང་ཚང་མ་ལ་ནང་ཆོས་འབྲེལ་བ་ཡོད་རེད་ཟེར་དེ་ལབ་དགོས་འདུག་མང་པོ་ཅིག་གིས་འདི་ཤེས་ཀྱི་མི་འདུག་བ། ངས་ཐེངས་མ་གཅིག་རྡ་རམ་ས་ལ་ང་ཚོ་འདི་ཅིག་བྱས་སོང་། VOA ཡིན་ན་ག་རེ་ཡིན་ན་གཅིག་གིས་ང་ཨིན་ཊར་བིའུ་ཅིག་བཅར་འདྲི་ཅིག་བྱས་སོང་། དེ་དུས་ངས་ལབ་ཡས་བྱུང་། རྡ་རམ་ས་ལ་དཔེར་ན་མེག་ལོར་གྷན་ཇི་ཆ་བཞག་པ་ཡིན་ན་རྡ་རམ་ས་དེ་བ་ལ་ད་ཟ་ཁང་སྟོབས་ན་འདི་འགྲོ་དེ། ཚོང་ཁང་སྟོབས་ན་འདི་འགྲོ་དེ། དགོན་པ་གྲྭ་ཚང་དང་སློབ་ཕྲུག་ཁག་ལ་སྦྱིན་བདག་ཐོན་ཏེ་དེ་ཚོ་ཚང་མ་ནང་ཆོས་ལ་བརྟེན་ནས་ཡོང་གི་ཡོད་རེད། ཟ་ཡས་འཐུང་ཡས་དེ་འདྲ་བྱུང་སོང་ང་། ད་འུ་ཐུག་གི་སྐད་ཆ་རེད། ནང་ཆོས་འདིའི་ཆེད་དུ་མ་རེད་དེ། དེའི་ཆེད་དུ་ཡོང་གི་ཡོད་རེད། ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བོད་པ་ལ་ཅིག་རྒྱབ་སྐྱོར་དང་མང་པོ་ཡོང་བསྡད་དེ་རྒྱལ་བ་རིན་པོ་ཆེ་ལ་བརྟེན་ནས་ཡོང་གི་ཡོད་རེད། ནང་ཆོས་ལ་བརྟེན་ནས་ཡོང་གི་ཡོད་རེད། འདུག་བསམ་བློ་བཏང་ད། གཅིག་བྱས། གཉིས་པ། མཇུག་མ་ཁོ་རང་ཚོས་ནང་ཆོས་སྦྱངས་ནས་བསམ་བློ་བཏང་སྟངས་ཡག་པོ་ཅིག་མེད་པ་བྱས། རེད་བ། ཡ་རབས་སྤྱོད་བཟང་ཅིག་མེད་པ་ཡིན་ན་ཁོ་རང་ཚོས་ལས་ཀ་རྫིག་པོ་ཞེ་པོ་ཅིག་རག་ནས་དངུལ་ཟླ་བ་ལ་འབུམ་འབུམ་རག་གི་ཡོད་ན་ཡང་འདང་གི་མ་རེད། འདི་ལས་ལྷག་སོང་མགོ་ལོག་འདི་ལས་ཆེ་ཟེར་གཅིག་བྱས་ན་བཙོན་ཁང་ནང་བླུགས་བཞག་རེད། ཆགས་ཀྱི་ཡོད་རེད། ཉེ་ཆར་རང་ང་ད་ལྟ་ཧར་ཝར་ད་སྐད་གྲགས་ཆེན་པོ་རེད་བ། མཐོ་རིམ་སློབ་གྲྭ་སྐད་གྲགས་ཆེན་པོ་རེད། དེ་འདྲས་ཀྱི་དེབ་དེ་འདྲས་ནང་ཀློག་དུས། ཁོས་འདི་བྲིས་ཤག་ཁོ་རང་གི་འཛིན་གྲྭ་གཅིག་པ། སློབ་སྦྱོང་དཔེ་ཚབ་ཁ་ཤས་ཁོ་རང་ལས་ཡག་ག་ཚད་མཐོ་བ་དེ་འདྲ་མང་པོ། ལས་ཀ་ཁྱབ་ཆེན་པོ་བྱེད་ཐུབ་མཁན་དེ་འདྲ་ད་མཐོ་རིམ་སློབ་གྲྭ་སྐད་གྲགས་ཆེ་ཤོས་ཅིག་རེད། ཐོན་ཡོང་མཁན་དེ་ཚོ་འདུག་སེ་མཇུག་མ་ཡར་སློབ་གྲྭ་ཐོན་ནས་ད་ལས་ཀ་རག་ནས་ག་རེ་བྱེད་ཀྱི་འདུག་ལྟ་ཡོང་དུས། ཡ་རབས་བཟང་སྤྱོད་འཁྱེར་ནས་བརྟན་པོ་བྱས་ནས་འགྲོ་མཁན་དེ་གྱད་གོང་ནས་གོང་དུ་འཕེལ་གྱི་འདུག་དེ་མིན་པ་བྱས་ནས་དངུལ་དང་དངོས་པོ་དང་ཁེ་ཕན་རྐྱང་རྐྱང་འགྲོ་ནས་ཡང་མིན་ན་བཙོན་ཁང་ལ་ལྷག་བསྡད་ཀྱི་འདུག་ཡང་མིན་ན་ཁྱིམ་ཚང་ཁ་འཐོར་འགྲོ་གི་འདུག་ཨེ་ནི་སྐྱིད་པོ་ཁྱོན་ནས་མེད་པའི་མི་ཚེ་ཆགས་ཤག་ཟེར། ད་ཁོ་རང་གི་དཔེ་དེ་དེ་ག་ཟེར་བསམ་ཚོད་མ་རེད་ད། མི་དེ་ཚོ་རེ་རེ་བཞིན་དུ་ཐུག་བཅར་འདྲི་བྱས་ནས་དངོས་ཡོད་གནས་ཚུལ་བྲིས་བཞག་པ་བརྗེད་ཐོ་བཏོན་འདུག་བ། དེ་ཚོ་ཁོ་རང་ཚོ་འགྲེལ་བཤད་རྒྱབ་ཐུབ་ན། རེད་བ། དངུལ་ཟེར་དེ་ཁོ་གླ་ཆ་ཅིག་འདི་ཕར་ལེན་ལག་པ་དངུལ་ག་ཚོད་སླེབས་པ་འདི་མ་རེད་བ། སླེབས་ནས་འདི་ག་པར་འགྲོ་གི་འདུག་ག་པར་བེད་སྤྱོད་བཏང་གི་འདུག་རེད་བ། བྱེད་དུས་ང་ཚོས་ད་ལྟ་བོད་པ་སྤྱི་ཚོགས་ཡོངས་རྫོགས་ལ་དངོས་གནས་དྲང་གནས་བྱས་ན། སེམས་ཀྱི་བདེ་སྐྱིད་གཅིག་པུ་ཚིག་མ་རེད་ཡ། སེམས་ཀྱི་བདེ་སྐྱིད་བསམ་བློ་བཏང་ན་ཧང་སང་ཡ་རེད་བ། དེ་ཚོ་མཁྱེན་དགོས་ཡ་གཅིག་རེད། དཔེར་ན་ད་ལྟ་རྣམ་རྒྱལ་གྲྭ་ཚང་གི་སློབ་དཔོན་ཟུར་པ། སྐྱབས་མགོན་རིན་པོ་ཆེ་རྒྱ་གར་ཆིབས་བསྒྱུར་མ་གནང་གོང་ནས་ཞལ་ཚུགས་ཀྱི་ཡོད་རེད། ཨེ་ནི་མཇུག་མ་ཁོ་རང་རྒྱ་གར་ལ་ཕེབས་མ་ཐུབ་བྱས་བཙོན་ཁང་ལ་སླེབས། ལོ་མང་པོ་15་16་17་ག་ཚོད་ཡིན་ན་ང་གྲངས་ཀ་ཏན་ཏན་ཤེས་མི་འདུག་ལོ་མང་པོ་ཞེ་པོ་ཅིག་སླེབས། ཨེ་ཉི་མ་གཅིག་སྐྱབས་མགོན་རིན་པོ་ཆེ་གིས་ཁོ་རང་ཡར་ཤོག་གསུངས་ནས་བཀའ་མོལ་གནང་བའི་སྐབས་ལ་ཨེ་ནི་ཁྱེད་རང་བཙོན་ཁང་བསྡད་དུས་དཀའ་ངལ་ཆེན་པོ་དེ་འདྲ་མང་པོ་བྱུང་ཡོད་ཀྱི་རེད་དྲིས་དུས། ཐེངས་ཁ་ཤས་དཀའ་ངལ་ཆེན་པོ་དེ་འདྲ་བྱུང་གསུངས་འདུག་ཨ་ནི་སྐུ་མདུན་དགོངས་པ་ད་ཁོ་རང་སྲོག་དང་འབྲེལ་བ་ཡིན་གྱི་རེད་བསམ་ནས་སྲོག་དང་འབྲེལ་བ་རེད་པས་ཟེར་བཀའ་འདྲི་ཞུ་དུས། དེ་མ་རེད། རྒྱ་མི་ལ་བྱམས་སྙིང་རྗེ་བརླག་ས་རེད་བསམ་ནས་འདི་སེམས་ཁྲལ་གྱི་ཉེན་ཁ་བྱུང་ཟེར། ཁོ་དཔེ་ག་ཚོད་ས་ཆ་སྡུག་པོ་བཏང་བསྡད་ཀྱི་ཡོད་ན་ཁོ་བྱམས་སྙིང་རྗེ་སྒོམ་བསྡད་ཀྱི་རེད་བ། ད་སོ་སོས་མྱངས་པ་དེ་བསམ་བློ་མ་བཏང་། ད་ཁོ་ལས་ངན་པ་བསགས་འདུག་དོན་དག་ཁྱོན་ནས་མེད་པ་བསམ་ནས་འདི་བྱམས་སྙིང་རྗེ་སྒོམ་བསྡད་ཀྱི་རེད། ད་ཡིན་ན་དཔེ་ཚད་ལས་བྲལ་བའི་གི་འདི་བཏང་ཡོང་དུས་ད་བྱམས་སྙིང་རྗེ་བརླག་འགྲོ་བྱེད་ཀྱི་རེད། འདི་ཉེན་ཁ་སླེབས་སོང་ཟེར། ད་ཧང་སང་ཡ་རེད་བ། ད་ངས་དེ་གཅིག་པུ་དཔེ་མཚོན་རེད། དེ་དང་དེ་ལ་སོགས་པ་མང་པོ་ཞེ་པོ་ཅིག་རྒྱ་གར་ལ་སླེབས་ནས་ཁོ་ཚོར་བཅར་འདྲི་བྱེད་དུས་ཨིན་ཇི་གི་རེ་སི་ལེན་སི་ཟེར་གྱི་རེད། ད་བཟོད་བསྲན། ཧ་ལས་པའི་བཙོན་ཁང་འདི་ལོ་བསྡོམས་ན་འདི་བསྡད་ཡིན་ཟེར་ན་ད་ལྟ་ཡང་ཀླད་པ་ཐང་ཐང་དེ་འདྲས་བསྡད་ཐུབ་ཡས་འདི་ཧང་སང་ཡས་རེད་ཤག་ཟེར། འདི་མང་པོ་ཞེ་པོ་ཅིག་འདི་ག་རེ་བཀའ་དྲིན་ཟེར་ན། ད་ཆོས་ཟེར་ན་འདྲ་བསམ་བློ་བཏང་ན་ཡག་པོ་ཡོད་པ་འདི་གི་བཀའ་དྲིན་རེད། ད་ནང་བཞིན་གྱི་ད་ལྟ་དམག་ཆེན་སྐབས་ལ་བཙོན་ཁང་ནང་ལ་ད་ཀོན་སེན་ཊྲེ་ཤན་ཀེམ་ཟེར་གྱི་འདུག་བ། བཙོན་ཁང་ནང་ལ་བླུགས་བཞག་གི་མི་འདི་འདྲས་ཁ་ཤས་ཅིག་ནང་མི་དང་ཁ་བྲལ། ཨ་ནི་བཙོན་ཁང་མནར་གཅོད་ཞེ་པོ་བྱེད་པའི་སྐབས་ལ། ཁོ་ཚོ་མ་ཤི་བ་བྱས་ནས་བསྡད་ཐུབ་ཡས་ཀྱི་རྐྱེན་རྩ་གཙོ་བོ་དེ། ནང་མི་དེ་གི་དང་འབྲེལ་བ་དང་བྱམས་བརྩེ་དང་དེ་ཚོ་གིས་འཚོ་ཐུབ་སོང་ཟེར་བྲིས་འདུག་བ། དེ་ཞེ་པོ་ཅིག་ཕན་ཐོགས་ཡོད། འདི་ཚང་མ་ནང་ཆོས་ཀྱི་རེད་བ། རེད་བ། ང་ཚོས་ད་ལྟ་དཔེ་དེ་ཕྱོགས་གཅིག་ནས་ངས་ད་གིན་ལབ་པ་ནང་བཞིན་ང་ཚོ་ད་ལས་ཀ་ཤུགས་རྒྱབ་དགོས་འདུག་ཟེར། ད་མ་འདང་ཆ་མང་པོ་ཡོད། ད་ཕྱོགས་གཅིག་ནས། སྐྱབས་བཅོལ་རེད་ཟེར་ནས་ཡིད་ཆེས་ལ་མ་ཅིག་བྱེད་དགོས་ཀྱི་ཆགས་འདུག་དང་། ང་ཚོ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་ཐུགས་རྗེ་བཀའ་དྲིན་དང་ནང་ཆོས་ཀྱི་བཀའ་དྲིན་ལ་བརྟེན་ནས་ག་པར་ཕྱིན་ན་བོད་པ་ཟ་ཡས་འཐུང་ཡས་དཀའ་ངལ་ཡོད་མ་རེད། རེད་བ། ག་པར་ཕྱིན་ན་ཁོ་དཔེ་དེ་མགོ་སྒུར་མ་དགོས་ཟེར་གྱི་མི་མང་པོ་ཅིག་རྒྱལ་ཁབ་ག་པར་འགྲོ་ན་བོད་པའི་གི་བླ་མ་དགེ་རྒན་ཚང་མ་དཔེ་དེ་དཔུང་པ་འདྲ་མཉམ་བྱས་ནས་གདན་འདྲེན་ཞུ་གི་ཡོད་རེད། བཀའ་སློབ་གནང་ས་རག་གི་ཡོད་རེད། མཐོང་ཆུང་བྱེད་ས་རག་གི་ཡོད་མ་རེད། རེད་བ། དེ་ཚོ་ཚང་མ་གཙོ་བོ་བོད་པའི་རིག་གཞུང་ཟེར་ན་གཙོ་བོ་བོད་པའི་རིག་གཞུང་ནང་ལོགས་ཡོད་ན་མེད་ན་དེ་ཆོས་རེད་བ། དེའི་བཀའ་དྲིན་རེད་བ། འོ་དེ་བྱེད་དུས་དེ་ཚོ་གི་འགྲེལ་བཤད་ཅིག་བརྒྱབ་འདུག་ན། ཨ་ནི་སོ་སོ་གི་མི་རིགས་སོ་སོ་ད་ཁྱོད་རང་དངུལ་གཅིག་པུ་བྱེད་ཡ་ཡིན། སོ་རང་ཁྱོད་རང་ཆེ་མཐོང་དང་ལྡན་པའི་མི་གཅིག་བྱེད་ཡ་ཡིན། ཆེ་མཐོང་དང་ལྡན་གྱི་མི་གཅིག་ཡིན་ན། བྱེད་དགོས་ཀྱི་ཡོད་ན་ད་ཁྱོད་རང་འདི་ཚོ་མེད་ན་ཁྱོད་རང་ཐབས་ཡོད་མ་རེད་ཟེར་དེ་འདྲའི་འགྲེལ་བཤད་བརྒྱབ་སྟངས་ཏོག་ཙམ་ཅིག་བྱེད་ཐུབ་ན། དཔེར་ན་སང་སྔོན་མ་གི་ད་ལྟ་ནུབ་ཕྱོགས་པའི་ལྟ་གྲུབ་ནང་དུ་ཨེ་རི་སི་ཊོ་ཊལ་དང་ད་ལྟ་པི་ལེ་ཊོ་དང་འདི་ཚོ་སྐབས་ལ་སྐད་ཆ་འདི་བྱུང་འདུག་བ། བཟང་སྤྱོད་ཟེར་མཁན་དེ་བསླབ་དགོས་རེད་མ་རེད། བསླབ་ཐུབ་ཀྱི་རེད་མ་རེད། སྐད་ཆ་བྱུང་ཡོད་རེད། སྐད་ཆ་བྱུང་བའི་སྐབས་ལ། དེ་ན་སྙིང་རྗེ་པོ་ཅིག་ཡོད་རེད། ཁོ་ཚོ་ག་རེ་གསུངས་ཡོད་རེད་ཟེར་ན། དཔེར་ན་ཁོ་རང་ཚོ་ལུང་པ་དེ་ན་གཞས་བཏང་མཁས་པ་གཞས་བཏང་མཁན་མཁས་པ་ཞེ་པོ་ཅིག་ཡོད་ན། ད་སྐད་སྙན་པོ་ཡིན་ན་རེད། ག་རེ་ཡིན་ན་ཁོ་ད་རོལ་ཆ་ཡག་པོ་བཏང་ཤེས་མཁན་གྱི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་ན། མི་ཚང་མས་ཀྱི་ཁོ་རོལ་ཆ་བཏང་མཁས་པ་ཞེ་པོ་ཅིག་རེད། གཞས་འཁྲབ་མཁས་པ་ཞེ་པོ་ཅིག་རེད་ཟེར་ཁོ་སྐད་གྲགས་ཞེ་དྲག་ཡོད་པ་ངོས་འཛིན་བྱེད་ཀྱི་རེད། ཡིན་ན་དེ་ལ་བརྟེན་ནས་ད་ང་ཚོ་ཚང་མ་ཁོ་ནང་བཞིན་གཞས་འཁྲབ་མཁན་བྱེད་དགོས་ཟེར་ཕལ་ཆེར་ལབ་ཀྱི་མ་རེད་ཟེར། ཡིན་ན་ཡང་བཟང་སྤྱོད་ཀྱི་སྐད་ཆ་བཤད་ཡོང་དུས། ལམ་སང་བཟང་སྤྱོད་ད་བསླབ་དགོས་ཡོད་ན་བཟང་སྤྱོད་ད་ཡིན་གཅིག་མིན་གཅིག་ཚང་མ་ལ་ཡོད་ཡོད་པ་ཅིག་དང་དགོས་དགོས་པ་ཅིག་རེད་བ་ཟེར་མཁན་འདྲ་བོ་ཅིག་འདི་གལ་ཆེན་པོ་བརྩིས་ནས། དེ་མི་ཚང་མ་ལ་ཡོད་དགོས་ཡ་ཅིག་དང་དེ་མེད་ན་མི་འགྲིག་མཁན་ཅིག་བརྩི་གི་ཡོད་རེད་ཟེར་འདི་མཐའ་སྡོམ་དེ་སྐད་ཆ་བཤད་འདུག་བ། དེ་དེ་འདྲས་ཀྱི་བཟང་སྤྱོད་ཟེར་གི་འདུག་ཁོ་དེ་འདྲས་གནད་འགག་ཆེན་པོ་ཅིག་ཆགས་བསྡད་འདུག་བ། ཁོ་ཁྱིམ་ཚང་འཆམ་མཐུན་མི་རིགས་འཆམ་མཐུན་རེད་བ། ཅིག་སོ་སོའི་དཔལ་འབྱོར་ཡར་རྒྱས་འགྲོ་ཡ་ཚང་མ་ལ་ཐུག་བསྡད་ཡོད་བ་འདི། ཐར་པ་དང་ཐམས་ཅད་མཁྱེན་པ་ཨ་ལེ་ལབ་ས་རག་གི་མེད་ན་ཡང་དེ་འདྲས་ཅིག་དུས་ཚོད་ངོ་སྤྲོད་བྱེད་ཀྱི་བྱེད་ཀྱི་ཡིན་ན། ཨ་ནི་འདི་དཔེ་མཚོན་དང་བཅས་ནས་ད་ཅི་ངས་ལབ་པ་ནང་བཞིན་རེད། དེ་ག་ཁ་ནས་ལབ་པ་མ་ཡིན་པ་དཔེ་མཚོན་འདི་འདྲའི་ལོ་རྒྱུས་འཁྱེར་ཡོང་ནས་དེ་འདྲས་བཤད་ཐུབ་མཁན་ན་ངས་སྤུ་གུ་ཏན་ཏན། དཔེར་ན་ང་ཚོ་དཔེ་མཛོད་ཁང་ལ་ཡིན་ན་འདི་ཟབ་སྦྱོང་མང་པོ་སྤྲད་ཀྱི་ཡོད། དེ་ཚོ་རིགས་དང་དེ་དུས་ང་ཚོ་ད་ལྟ་མཐོང་སྣང་ལ་ནི་ལོ་གཞོན་པ་དོ་སྣང་མེད་པ་རེད་མི་འདུག་ཞེ་པོ་ཅིག་ཡག་པོ་ཡོང་གི་འདུག་ འོ་དེ་བྱེད་དུས་དེ་ང་ཚོས་ད་ཤུགས་རྒྱབ་དགོས་འདུག་མ་གཏོགས་ཀྱི་ལོ་གཞོན་པ་དོ་སྣང་རྩ་ནས་མེད་པ་དེ་འདྲ་རང་རེད། ད་མཐུན་རྐྱེན་སྦྱར་དགོས་རེད་བ། མཐུན་རྐྱེན་དེ་སུ་སྦྱར་སུ་བྱེད་དགོས་འདུག་བ། འོ་འདུག་སེ་རེད་ཤག་ལགས་སོ། ངས་དྲི་བ་གཅིག་ཞུ་ཆོག་ཅིག་ཡིན། ཨ་ནི་ད་ལྟ་འདི་ད་ཅིག་ང་ཚོ་གྲྭ་ས་ཁག་དང་གདན་ས་ཁག་དེ་ཚོ་ལ་ཅིག་འཕྲོད་བསྟེན་དེ་ལ་ཐོག་ལ་ཨ་ནི་དེ་ཚོ་ག་རེ་ཡིན་ན་འདུ་ཤོག་འདྲ་བོ་མཚམས་མཚམས་ཅིག་ཡོད་དེ་ཅིག་དོ་སྣང་འདྲ་བོ་ཞེ་དྲག་སྤྲད་མ་ཐུབ་དེ་གལ་ཆེན་པོ་ཅིག་རྟོགས་འདུག་གསུངས་འདུག་ད་དེ་ག་ནང་བཞིན་ཅིག་ཡང་སློབ་ཚན་གྱི་བཞག་སྟངས་དང་། ཨ་ནི་ཅིག་སློབ་ཚན་གྱི་དུས་ཡུན་བརྗོད་ར་བ། ཨ་ནི་དེ་ཚོ་ད་སྤྱིར་བཏང་ང་ཚོ་སྲོལ་རྒྱུན་གྱི་གལ་ཆེན་པོ་ཅིག་དང་ཨ་ནི་ཅིག་ཧ་ཅང་གི་ཅིག་ག་རེ་ཟེར་གི་མི་དཔེ་བཟང་པོ་ཅིག་ཡིན་ན་ད་དེར་དེ་ར་དེ་ད་དེ་དེ་གི་ད་ད་ལྟའི་གི་དུས་རབས་དང་ཅིག་ཡང་ཅིག་ང་ཚོ་ད་ལྟ་རྒན་གསུངས་པ་ནང་བཞིན་བསྟན་པ་རིན་ཆེན་ཆོས་ཀྱིས་མ་ཁྱབ་པ་ཆགས་ཀྱི་ཉམས་པ་གྱུར་པ་ཟེར་ཕར་སྤེལ་དགོས་ཡ་འདྲ་བོ་དང་དེ་འདྲའི་གི་གནས་སྟངས་ལ་གཟིགས་ནས་ཡང་ཅིག་ལོ་ཆུང་བ་ནང་ལོགས་ནས་ང་ཚོ་སློབ་ཚན་དེ་ལྷག་པར་དུ་གདན་ས་ཁག་གི་སློབ་ཚན་དང་ཧ་ཅང་དུས་ཡུན་རིང་དྲགས་པ་གི་ཅིག་ལྟ་ཚུལ་འདྲ་བོ་དེ་འདྲའི་ཁ་ཤས་ལ་ཡོད་པའི་བཟོ་འདྲ་ཅིག་ཨ་ནི་ཡོད་པའི་བཟོ་འདྲ་ཅིག་འདུག་དེ་ཡིན་ཙང་ཨ་ནི་རྒན་གྱི་དོན་དེ་ལ་ཡང་ཅིག་སློབ་ཚན་དེ་དུས་ཡུན་དེ་རིང་དྲགས་པའི་གི་ཅིག་ཤེས་འདྲ་བོ་ཅིག་མཐོང་གི་ཡོད་ན་ཡང་ཅིག་དེ་ག་ནང་བཞིན་སློབ་ཚན་བཟོ་སྟངས་འདྲ་བོ་དེ་ལ་ཡང་ཅིག་འགྱུར་བ་འདྲ་བོ་ད་ང་ཚོ་དེ་འདྲའི་ནུས་པ་ཡོད་ན་མེད་ན་འགྱུར་བ་བཏང་ཐུབ་ཡ་དང་དེ་འདྲའི་དུས་གལ་སྲིད་ཡོད་པའི་དབང་དུ་འདྲ་བོ་ཅིག་བཏང་པ་ཡིན་ན་དེ་ཚོ་ལ་བལྟས་ཚེ་འགྱུར་བ་འདྲ་བོ་བཏང་དགོས་ཡ་འདྲ་བོ་ཅིག་དགོངས་ཀྱི་ཡོད་ན་མེད་ན་ཟེར་འདྲ། ད་དེ་དྲི་བ་དེ་རྒྱ་ཆེན་པོ་ཞིག་རེད། ངས་དེ་ལན་རྒྱབ་ཀྱི་བསྡད་ན་ཞེ་དྲག་དགེ་མཚན་ཞིག་མཐོང་མ་སོང་། གང་ཡིན་ཟེར་ན་འདི་སློབ་ཚན་གྱི་ལོ་དུས་དང་བཟོ་མཁན་ཁོ་རང་ཚོ་གིས་ཉི་མ་མང་པོ་གོ་བསྡུར་བྱས་ནས་ཚོགས་འདུ་ཚོགས་ནས་བཟོ་གི་ཡོད་རེད་པ། འདི་ངས་དེ་འདྲའི་གལ་མ་བྱས་པ་ཅིག་ཧོབ་དེ་སྒང་ལ་ཅིག་ཡག་འདུག་གི་སྐད་ཆ་བཤད་དེ་ཡག་པོ་ཟེར་མཁན་མི་འདུག་དེ་ཡིན་ནའི་ཏན་ཏན་སྤྱིར་བཏང་སོ་སོ་གིས་ད་ནང་ཆོས་འདི་ཞིབ་ཚགས་པོ་སྦྱང་ཡས་དེ་ཧ་ལས་གལ་ཆེན་པོ་རེད། ཧ་ལས་གལ་ཆེན་པོ་རེད། དེ་མ་གཏོགས་ཀྱི་ཡང་ང་ཚོ་དེང་དུས་འདི་མཐུན་པ་ཡིན་མདོག་མདོག་བྱས་རྗེས་ཕ་གིའི་ནང་ཆོས་ཞིབ་ཚགས་པོ་སྦྱང་ཡས་དེ་བཞག་ནས་འགྲོ་ན། མཇུག་མ་ནང་ཆོས་གཏིང་ཟབ་པོ་ཁྱོན་ནས་ཤེས་ཀྱི་མེད་པའི་ཆགས་འགྲོ་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་མཐོང་གི་འདུག་གཞན་དག་ཕར་བཞག་ནས་ང་ཚོ་མཚམས་མཚམས་དཔེ་ཆ་པར་སྐྲུན་བྱས་ཡོང་དུས་ཡ། དེ་ཚོ་ང་ཚོ་དོ་སྣང་མ་བྱས་བྱས་ནས་ནོར་འཁྱོག་ཞེ་པོ་དེ་འདྲ་བརྒྱབ་ཡོང་གི་འདུག་བ། ད་ང་ཚོ་དཔེ་མཛོད་ཀྱི་དེ་ཡོང་གི་ཡོད་ཀྱི་རེད། གཞན་དག་ཚོ་ནས་མང་པོ་དཔེ་ཆ་གདན་ས་དཔེ་ཆ་ལྟ་མཁན་དེ་གཟིགས་ས་དེ་བ་མང་པོ་ལས་འགན་ཏག་ཏག་ཅིག་ད་མི་མང་པོ་རེད་བ། དེ་འདྲ་བྱས་ནས་ག་པར་འཐུས་ཤོར་འགྲོ་གི་ཡིན་ན་མཚམས་མཚམས་དཔེ་དེ་ནོར་འཁྲུལ་ཆེན་པོ་ད་དེ་ཚོ་རིགས་དེ་ཁོ་དཔེ་ཆ་ཞིབ་ཚགས་པོ་ཤེས་མཁན་ཅིག་གིས་དེ་ནོར་བ་དེ་ཧ་གོ་གི་རེད་མ་གཏོགས་མ་ཤེས་མཁན་དེ་ཉེན་ཁ་ཞེ་པོ་ཅིག་རེད། ནོར་འཁྱོག་ད་ག་རང་ལ་ཨུ་ཚུགས་བརྒྱབ་ནས་འགྲེལ་བ་རྒྱབ་གི་རེད་དེ་ལ། དེ་སྐད་ཆ་དེ་འདྲ་ཡོད་རེད། ངོ་མ་དེ་འདྲ་བྱུང་ཡོད་རེད། པར་ནོར་འཁྱོག་བརྒྱབ། ནོར་འཁྱོག་དེ་ནོར་འཁྱོག་ཡིན་པ་ཧ་མ་གོ་དེ་ལ་འགྲེལ་བ་རེ་ཅིག་རྒྱབ་ག་བྱས་ནས། དེ་ཚོ་ད་མ་བརྟག་རྒྱུན་འབྱམས་ཉེན་ཁ་ཞེ་པོ་ཅིག་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ཁོ་དཔེ་དེ་ལྷག་པར་དུ་ལྟ་གྲུབ་དང་འབྲེལ་བསྡད་མཁན་དེ་ཚོ་ཁོ་ཞིབ་ཚགས་པོ་སྦྱངས་ནས་དེ་མུ་མཐུད་ནས་སྦྱང་ཡས་དེ་འགྲོ་གི་རེད་མ་གཏོགས་གི་དེ་ཡང་དེ་དེང་དུས་དུས་མཐུན་པ་ཡིན་མདོག་མདོག་ཅིག་སླ་བཅོས་བྱས་ན་ད་རྩ་ནས་ངས་འགྲིག་གི་མ་རེད་བསམ་གི་འདུག་ད་ཡིན་ན་ལོ་དུས་ག་ཚད་དགོས་མིན་ད་དེ་ཚོ་ད་ང་ཚོ་གིས་ཤེས་གི་མ་རེད། དེ་ཅི་བྱེད། ད་ཡིན་ན་ཞར་དང་ཞོར་ལ། ཞར་དང་ཞོར་ལ་ད་ད་ལྟ་དཔེར་ན་གདན་ས་ཁག་ལ་ཚན་རིག་བསླབ་ཡས་བཟོས་ཡོད་རེད། དེ་དང་དེ་ལ་སོགས་པ་གི་ཅིག་ད་ཅིག་སློབ་གྲྭ་དེ་འདྲས་བཙུགས་ཡོད་རེད། ད་ག་ལེ་ག་ལེ་འགྱུར་བ་འགྲོ་གི་ཡོད་རེད། རེད་བ། འགྲོ་གི་ཡོད་དུས་ད་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཞར་དང་ཞོར་ལ། ད་ནི་སྐྱབས་མགོན་རིན་པོ་ཆེ་གིས་ཚོགས་གཏམ་ཚོ་འདྲ་ཅིག་གནང་སོང་བ། ཅིག་དེ་ཚན་རིག་སྦྱངས་དེ་བྱེད་དུས་དེ་བ་ལ་ཅིག་སློབ་གཉེར་ལ་གནོད་གི་འདུག་མདོག་མདོག་ཅིག་ད་བཤད་མ་ཡོང་ཨ་ད་ང་ལ། བྱང་ཚོ་དེ་ཕོ་མོ་བ་དུས་ཚོད་ཆུ་ཚོད་དང་དུས་ཚོད་བཏང་ཡས་དང་གཞན་འདྲ་མི་འདྲ་འདུག་བ། གསུངས་སོང་བ། དེ་མཚོན་དོན་འདྲ་ཅིག་སྐུ་མདུན་བཀའ་གནང་སོང་བ། དེ་དངོས་གནས་རེད་འདུག་བ། ཁོ་ང་ཚོ་ཅིག་ཡག་ག་ཅིག་བྱེད་དུས་དུས་ཚོད་མི་འདུག་མདོག་མདོག་ཅིག་དེ་མིན་དུས་ག་རེ་བྱས་བཞག་ན་དུས་ཚོད་ཡོད་དེ་ངས་བཟོ་རོགས་བྱེད་དུས་ད་དེ་ཁོ་གལ་ཆེ་ཆུང་ཧ་མ་གོ་རུ་བ། འོ་དེ་འདྲ་ཅིག་འདུག་བ། དེ་ཚོ་རིགས་དེ་ཁོ་དེ་རེད་འདུག་ཁ་ཅིག་ཞར་དང་ཞོར་ལ་དོ་སྣང་བྱས་ན། ད་དེང་སང་དཔེ་དེ་མོ་བཱལ་ཕོན་དང་དེ་ནས་ད་ག་རེ་ཟེར་དེ་ཨའི་པེཌ་དང་དེ་ནས་ཨིན་ཊར་ནེཊ་དེ་ཚོ་གང་ད་ཚང་མ་ཚང་མ་གི་དཔེ་དེ་ལྟ་གི་འདུག་བ། ད་དུས་ད་ཆོ་མེད་པ་རྐྱང་རྐྱང་ཅིག་ལྟ་མ་བསྡད་ནས། ཁྱོད་ག་པར་འགྲོ་བསྡད་ཡོད། གསང་སྤྱོད་ནང་འཛུལ་བསྡད་པས་ཟེར་མཁན་འདྲ་བོ་དེ་འདྲ། ཨ་ཙི་དེ་འདྲས་ད་གང་ཞིག་དེ་འདྲ་བོ་འདྲ་བོ་ཅིག་མ་རེད། ད་འདི་བྱས་ཙང་སློབ་སྟོན་བྱེད་དུས་ཏོག་ཙམ་གད་མོ་བགད་དེ་འདྲས་སྒོར་ཟིག་འདུག་དེ་དངོས་གནས་རེད་ཤག་དུས་ཚོད་དངོས་གནས་ཞེ་པོ་འཕྲོ་བརླག་བཏང་གི་འདུག་དུས་གཟབ་གཟབ་མ་བྱས་ན། དེ་དུས་དཔེ་དེ་ཆོ་ཡོད་ལ་མེད་ལ་འདི་འདྲ་བཤད་ནས་ཆོ་ག་རེ་ཡོད་རེད། ད་དུས་ཚོད་འཕྲོ་བརླག་ལྷག་པར་དུ་ང་ཚོ་ཡིན་ན་དཔེ་ཆ་ལྟ་མཁན་ཡིན་ན་དུས་ཚོད་ད་རྣམ་གཡེང་ཟེར་ཏེ་དུས་ཚོད་ཟེར་གོ་རེད་བ། རེད་བ། རྣམ་གཡེང་དུས་ཚོད་ཟེར་གོ་རེད་བ། རེད་བ། དེ་འདྲ་མ་འགྲོ་བ་བྱས་ནས་ཁོ་དཔེ་དེ་ཅིག་ཨའི་པེཌ་ཡིན་ན་རེད། མོ་བཱལ་ཕོན་ཡིན་ན་རེད། ཨིན་ཊར་ནེཊ་ཡིན་ན་རེད། ཆོས་ཡིན་ན་རེད། བེད་སྤྱོད་ཡག་པོ་བཏང་ན་ཚང་མ་མཐུན་རྐྱེན་རེད། བེད་སྤྱོད་ཡག་པོ་མ་བཏང་ན་ཚང་མ་འགལ་རྐྱེན་རེད། རེད་བ། མིང་ལ་མཐུན་རྐྱེན་ཟེར་ཡང་ཆོས་ཕྱོགས་ལ་ཉམས་པར་བྱེད་པ་བདུད་ཀྱི་གཡབ་མོ་ཡིན་ཟེར་འདུག་བ། མིང་ལ་ཅིག་དཔེ་མཐུན་རྐྱེན་མཐུན་རྐྱེན་ཟེར་ལབ་པ་ཞིག་རེད་དེ། དངོས་གནས་ཆོས་བྱེད་ཕྱོགས་ལས་ཕར་ཆོས་ཕྱོགས་ལས་ཉམས་པར་བྱེད་འགྲོ་འདུག་ན་དེ་བདུད་ཀྱི་ད་ཨིན་ཝི་ཊེ་ཤན་བཏང་རེད་ཟེར་བ་རེད། བདུད་ཀྱི་ཤོག་ཟེར་ད་ངའི་རྩར་གཡབ་མོ་ཡིན་ཟེར་ལག་བརྡ་གཡུག་གི་ཡོད་རེད་ཟེར་འདུག་བ། མིང་ལ་མཐུན་རྐྱེན་ཟེར་ཡང་ཆོས་ཕྱོགས་ལས་ཉམས་པར་བྱེད་པ་བདུད་ཀྱི་གཡབ་མོ་ཡིན་ཟེར་འདུག་བ། དེ་བྱེད་དུས་དེ་ཚོ་རིགས་དེ་ཁོ་ ཨ་ནི་ཁོ་ང་ཚོ་ཆོས་ཞིབ་ཚགས་པོ་ཅིག་བྱེད་མཁན་དང་ཞལ་འདོན་ཤུགས་ཆེན་པོ་བྱེད་མཁན་བྱས་ན་ཞལ་འདོན་བྱེད་དང་ཆོས་བྱེད་དུས་ཚོད་ཁོ་རང་འདང་ཡས་མི་འདུག་བ། ད་འདང་ཡས་མི་འདུག་དེ་འདྲའི་སྒང་ལ་དུས་ཚོད་ཞེ་པོ་ཅིག་སྐྱེལ་གི་འདུག་ན་ཕངས་པོ་ཞེ་པོ་ཅིག་རེད་འདུག་བ། དྲང་པོ་བཤད་ན། དེ་ཚོ་དུས་ཚོད་རིགས་དེ་ཁོ་ང་ཚོ་སུ་དང་སུ་ཡིན་ན་ཁོ་ལམ་སང་སངས་རྒྱས་འགྲོ་གི་མ་རེད། དཀའ་ངལ་ཡོད་རེད། སྐྱོན་ཡོད་རེད། དེ་ཡིན་ན་གང་ཐུབ་ཐུབ་དྲན་ཤེས་བཟུང་ནས་ཅིག་ཆོ་མེད་པ་དེ་འདྲ་ལ་ཞེ་དྲག་རང་དུས་ཚོད་མ་བཏང་བྱེད་མཁན་ཅིག་ན་ད་ཚིག་ཅིག་ཆགས་ཀྱི་རེད་བ། མ་རེད་པས། ད་དེ་འདྲ་ཅིག་དྲན་སོང་བ། དེ་ནི། ཨོ་ལགས་སོ། ནི་རྒན་ལགས་ལ་དྲི་བ་ཅིག་ཕུལ་ཆོག་ཅེས། ཨ་ནི་སྤྱིར་བཏང་ད་ང་ཚོ་ཡི་སྤྱི་ཚོགས་ནང་ལོགས་ལ་ད་ཅིག་བཟང་པོའི་གི་བསླབ་བྱ་གི་ཨ་ནི་ད་མ་འདང་ཡོང་དབང་གིས་ཟེར་དགོས་ཡིན་ན་འདྲ། སྣང་མེད་དུ་བཞག་ཡོང་དབང་གིས་ཟེར་དགོས་ཡིན་ན། ད་དེང་སང་ཅིག་སྤྱི་ཚོགས་ནང་ལོགས་ལ་ཆང་འཐུང་མཁན་དང་བག་རྩེ་མཁན་དང་ད་དེ་འདྲའི་རིགས་ཧ་ལས་པ་མང་མོ་རེད། ཐ་མག་འཐེན་མཁན་དང་དེ་འདྲའི་རིགས་དང་། ད་ང་ཚོ་བོད་ལ་ཆ་བཞག་པ་ཡིན་ན་ད་དེང་སང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ག་ལ་གང་འཚམ་ཅིག་ད་ཅིག་དཀའ་ངལ་ཞེ་དྲག་ཡོད་རེད། དེ་ཡིན་ན་ཡང་ད་ཅིག་སྤྱི་ཚོགས་ནང་ལོགས་ཁོ་རང་ན་ཡ་ནང་ཆོས་ཀྱི་ཐོག་ལ་ཅིག་དོ་སྣང་ཞིག་ཟེར་དགོས་ཡིན་ན། ད་ཅིག་ལོ་རྒས་རྗེས་ཡ་སླེབས་ཚར་མཁན་གྱི་མི་མང་མོ་ཅིག་གིས་ད་ཅིག་གཞི་ནས་ཡིད་མུག་སེ་ཡ་དང་ད་དེ་འདྲའི་གི་ཅིག་རྟགས་གསལ་བཏང་ཡ་དང་དེ་འདྲའི་གི་ད་ཧ་ལས་པ་དེ་འདྲ་བྱེད་ཡ་གི་ད་ཕྱོགས་ག་ས་ག་ལ་ད་མ་རེད། དེ་ཡིན་ན་ཡང་ད་ག་ལ་གང་འཚམ་ཅིག་བྱེད་འདུག་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་སྤྱིར་བཏང་འདིའི་རྩ་གོང་ས་མཆོག་གི་བཀའ་སློབ་ཡང་ནས་ཡང་དུ་ཕེབས་ཡོད་རེད། དེ་ཡིན་ན་ཡང་སྤྱི་ཚོགས་འདི་འདྲ་ཅིག་ཆགས་འགྲོ་ཡ་གི་ད་ཅིག་དེ་ལ་ཡ་ཅིག་ང་ཚོ་གི་ཡ་ག་རེ་ལབ་དགོས་རེད། ད་ཐབས་ལམ་འདྲ་བོ་ནི་འདི་ནི་ག་འདྲ་ཅིག་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོ་གི་ད་སློབ་གྲྭ་གི་ནང་ལོགས་ལ་ཆོས་དགེ་གི་ཐོག་ལ་ད་ཨ་ནི་ངོ་སྤྲོད་བྱེད་འོ་ཡོད་རེད། ང་ལ་སྤུན་ཀྱག་གི་ད་སྤུ་གུ་ཅིག་ཡོད་རེད། ད་སྔ་མ་རེད། ཆོས་ནི་གོ་མི་འདུག་ཟེར་བ་འདུག་ཁོ་ཚོ་ཡིས། ལམ་སང་སླེབས་པ་ལ་མ་ད་ནི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་ཨ་ནི་བཤད་བཞག་པ་འདུག་ཟེར་རེད། ད་བཤད་མཁན་ནི་བཤད་རྐྱང་རེད། ཨ་ནི་ཁོ་རང་གི་ད་ཅིག་ཉི་མ་གཅིག་གི་ཁོ་རང་ཕྲན་འདྲ་བོ་ནི་ཅིག་ཟེར་དགོས་ཡིན་ན་ད་དེ་བསླབ་ཚན་དུ་མ་ཁྲེལ་བོ་ཡོད་ར། ཨ་ནི་ཁོ་ཚོ་འོང་སློབ་གྲྭ་ཕར་གཞན་པ་དང་འདྲ་གི་ད། ང་ཚོའི་གི་འཛིན་སྐྱོང་དང་ག་རེ་ཡིན་ན་བོད་པའི་འོག་ལ་མེད་མཁན་དེ་འདྲའི་ནང་ལོགས་ཕར་འགྲོ་འོང་དུས་དེ་འདྲའི་ནང་ལོགས་ལ་འོང་སློབ་གསོ་སྤྲད་མཁན་དེ་འདྲ་ཡོད་རེད་ཟེར། ཁོ་ཚོ་ག་རེ་ལབ་པ་རེད་ཟེར་ན། ང་སྔ་མ་ཆོས་ཟེར་ཁས་ལེན་མེད་ཟེར། ཨ་ནི་རེད་དེ། ཨ་ནི་ཉི་མ་གཅིག་ལ་དཀའ་ངལ་དེ་འདྲ་འཕྲད་སོང་ཟེར། དཀའ་ངལ་འཕྲད་འོང་དུས་ཨ་ནི་ངའི་དཀའ་ངལ་དེ་ནི་ཁོ་དེ་འདྲའི་བླ་མ་དེ་འདྲ་ཐུག་ནས་ཨ་ནི་ཡེ་ཤུ་འདྲ་བོ་ནི་དེ་འདྲ་ཐུག་ནས་ཨ་ནི་ཁོ་ང་ལ་དེ་འདྲ་ཅིག་ལབ་ནས་ངའི་མི་ཚེ་ནང་ལོགས་ལ་འགྱུར་བ་ཞེ་དྲག་ཐེབས་སོང་ཟེར་ནས་འོ་དེ་འདྲ་བཤད་འོང་དུས། ད་ཁོ་ཚོ་གིས་ད་སོ་སོ་ཡི་སྔ་ནས་ནང་ཆོས་ཟེར་ཡ་དེ་འདྲ་ཅིག་བྱས་པ་ཡིན་ན་སོ་སོའི་མི་ཚེ་གི་ནང་ལོགས་ལ་འགྱུར་བ་དང་ལྟ་ཕྱོགས་ཁོ་རང་མི་ཚེ་གི་བརྒྱུད་རིམ་ཆ་ཚང་ཅིག་ཤེས་པ་ཡིན་ཙང་ཨ་ནི་ཕན་ཐོགས་ནི་དེ་འདྲ་འདུག་ཟེར་འོ་དེ་འདྲ་ལབ་འདུག་དེ་འདྲ་ཡིན་དུས་ང་ཚོ་གིས་ཨ་ནི་ཅིག་ནང་ཆོས་གོ་རྟོགས་སྤེལ་མཁན་ཟེར་དགོས་ཡིན་ན་ད་དེ་འདྲའི་ཐོག་ལ་འོང་ཅིག་འགྱུར་བ་བཏང་ཡ་ནི་གལ་ཡོད་རེད། ཨ་ནི་ད་ག་རེ་ཟེར་ན་ང་ཚོ་འཕྲོད་བསྟེན་སྐོར་དེ་རེད། འཕྲོད་བསྟེན་དེ་སྤྱིར་བཏང་དངོས་གནས་རེད། ད་དེ་དཔེ་མི་སྲིད་ཀྱི་ཚབས་ཆེན་པོ་རེད། ད་མི་མང་པོ་ཅིག་སྔ་མ་དང་པོ་ཐོན་སྐྱེད་སྐྱོ་པོ། ཞལ་ལག་ཡིན་ན་སྐྱོ་པོ། བསྡད་ས་ཡིན་ན་སྐྱོ་པོ། དེ་ཚ་བ་ལུང་པ་བསྡད་ས་ཡིན་ན་ད་ཕལ་ཆེ་བ་མ་ཤོ་ལྷོ་ཕྱོགས་དེ་ཚོ་ཡིན་པ་ཡིན་ན། དེང་སང་གི་དུས་ཚོད་ཡིན་པ་ཡིན་ན་ད་མ་ཡ་འདྲ་མེད་ཁ་གདངས་ནས་འགྲོ་དགོས་ཡ་དེ་འདྲའི་ཆགས་འདུག་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་དེའི་ཐོག་ལ་ད་ཅིག་མ་འོངས་པ་དེ་འདྲའི་ཐོག་ལ་ཡ་མཐུན་རྐྱེན་བཞག་ཡ་འདྲ་བོ་ནས་ད་ཅིག་བྱས་ཅིག་སློབ་གསོ་རེད་ག་རེ་ཡིན་ན་ཨ་ནི་དེ་འདྲའི་ཐོག་ལ་ཅིག་བྱས་ཡ་ནི་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སོ། ད་དེ་ད་གིན་ངས་སྒང་དུ་ལན་རྒྱབ་པ་འགའ་ཤས་དེ་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་ས་རེད། དཔེར་ན་ད་ལྟ་ཆང་དང་ཐ་མག་འཐུང་ཡས་དང་ངན་སྤྱོད་འགོག་ཡས་ཟེར་དུས་ཚོད་རིགས་ཁ་ཤས་ཅིག་ང་ཚོ་དཔེར་ན་ང་ཚོ་མི་སོ་སོ་གི་དཔེར་ན་སོ་སོ་གི་ད་གཉེན་ཉེ་ཚན་རེད། གྲོགས་པོ་གྲོགས་མོ་རེད། ད་སུ་ཡིན་ན་ངོ་ཤེས་པ་ཡོད་ན་ཁོ་ལ་དམིགས་བསལ་འབྲེལ་བ་ཆེ་བ་ཡོད་ཙང་ཤུགས་ཅིག་རྒྱབ་ཐུབ་ན་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་ད་དེ་མིན་པ་དེ་ཚོ་ཅིག་ལབ་ན་ཕན་ད་ཕན་ཐོགས་ཁག་པོ་རེད་དེ། ཞེ་པོ་ཅིག་ཕན་ཁག་པོ་ཡོད་ས་རེད། དེང་གི་བརྩེ་བ་ཟེར་དང་རོགས་པ་ཟེར་མཁན་བྱེད་ཀྱི་ཡོད་མ་རེད་བ། ད་ཁྱོད་ཡག་པོ་མ་རེད་ཡག་པོ་མ་རེད་ལབ་བསྡད་ན་ད་དུང་རླུང་ལངས་ཡས་ཉེན་ཁ་ཆགས་བསྡད་ཀྱི་བཟོ་འདྲ་ཅིག་འདི་བྱེད་དུས་ཏོག་ཙམ་ཅིག་གི་དངོས་གནས་སོ་སོ་འབྲེལ་བ་ཡོད་བསྡད་མཁན་དང་བརྩེ་སེམས་ཡོད་བསྡད་མཁན་དེ་ཚོ་གིས་ག་ལེ་ག་ལེ་ག་ལེ་བསླབ་བྱ་བརྒྱབ་ན། ཕན་ས་རེད་བསམ་གྱི་འདུག་ཡིན་ན་སྤྱི་ཚོགས་ཁོ་རང་ནང་ལ་ད་གིན་ངས་ལབ་པ་ནང་བཞིན་ཁོ་དཔེ་དེ་ག་ཚོད་ཙམ་གནོད་ཀྱི་ཡོད་མེད་དེ་ཚོ་ཚན་རིག་རང་གི་འཕྲུལ་ཆས་ཀྱི་ཐོག་ནས་བསྟན་ནས་ལུས་ལ་ག་ཚོད་གནོད་ཀྱི་ཡོད་མེད་བསྟན་ནས། ད་ཁྱོད་ཕ་མ་ལ་བསམ་བློ་བཏང་གི་ཡོད་ན་ད་ཁྱེད་རང་འདུག་སེ་བྱས་ཡིན་པས། ཕ་མ་ལ་བརྩེ་བ་ཡོད་ན་ཁྱེད་རང་འདུག་སེ་བྱས་ཡིན་པས། ད་ཁྱེད་རང་འདི་འདྲ་ཆགས་བསྡད་འདུག་ག་ཟེར་དེ་འདྲའི་ཐབས་ལམ་དེ་འདྲ་ཏན་ཏན་ཡོད་ས་རེད་བསམ་གྱི་འདུག་ཁོ་ངན་གོམས་ཤོར་བསྡད་མཁན་དེ་ཚོ་སོ་སོ་སྤུན་ཀྱག་དང་གཉེན་ཉེ་ཚན་དང་ཅིག་བརྩེ་བ་ཡོད་ཟེར་མཁན་འདྲ་བོ་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད་ཟེར་དེ་འདྲས་ལབ་ཀྱི་རེད་བ། ད་དེ་ཡིན་ན་ཁྱོད་དེ་ཅིག་འགྲིག་མི་འདུག་ཟེར་ནས་དེ་འདྲས་འགྲེལ་བཤད་བརྒྱབ་ན་ཡང་ཐབས་ལམ་འདྲ་དེ་འདྲས་མེད་ན་བསམ་པ་རེད་ཅེས་ངས་མཐོང་གི་འདུག་ཨེ་ནི་ཆོས་ཀྱི་གོ་གི་མི་འདུག་ཟེར་ད་ག་རང་རེད། ད་དེ་ཚོ་མང་ཆེ་ཅིག་དགེ་རྒན་སྦྱོང་བརྡར་མེད་ནི་རེད། ག་ནི་དགེ་རྒན་སྦྱོང་བརྡར་ཡོད་ན་ལོ་ལ་དཔག་པ་གི་འགྲེལ་བཤད་རྒྱབ་དགོས་འདུག་བ། ད་དེ་མིན་པ་ཅིག་ལོ་ཞེ་དྲག་མ་ལོན་མཁན་ཅིག་ལ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ལབ་ན་ག་རེ་ཧ་གོ་རེད། ག་གེ་ཅིག་ཧ་གོ་མ་རེད། རེད་བ། ཁོ་ཅིག་འགྲེལ་བཤད་རྒྱབ་པ་ཡིན་ན་ཡང་འདི་ཅིག་ཁོ་རང་ལོ་ཚོད་ལ་དཔག་པའི་གི་དེ་འདྲའི་རིགས་ཅིག་འདུག་བ། སྡུག་བསྔལ་དེ་འདྲའི་རིགས་ཅིག་འདུག་བ། ཡང་དེ་འདྲའི་གི་རིགས་ཅིག་འདུག་བ། དེ་ག་ལབ་ཡས་ཡོད་རེད་བ། རེད་བ། དེ་འདྲ་ལབ་ཡས་ཡོད་རེད། གོ་བདེ་བོ་ཐོག་ནས་ལབ་ཡས་ཡོད་རེད། དཔེར་ན་ཁྱེད་རང་ཁོ་སྡུག་བསྔལ་སྡུག་བསྔལ་ཟེར་དུས་ད་ཁྱེད་རང་མགོ་ན་ཚ་བཟོ་རོགས་བྱས་ན་སྡུག་བསྔལ་སྡུག་བསྔལ་རེད་ཟེར་ད་འདུག་སེ་ལབ་ན། འདི་ཟེར་དགོས་རེད། འདི་མགོ་ན་ཚ་དེ་ཁྱེད་རང་ཡོད་ན་ཡག་པ་འདུག་མེད་ན་ཡག་པ་འདུག་ཟེར་འདི་ལབ་ཡས་ཡོད་རེད་བ། ཁོ་མེད་ན་ཡག་པ་འདུག་ཟེར་གི་རེད། འོ་དེ་འདི་མ་ཡོང་ཆེད་དུ་འདི་འདྲ་འདི་འདྲ་འདི་འདྲ་བྱས་ཡོད་རེད། དེ་སྐྱེ་བ་སྔོན་མ་གི་ལས་རྒྱུ་འབྲས་འདི་འདྲ་རྐྱང་རྐྱང་མ་ཡིན་པ་བྱས་ནས་ཟ་སྟངས་བསྡད་སྟངས་འགྲོ་སྟངས་འདི་འདྲ་ཆ་ནས་ཡོང་གི་ཡོད་རེད། འདི་བཀག་ཡས་ཐབས་ཤེས་ཅིག་བྱས་ཡོད་རེད་ཟེར་རེད་བ། རེད་བ། ད་ད་ག་ནང་བཞིན་གྱི་འགྱུར་བའི་སྡུག་བསྔལ་ཟེར་བ་ཅིག་ཡིན་ན་ཁོ་ཅིག་ཁྱོད་རང་གིས་ཅིག་ད་སྤུན་ཀྱག་འདྲ་གཉེན་ཉེ་ཚན་འདྲ་བརྗོད་ན་དེ་ལ་བརྟེན་ནས་ད་གཏན་གྱི་བདེ་སྐྱིད་རག་གི་ཡོད་བསམ་གི་ན་དེ་འདྲས་རག་གི་མ་རེད་ད། ཡང་མཚམས་མཚམས་ཁོ་ཚོ་འགྱུར་འགྲོ་གི་རེད་ད། དེ་ལ་བརྟེན་ནས་དཀའ་ངལ་འཕྲད་ཀྱི་རེད་ད་ཟེར་རེད་བ། རེད་བ། ད་ང་ཚོ་འདི་འགྲེལ་བཤད་མང་པོ་རྒྱག་ཡ་ཡོད་རེད་བ། ད་ང་ཚོས་ཁོ་འགྱུར་བའི་སྡུག་བསྔལ་འགྲེལ་བཤད་རྒྱབ་དགོས་རྒྱུ་མཚན་ཁོ་རང་འདི་རེད་བ། འགྱུར་བའི་སྡུག་བསྔལ་སྡུག་བསྔལ་ཁོ་རང་བརྩི་གི་ཡོད་མ་རེད། བདེ་བ་བརྩི་བསྡད་ཡོད་རེད། སྤྱིར་བཏང་ཁོ་རང་བདེ་བ་བརྩི་ནས་དེ་ལ་བརྟེན་ནས་བདེ་བ་རྒྱུན་རིང་པོ་ཐོབ་ཀྱི་རེད་བསམ་བསྡད་ཡོད་རེད། ཨ་ནི་གང་འཚམ་བྱས་ནས་གཅིག་འགྱུར་འགྲོ་དུས་ཨ་ནི་ཧོན་འཐོར་གི་ཡོད་རེད་བ། འོ་དེ་འདྲས་མ་རེད། དེ་ཡ་སྡུག་བསྔལ་རེད་ལབ་ཡོང་གི་རེད་བ། འདུག་སེ་འགྲེལ་བཤད་རྒྱབ་ཡོང་དུས་ཁོ་གོ་གི་རེད་བ། ཨ་ནི་ཁྱབ་པ་འདུ་བྱེད་སྡུག་བསྔལ་ཁོ་ད་དེ་དྲག་པོ་རེད། དེ་ཡིན་ན་ཡང་ད་འདི་རྐྱེན་རྩ་འདྲ་བོ་དེ་ད་བསམ་བློ་བཏང་སྟངས་ལ་རག་ལས་དེ་ཡོད་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱག་ཡ་ཡོང་གི་རེད་བ། བྱེད་དུས་དུས་ཚོད་རིགས་དེ་ཁོ། ད་དེང་སང་ང་ཚོ་ད་འདི་ཤེས་རིག་ལས་ཁུངས་ནས་འདི་འདྲའི་འཆར་གཞི་ཅིག་ཡོད་རེད། ད་སློབ་ཁྲིད་བྱེད་སྟངས་དེ་ཚོ་སྐོར་ལ་ཨེ་ནི་མེ་ཤིན་བཟོ་ཡས། འགུལ་བརྙན་བཟོ་ཡས་དང་དེ་འདྲའི་གི་ད་སྐད་ཆ་ཡོང་བསྡད་ཀྱི་ཡོད་རེད། དེ་ཐབས་ལམ་འདྲ་མི་འདྲ་མང་པོ་ཅིག་བྱེད་དགོས་ས་རེད་བསམ་གྱི་འདུག་དེ་རེད། དེ་ནས། རེད། ད་ལྟ་འདི་དུས་ཚོད་རིགས་འདི་བྱས་ཙང་ཁོ་ལ་དཀའ་ངལ་ག་རེ་འདུག་ན་འདི་འཕྲལ་འདི་སེལ་ཡས་དོན་དག་ལ་ད་ལྟ་ཁྱེད་རང་གི་ཡེ་ཤུ་གི་བླ་མ་ཅིག་དཔེ་སྦྱར་བ་ནང་བཞིན་རེད། ཁོ་དཀའ་ངལ་ག་རེ་འཕྲད་སོང་ན་འདི་སེལ་ཡས་ལ་ཏོག་ཙམ་རོགས་པ་བྱས་ནས། བྱས་ན་ཨེ་ནི་ཡིད་ཆེས་བྱེད་ཀྱི་རེད་བ། དེ་མ་བྱས་ཀྱང་སྟོང་པ་རྐྱང་རྐྱང་བཤད་བསྡད་ན་ཕན་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་ལ་དེ་ང་ཚོ་སྒྲུང་ཅིག་ཡོད་བ་དེ། འོ་འདི་རེད། དགེ་འདུན་པ་ཅིག་མ་ལུ་ཀི་ཡ་ཟེར་མཁན་དགེ་འདུན་པ་ཅིག་ཁོ་རང་ཞོགས་ཀས་ཁོ་རང་མཚམས་ཁང་ནང་སྒོམ་རྒྱབ་བསྡད་སྐབས་ལ་ད་སངས་རྒྱས་བཅོམ་ལྡན་འདས་ང་ལ་བཀའ་དྲིན་ཆེན་པོ་ཡིན། ངས་དེ་གསུང་ཆོས་མང་པོ་ཞུས་ཚར་རེད། ཡིན་ན་དྲི་བ་ཁ་ཤས་ཅིག་ལ་ཁོས་ཀྱིས་ལན་བརྒྱབ་མ་སོང་། དེ་མ་བརྒྱབ་བར་དུ་ང་བདེ་པོ་ཡོང་ས་མ་རེད། ཁོ་རང་རྗེས་ལ་འགྲོ་ཡས་ཏོག་ཙམ་ཁག་པོ་བྱེད་ས་རེད། དེ་འདྲའི་བསམ་བློ་འཁོར་ནས་ཨ་ནི་ཁོ་རང་སྐྱིད་པོ་འདི་ནས་ཕར་ཕྱིན་རྗེས་སངས་རྒྱས་རྩ་ལ་ཕྱིན་ནས་ཨ་ནི་རྦད་དེ་འཇིག་རྟེན་ཐ་དང་ལྡན་ན་མི་ལྡན་ཟེར་བརྗོད་པ་ང་ཚོ་ལུང་མ་བསྟན་གྱི་དྲི་བ་འདི་ཚོ་དྲིས། དྲིས་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ལན་འདི་ལ། མི་གཅིག་གིས་ཕྱོགས་གཅིག་ནས་ཁྱེད་རང་ལ་མདའ་བརྒྱབ་ནས། དུག་མདའ་འདྲ་ཅིག་བརྒྱབ་ནས་འདི་མདའ་བརྒྱབ་ནས་མདའ་ཟུག་དེ་ཡོད་ན། སྔར་ཁྱེད་རང་ལམ་སང་མདའ་དེ་བཏོན་ནས་སྨན་བཅོས་བྱེད་ཀྱི་ཡིན། ཡང་མིན་ན་ཁྱེད་རང་ལྟ་གྲུབ་ཀྱི་དྲི་བ་དྲིས་ནས། མདའ་དེ་སུས་གཞུས་ཡིན་ན། ཐག་རིང་ལོས་ནས་ཡོང་ཡིན་ན། རེད་བ། མདའ་དེ་རྒྱུ་ཆ་ག་རེ་ཡིན་ན། མདའ་གཞུ་མཁན་མི་དེ་དཔུང་པ་སྦོམ་ལོས་ཡོད་ན། ཁོ་ཁ་ལ་ཨ་རག་ཡོད་ན་མེད་ན་ཟེར་ད་དེ་འདྲའི་དྲི་བ་དྲིས་བསྡད་ན་དེ་དྲི་གི་ཡིན་ག་རེ་བྱེད་ཀྱི་ཡིན། ཟེར་དུས་ཁོས་དེ་ལྟར་དེ་སྟོན་གྱིན་ཟེར་འོ་དེ་རེད་ཟེར། སྔོན་ལ་ཁྱོད་རང་སྡུག་བསྔལ་སེལ་ཆོག་ཆོག་མང་པོ་འདུག་བ་འདི་ཚོ་སེལ་ཟེར། ཨ་ནི་ལྟ་གྲུབ་ཀྱི་དྲི་བ་འདི་ཚོ་གཏིང་རིང་པོ་འདི་ཚོ་ཁྱོད་ཤེས་ནས་བཏང་བསྡད་ཤོག་ཟེར། འཛམ་བུ་གླིང་ན་སྡུག་བསྔལ་མང་ཐག་ཆོད་འདུག་སྔོན་ལ་འདི་ཚོ་སེལ་བྱེད་ཆོག་ཆོག་འདི་ཚོ་བྱེད་ཟེར་ད་བཀའ་དེ་འདྲའི་བཟོ་རོགས་ཅིག་གནང་འདུག་བ། དེ་བྱེད་དུས་ད་ལྟ་ཁྱེད་རང་དེ་དྲི་བ་ཏག་ཏག་རེད། ཁོ་དུས་ཚོད་རིགས་དེ་དཀའ་ངལ་ཡོད་དུས་སྤུ་གུ་དེ་ལ་བྱམས་བརྩེའི་སྒང་ནས་དཀའ་ངལ་འདི་ཚོ་སེལ་གྱི་ཡིན་ན་ཁོ་ཉན་གྱི་རེད། ཡག་པོ་བྱས་ནས་འགྲེལ་བཤད་ལྷོད་ལྷོད་ཅིག་རྒྱག་ཡོང་གི་རེད་བ། ད་དེ་མེད་པ་བྱས་སི་ཀིམ་དང་ད་ལྟ་དེ་ཡོན་དེ་བ་ལ་སྐད་ཆ་མང་པོ་བྱུང་ས་རེད། དཔེ་དེ་མི་གཅིག་ཤི་བ་དང་དེ་འདྲས་གཅིག་བྱུང་བའི་སྐབས་ལ་ནང་པའི་དགེ་སློང་སྐད་བཏང་ན་དཔེ་ཁག་པོ་འདུག་ཁ་ལག་སྤྲད་དགོས་འདུག་དེ་སྒང་ལ་སྐུ་ཡོན་ཆེ་ཐག་ཆོད་རྒྱབ་དགོས་འདུག་ད་དེ་འདྲའི་སྐད་ཆ་མང་པོ་ཡོད་རེད། དེ་བྱས་ནས་ནི་ཡེ་ཤུ་དེ་འདྲའི་འགྲོ་ནས་ལས་སླ་འདུག་ཟེར་བ་དེ་འདྲའི་སྐད་ཆ་མང་པོ་འདུག་དེ་ཚོ་རིགས་དེ་ང་ཚོ་བརྗེ་པོ་མ་བརྒྱབ་ན། ཁོ་མི་འུ་ཐུག་བསྡད་པའི་སྐབས་ལ་ད་ལྟ་འདི་ནས་དངུལ་རག་ཡས་རབ་དང་གཅིག་གཅིག་སྒུག་བསྡད་ན་ད་ཆབ་ཆབ་ཟེར་མཁན་མི་འདུག་བ། དྲང་པོ་བཤད་ན། དེ་ཚོ་རིགས་དེ་ང་ཚོ་འགྱུར་བ་གཏང་དགོས་འདུག་བ། ཨ་དེ་རེད། དེ་འདི་ད་ལྟ་འཕྲོད་བསྟེན་ད་ག་རེད། དངོས་གནས་དྲང་གནས་འཕྲོད་བསྟེན་ཟེར་དུས་རྒྱ་ཆེན་པོ་རེད། མང་པོ་ཅིག་ཁོ་དཔལ་འབྱོར་དང་གནས་སྟངས་གང་ས་ཅི་ཐད་ནས་དཀའ་ངལ་ཡོད་རེད་དེ། ཡིན་ནའང་སོ་སོ་བྱེད་ཐུབ་པའི་རིགས་ཅིག་ཡོད་རེད་བ། དེ་ཡང་མ་བྱས་ནས་ད་འདི་སྡུག་ཉེས་ཚབས་བཟོ་རོགས་ཅིག་རེད། ང་ཚོའི་ནང་ལ་ང་ཚོ་སུ་དང་སུ་ཡིན་ན་སོ་སོ་བྱེད་ཐུབ་པ་ཅིག་དང་བྱེད་མི་ཐུབ་པའི་རིགས་ཅིག་གཉིས་ཡོད་རེད་བ། བྱེད་ཐུབ་པ་དེ་ད་བྱེད་དགོས་རེད། ད་འདི་ཟེར་དགོས་རེད། ངའི་འཕྲོད་བསྟེན་གཙོ་བོ་དེ། ང་ཚོ་བོད་པའི་འདི་སྣོད་ཡིན་ན་རེད། སྒེར་གྱི་འཕྲོད་བསྟེན་ཡིན་ན་རེད། སོ་སོ་བྱེད་ཐུབ་པ་ཅིག་དེ་མ་བྱས་བྱས་ཨེ་ནི་གཞན་དག་གིས་ང་ལ་བྱེད་ཀྱི་མི་འདུག་ལབ་བསྡད་ན་ཅི་ག་ཕན་གྱི་མ་རེད་བ། དེ་ལས་སོ་སོ་གིས་བྱེད་ཐུབ་པ་དེ་བྱས་ན་རེད་བ། ཡག་ག་ཡོང་གི་རེད་བ། འོ་དེ་རེད། བྱས་ཙང་ནམ་རྒྱུན་ང་ཚོ་ངས་བསྟན་བཤིག་བསླང་ཡ་གཅིག་དེ་རེད། ང་ཚོ་མི་འདྲ་ཅིག་ཐུག་ནི་ཁ་ཅིག་ཏུ་bye, take care ཟེར་གི་འདུག་བ། རེད་བ། ད་ཕེ་ཡ་གཟབ་གཟབ་བྱེད་ཟེར་གི་འདུག་བ། མ་གཏོགས་ཀྱི་bye, I will take care of you ལབ་གི་མི་འདུག་བ། ག་ལེ་ཕེབས་པ་ངས་ཁྱོད་རང་ལྟ་རྟོག་བྱེད་དགོས་ལབ་གི་མི་འདུག་བ། སོ་སོ་ལྟ་རྟོག་བྱེད་ལེགས་འདུག་བ། རེད་བ། བྱེད་དུས་དེ་སོ་སོ་ལྟ་རྟོག་མ་བྱས་ན། ཁོ་ལག་པས་བདེ་བ་ཅན་ལ་ཕན་མཁན་མེད། རྐང་པ་བཟུང་ནས་དམྱལ་བ་ཕན་མཁན་མེད། རང་གི་བདེ་སྐྱིད་རང་གི་ལག་ན་ཡོད། རང་གིས་རང་ཉིད་མི་བསླུ་ཤིན་ཏུ་གཅེས། དེ་དམ་ཚིག་དང་པོ་རེད། སོ་སོ་མགོ་སྐོར་མ་བཏང་ཡ་དེ་དམ་ཚིག་དང་པོ་རེད། དངོས་གནས་བྱས་ན་ང་ཚོ་སུ་དང་སུ་ཡིན་ན། ང་ཚོ་མང་ཆེ་བ་སོ་སོ་མགོ་སྐོར་བཏང་ཟེར་དུས། ཆེད་དུ་གཉེར་ནས་སོ་སོ་སྡུག་ཅག་དེ་བྱེད་ཀྱི་མ་རེད་བ། ད་བྱེད་དགོས་པ་དེ་མ་བྱེད། མ་བྱེད་དགོས་པ་བྱེད་དེ་འདི་ལ་ད། དེ་མགོ་སྐོར་བཏང་ཟེར་དགོས་རེད། ད་དེ་བྱེད་དེ་ནི་ཡོང་གི་ཡོད་མ་རེད་བ། ཁོ་མི་ཚང་ག་ཚོད་མ་དགོས་ག་ཚོད་སྐྱོ་བོ་ཡིན་ན་ཁོ། སྤྱིར་བཏང་ཁ་ལག་གི་ད་མཐུན་རྐྱེན་དེ་ཚོ་མ་འདང་དཀའ་ངལ་ཡོད་ཀྱི་རེད། དེ་ཡིན་ན་གང་ལ་གང་འཚམ་གྱི་ཁོ་ཅིག་སློབ་སྦྱོང་ཅིག་གནས་ཚུལ་ཅིག་རག་ན། དེ་རྗེས་ཀྱི་ཁོ་བསྡད་སྟངས་འགྲོ་སྟངས་གཙང་སྦྲ་འཕྲོད་བསྟེན་ག་རེ་ཡིན་ན་དཔག་ཚོད་ཅིག་བྱེད་ཡས་ཡོད་རེད་བ། ད་དེ་སྒུག་འདུག་དང་པོ། འོ་དེ་འདྲ་བྱེད་འདྲ་བྱེད། ཐུགས་རྗེ་ཆེ།